VOD ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བདེ་སྐྱིད་ཡིན། འདི་ག་རླུང་འཕྲིན་ཁང་གིས་2026ལོའི་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བྱས་སྤྱི་འཐུས་འོས་མི་གསར་པའི་གི་ཐེངས་འདིའི་གི་བགྲོ་གླེང་ལས་རིམ་འདི་བཞིན་བཞུགས་སྒར་རྡ་རམ་ས་ལ་ནས་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཆོལ་ཁའི་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གསར་པ་བཞེངས་མཁན་དྲུག་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། འོས་མི་བཞི་དེ་དངོས་སུ་ཕེབས་ཡོད། ད་ག་ནང་བཞིན་གཉིས་དྲ་ཐོག་ནས་མཉམ་ཞུགས་གནང་གི་ཡོད། དེ་མིན་ང་ཚོའི་སྤྱི་འཐུས་གཞན་ཁག་ཅིག་ལ་ཡ་འབྲེལ་བ་ཞུས་ཀྱང་དང་ལེན་གནང་མ་སོང་། དེ་རིང་གི་བགྲོ་གླེང་ལས་རིམ་འདི་བཞིན། རྣམ་དཔྱོད་ལྡན་པའི་བོད་མིའི་འོས་Smart Vote དང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་ཡོད། འདི་ནི་ད་ལྟ་ང་ཚོ་དང་མཉམ་ལས་གནང་མཁན་Smart Vote གི་ལས་བྱེད་བློ་གྲོས་ཆོས་འཛོམས་ལགས་ནས་ཚོགས་པའི་ལས་དོན་དང་འབྲེལ་བྱས་ཚིག་གཅིག་གཉིས་ཅིག་གསུང་གནང་གི་རེད། བློ་གྲོས་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་གྲོས་ཆོས་འཛོམས་ཡིན། Smart Vote Tibet གི་ལས་འཆར་འབྲེལ་མཐུད་པ་ཞིག་ཡིན། ཨ་ནི་ད་ལྟ་ང་Smart Vote Tibet སྐོར་ལ་མདོར་བསྡུས་ཅིག་ཞུ་བ་ཡིན་ན་ར། ང་ཚོ་གི་ལས་གཞི་འདི་ད་ལྟ་online tool ཅིག་ཆགས་བསྡད་ཡོད་རེད། འདི་གཙོ་བོ་འགྲོ་འདི་ད་མི་མང་ཚོ་ལ་ཨ་ནི་སོ་སོ་དང་མཐུན་པའི་འོས་མི་འཚོལ་གྱི་སྡིངས་ཆ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དེ་ད་ང་ཚོ་གི་འདི་ད་འོས་བསྡུ་སྐབས་དུ་ཨ་ནི་tool གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡིན་ར། ཨ་ནི་ང་ཚོ་འདི་དམིགས་ཡུལ་གཙོ་བོ་འགྲོ་འདི་ག་རེ་ལབ་ན་ད་མི་མང་ཚོ་ལ་ཨ་ནི། ང་ཚོ་གི་ཕྱི་གསལ་ནང་གསལ་ཐོག་ནས་ཨ་ནི་ཕྱོགས་ལྷུང་མེད་པའི་ཐོག་ནས་ཨ་ནི་འོས་མི་ཚོ་ངོ་སྤྲོད་བྱས་དང་ཨ་ནི་ཁོང་ཚོ་གི་ཆབ་སྲིད་ལངས་ཕྱོགས་དང་ཨ་ནི་ལྟ་བ་དེ་ཚོ་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་འོས་ཤོག་བླུག་ཐུབ་ཡ་དེ་ལ་ཨ་ནི་ང་ཚོའི་དམིགས་ཡུལ་གཙོ་བོ་ཟིན་ཡོད་རེད་ཞུ་ཡིན་ར། ཨ་ནི་དེ་ད་ལས་ཀ་བྱེད་སྟངས་གཙོ་བོ་འགྲོ་འདི་ད་ལྟ་ང་ཚོ་ལས་གཞི་འདི་ནང་འོས་མི་གྲངས་70ལྷག་ཙམ་གྱིས་ང་ཚོའི་ལས་གཞི་འདི་ནང་མཉམ་ཞུགས་བྱས་ཡོད་རེད་ཞུ་ཡིན། ཨ་ནི་ད་ད་ལྟ་ད་འོས་བསྡུ་སླེབས་འགྲོ་ཡོད་དུས་ཨ་ནི་ང་ཚོའི་མི་མང་ཚོ་ལ་ཨ་ནི་འདི་ནང་ལ་ང་ཚོ་མཉམ་ཞུགས་བྱེད་རོགས་བྱེད་ཞེས་ནས་ཞུ་ཡ་དང་ཨ་ནི་འདི་ནང་གཙོ་བོ་མཉམ་ཞུགས་བྱེད་སྟངས་འདི་ག་རེ་ལབ་ན། དྲི་བ་33དེ་ལ་ལན་འདེབས་པ་རེད། དེ་གཅིག་པ་གཅིག་རྐྱང་འོས་མི་ཚང་མ་གིས་ལན་འདེབས་ཡོད་རེད་ཨ། ཨ་ནི་ཚུར་ལན་འདེབས་ཚར་ཡོད་རྗེས་ལ་ཨ་ནི་ད་ལྟ་ཕར་ལ་པར་རིས་ནང་སྟོན་པ་ནང་བཞིན་གྱི་ཨ་ནི་སོ་སོ་གི་ད་ཆོལ་ཁ་རེ་རེ་ལ་པ་ཡི་གི་ཨ་ནི་སོ་སོ་དང་མཐུན་པའི་འོས་མི་སུ་རེད་འདུག་བརྒྱ་ཆ་ལ་པ་ཡི་གི་བང་རིམ་བཞིན་ཐོན་གྱི་རེད་ཞུ་ཡ་ཡིན་ར། ཨ་ནི་ད་དུང་ང་ཚོ་གི་དེ་ལ་ཨ་ནི་ཡང་དེ་འོས་མི་འདི་ལ་བླུག་དགོས་རེད་འདི་ལ་བླུག་དགོས་ལབ་ནི་རྩ་བ་ནས་ཞུ་གི་མ་རེད་ཞུ་ཡ་ཡིན། ད་གཙོ་བོ་འགྲོ་དེ་ང་ཚོ་གི་འོས་མི་གི་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་གང་ཡིན་མིན་དང་ཁོང་ཚོ་གི་བསམ་ཚུལ་གང་ཡིན་མིན་ཅིག་ད་ངོ་སྤྲོད་བྱས་ཞིག་རེད་ཞུ་ཡ་ཡིན་ར། ཨ་ནི་ད་དུང་ད་འདི་ག་རེ་སོ་སོ་གི་ཆོལ་ཁ་གཅིག་པུ་མ་ཡིན་པ་གཞན་དག་གི་ཨ་ནི་ཆོལ་ཁ་དང་ཨ་ནི་ས་གནས་གཞན་དག་ནས་ཡིན་པའི་གི་ཨ་ནི་འོས་མི་གི་སྐོར་ལ་གཟིགས་འདོད་ཡོད་ན་ཨ་ནི་ང་ཚོ་ག་ཅིག་ཝེབ་སའིཊ་ནང་གོ་གཟིགས་ག་ཅིག་དེ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་དུང་དེ་ལ་ད་ག་རེ་འོས་མི་རེ་རེ་གི་ཨ་ནི་སོ་སོ་གི་དྲི་བ་དེ་ཚོ་ལ་ལན་ག་རེ་བསྐྱོན་ཡོད་མེད་ཆ་ཚང་ཨ་ནི་ལན་དེ་བསྐྱོན་དགོས་པའི་རྒྱུ་མཚན་གང་ཡིན་མིན་མཆན་ནང་ལ་བཀོད་བཞག་ཡོད་རེད། ཨ་ནི་ང་ཚོ་ཝེབ་སའིཊ་ནང་གི་འགྲོ་ཨ་ནི་དེ་ཌེ་ཊ་བེ་སི་འགྲོ་ཡིན་ན་དྲི་བ་འོས་མི་རེ་རེ་གིས་ཨ་ནི་དྲི་བ་ལ་ལན་ག་རེ་བསྐྱོན་ཡོད་མེད་ཨ་ནི་ཁོང་ཚོ་བ་ཅིག་Smart Spider དེ་ལྟ་ཡ་ག་ཡོད་རེད་ཞུ་ཡིན། ད་ང་ཚོས་དེ་ལ་Smart Spider དེ་ག་རེ་ལབ་ན་ཕི་ཅར་སྙིང་རྗེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་ཧ་གོ་ལབ་ན་སོ་སོ་དང་འོས་མི་བར་དུ་གི་ཆབ་སྲིད་ཀྱི་ལངས་ཕྱོགས་ག་བ་ནས་ཐོན་གྱི་འདུག་ཨ་ནི་ག་ག་ནས་ཐོན་གྱི་འདུག་ཟེར་ཅིག་ཡོད་རེད་ཞུ་ཡིན། དཔེ་ཆ་བཞག་ན་པར་རིས་དེ་ལ་གཟིགས་པ་ཡིན་ན་ད་པར་རིས་དང་པོ་དེ་དང་གཉིས་པ་བར་དུ་ག་རེ་ཁྱད་པར་ལབ་ན་པར་རིས་དང་པོ་དེ་གི་Smart Spider ནག་པོ་དེ་ད་སོ་སོ་ག་ཅིག་ཆབ་སྲིད་ལངས་ཕྱོགས་དེ་བྱས། ཨོ་རེན་ཇི་དེ་ཨ་ནི་ཀེན་ཌི་ཌེ་ཊི་དང་པོ་དེ་ཆགས་ས། གཉིས་པ་དེ་བྱས་ན་ད་ག་རེ་ཧ་གོ་ལབ་ན། སོ་སོ་དང་འོས་མི་གཉིས་པ་དེ་བར་དུ་ལ་ད་ཆབ་སྲིད་ག་ཚོད་ཆབ་སྲིད་དང་ལྟ་བ་ལ་ག་ཚོད་ཀྱི་མཐུན་མ་མཐུན་ཁྱད་པར་ཞིག་དང་དེ་འདྲའི་ཧ་གོ་རེད་ཞེས་ནས་ཞུ་ཡིན་ར། ཨ་ནི། ད་ད་ལྟ་གཙོ་བོ་ང་ཚོ་གང་ལ་ཞུས་ཟིན་པ་ནང་བཞིན་ང་ཚོ་འོས་མི་མང་པོ་ཅིག་ང་ཚོ་ལས་གཞི་འདི་ནང་མཉམ་ཞུགས་གནང་ཡོད་རེད། ཨ་ནི་དེ་ལ་ཚང་མ་ལ་འོས་མི་མཉམ་ཞུགས་གནང་རྒྱུ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་ད་ད་ལྟ་ང་ཚོ་འོས་བསྡུ་སླེབས་འགྲོ་ཡོད་དུས་མི་མང་ཚོ་ལ་ཨ་ནི་གང་མགྱོགས་ཨ་ནི་ང་ཚོ་གང་མང་ཨ་ནི་ང་ཚོ་ལས་གཞི་འདི་ནང་མཉམ་ཞུགས་བྱེད་རོགས་བྱེད་ཞེས་ཞུ་ཡས་ཡིན། ཨ་ནི་འོས་བསྡུ་ནང་མཉམ་ཞུགས་གནང་བ་ཙམ་མ་ཡིན་པ་ཨ་ནི་འོས་མི་གི་ཆབ་སྲིད་ལངས་ཕྱོགས་ཀྱི་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་ཞེས་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་བློ་གྲོས་ལགས། ད་འདི་ནས་ངས་དུས་ཚོད་ཞེ་དྲག་མ་ལེན་པའི་ཐོག་ནས་ད་རིང་འདིར་ང་ཚོའི་བགྲོ་གླེང་གི་ལས་རིམ་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་རྣམ་པ་ངོ་སྤྲོད་ཞུ་གི་ཡིན། ངས་མཚན་འབོད་ཞུ་བ་དང་ཡ་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། མདོ་སྨད་ཆོལ་ཁའི་ཁོངས་ནས་སྤྱི་འཐུས་འོས་མི་ཨུ་རྒྱན་སྐྱབས་ལགས། དབུས་གཙང་ཆོལ་ཁའི་ཁོངས་ནས་ལྷ་མོ་ཚེ་རིང་ལགས། མདོ་སྟོད་ཆོལ་ཁའི་ཁོངས་ནས་ཟླ་བ་ཚེ་རིང་ལགས། མདོ་སྨད་ཆོལ་ཁའི་ཁོངས་ནས་ལྷ་རོང་ལགས་ཡར་ཕེབས་རོགས་གནང་། ད་ག་ནང་བཞིན་དྲ་ཐོག་ནས་ཨ་ནི་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་ལྷག་པ་ཚེ་རིང་ལགས་དང་། མདོ་སྨད་ཆོལ་ཁའི་གི་སྤྱི་འཐུས་འོས་མི་བསྟན་འཛིན་ཆོས་གྲགས་ལགས་གཉིས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡ་ད་དེ་ཚོགས་ཞུགས་མི་མང་ཡོངས་ནས་ང་རང་ཚོའི་དེ་སྤྱི་འཐུས་འོས་མི་རྣམ་པ་ལ་ཡ་འཚམས་འདྲི་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་བགྲོ་གླེང་དངོས་གཞི་དེ་འགོ་འཛུགས་མ་ཞུས་གོང་ལ་ཡ། དུས་ཚོད་ཚོད་འཛིན་དང་འབྲེལ་བའི་ཐོག་ནས་ངས་སྒྲིག་གཞི་ངོ་སྤྲོད་ཞིག་ཞུས་ན་བསམ་སོང་ར། ད་རིང་གི་བགྲོ་གླེང་འདིའི་ནང་ལོགས་ལ་ཡ་བརྗོད་གཞི་ཁག་གསུམ་ལ་ཡ་དྲི་བ་གཉིས་རེ་བྱས་བྱས་ཁྱོན་དྲི་བ་དྲུག་ཡོད། འདི་ཚང་མ་ལ་ཡ་གཅིག་མཚུངས་ཆགས་བསྡད་ཀྱི་ཡོད། སོང་ཙང་རྣམ་པ་ཚོའི་ངོས་ནས་གཙོ་བོ་གནད་དོན་གཞི་ལ་བཞག་པའི་ཐོག་ནས་དུས་ཡུན་སྐར་མ་1་ནང་ཚུད་ལ་ཡ་ལྗགས་ལན་སྐྱོན་ཡ་བྱས། དྲི་བ་ལ་འཕྲོས་པའི་གི་ཡང་དགོངས་ཚུལ་མཐུན་མ་མཐུན་དང་ད་ག་ནང་བཞིན་ལྗགས་ལན་འཕར་མ་སྐྱོན་དགོས་བྱུང་པ་ཡིན་ན་འདི་སྐར་ཆ་40་ནང་ཚུད་ལ་ཡ་མཇུག་བསྡུས་པ་གནང་རོགས་གནང་ཞུ་ཡ་ཡིན་ར། གལ་སྲིད་དུས་ཚོད་རྒྱས་པ་བྱུང་ན་ང་ཚོའི་གསར་འགོད་པ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་དྲིལ་བརྡ་བཏང་བའི་ཐོག་ནས་དུས་ཚོད་འདི་ཚོད་འཛིན་གནང་གི་རེད། སོང་ཙང་རྣམ་པ་ཚོས་ནས་གང་ཐུབ་ཐུབ་ཀྱི་དུས་ཚོད་ནང་ཚུད་ལ་ཡ་མཇུག་བསྡུས་པ་གནང་རོགས་གནང་། ད་ག་ནང་བཞིན་མང་ཚོགས་ངོས་ནས་དྲི་བ་དེ་འདྲས་ཡོད་པ་ཡིན་ན། དྲི་བ་འདི་ལ་ཡ་རྒྱབ་ལྗོངས་འགྲེལ་བཤད་གང་ཡང་མེད་པ་བྱས། ཐད་ཀར་དྲི་བ་རང་གི་ངོ་བོའི་ཐོག་ནས་བཏང་རོགས་གནང་། དྲི་བ་འདི་སུ་ལ་ཡིན་མིན་དེ་གསུངས་པ་ཡིན་ན་ད་དུང་འདི་ལས་ཡག་འདུག་ར་བ། སོང་ཙང་འདི་བྱས། ད་ག་ནང་བཞིན་ད་ད་རིང་གི་བགྲོ་གླེང་འདིའི་གི་བརྗོད་གཞི་ཁག་གསུམ་པོ་འདི་ག་རེ་ཡིན་ཞུས་པ་ཡིན་ན། དང་པོ་འདི་ཁྲིམས་བཟོའི་ལས་དོན་སྐོར་ལ་ཡིན། གཉིས་པ་འདི་ཆབ་སྲིད་ཀྱི་འཆར་སྣང་། གསུམ་པ་འདི་གྲོས་ཚོགས་དང་མང་ཚོགས་བར་ལ་ཡ་འབྲེལ་མཐུད་གོང་འཕེལ་དང་ཡིད་ཆེས་སྲ་བརྟན་གནང་རྒྱུ་བཅས་ཆགས་བསྡད་ཡོད། སོང་ཙང་ད་བརྗོད་གཞི་གསུམ་དང་འབྲེལ་བའི་ཐོག་ལ་ཡ་བགྲོ་གླེང་མ་ཞུས་གོང་ལ་ངས་ཐོག་མར་རྣམ་པ་ཚོ་ལ་ཡ་སྤྱི་ཡོངས་ཀྱི་དྲི་བ་ཅིག་ཡོད་རེད་བ། སོང་ཙང་དྲི་བ་དེ་ག་རེ་ཞུས་ན་ད་རྣམ་པ་ཚོ་ཚང་མ་ལོ་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ཡིན་པ་སོང་ཙང་། མང་ཚོགས་ངོས་ནས་རྣམ་པ་ཚོ་ལ་ཡ་འོས་ག་རེ་བྱས་ནས་འཕང་དགོས་ཀྱི་རེད་བས། འདི་གི་ལན་འདི་དུས་ཡུན་སྐར་མ་1་ནང་ཚུད་ལ་ཡ་གསུང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལྷ་རོང་ལགས་ནས་དབུ་འཛུགས་ཤིག་གནང་བ་ཡིན་ན། ཚང་མ་ལ་ཉིན་གུང་བདེ་ལེགས། ངའི་མིང་ལྷ་རོང་ཞུ་གི་ཡོད། གཞི་རྩའི་ང་རང་ཆུང་དུས་ཨ་ནི་བོད་ལ་སྐྱེས་པ་ཅིག་ཡིན། རྒྱ་གར་ནང་ལོགས་ལ་ལོ་20་ལྷག་ཅིག་འཚར་ལོངས་བྱུང་བྱས་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཅིག་ཡིན། ད་རེས་གོ་སྐབས་འདི་བརྒྱུད་བྱས་ད་རེས་སྔོན་འགྲོའི་གི་ནང་ལོགས་ལ་ཡ་སོ་སོ་ལ་འོས་འཕེན་མཁན་མང་དག་ཅིག་བྱུང་ཤག་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ད་སོ་སོ་ལ་འོས་འཕེན་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་རུ་དེ་སྤྱིར་བཏང་མདོ་སྨད་ཆོལ་ཁའི་ཁོངས་ནས་ད་དངོས་གཞིའི་འོས་མི་20་ཆགས་བསྡད་ཡོད་རེད། ང་ཡིན་གཅིག་མིན་གཅིག་བླུག་རོགས་ཞེས་རྩ་བ་ཉིད་ནས་ཞུ་གི་མེད། འོས་མི་དྲག་འདེམས་10་ལ་སུ་མཐོང་བ་ཡིན་པ་ན་ཨིན་10་བླུག་རོགས་གནང་ཞུ་ཡ་ཡིན། སོ་སོའི་ངོས་ནས་ཡིན་པ་ཡིན་ན་ཁྲིམས་ཀྱི་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་མ་འོངས་པར་བོད་ཀྱི་བདེན་མཐའ་གསལ་ཐབས་དང་ལྷག་པར་དུ་ཁྲིམས་བཟོའི་ལས་དོན་ཐོག་ལ་ཡ་ག་དུས་ཡིན་ན་ནུས་པ་ཅིག་སྤུངས་ཡ་གི་ཆོད་སེམས་བརྟན་པོ་ཡོད། ལྷག་པར་དུ་ཨ་ནི་ཅིག་སློབ་གྲྭ་རེད། མཐོ་སློབ་སྐབས་ལ་རེད། ཆུང་དུས་ནས་ཅིག་བོད་ལ་ཡ་ཅིག་སོ་སོའི་ངོས་ནས་ལ་རྒྱ་དང་ལར་ཞེན་དེ་ག་དུས་ནས་ཡོད་པ་ཡིན། གོ་སྐབས་ནམ་བྱུང་བ་ཡིན་པ་ནས་ཆབ་སྲིད་ཐོག་ནས་ནས་སྤྱི་ཚོགས་ཐོག་ནས་ཤེས་ཡོན་ཐོག་ནས་ནས་རེད། གཞོན་སྐྱེས་ཐོག་ལ་ཡིན་པ་འདི་ཐོག་ལ་ཨ་ནི་སོ་སོའི་ངོས་ནས་འགོ་ཁྲིད་དང་ཁྲིད་མུས་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྤྱི་འཐུས་འོས་བསྡུ་ང་དེ་འོས་ཤོག་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་སྤྱིར་བཏང་ཟླ་བ་10་པ་ནང་ལ་ན་ནིང་ཟླ་བ་10་པ་རྒན་ཡོལ་འགྲོ་བ་རེད། རྒན་ཡོལ་འགྲོ་ཚར་དུས་ལོ་ཚོད་ཟིན་པ་རེད། གདོང་ཆུ་གཟུགས་པོ་ནི་ཡག་ལྟ་ཅི་ཡོད། དེ་ནས་མི་རིགས་ལ་ཞབས་ཞུ་ཞུ་ཡག་འདོད་པ་ནི་ཡོད། དེ་འདྲ་བྱས་དེ་ལས་ཀ་ག་རེ་བྱེད་དགོས་དེ་འདྲ་བསམ་དུས་ནི་ཕ་ཡུལ་གཅིག་པ་དང་གྲོགས་པོ་མང་པོ་ཅིག་བོད་མི་སྤྱི་འཐུས་ལ་དེ་འདྲ་ལངས་ན་ཡག་པོ་འདུག་ཟེར་ཡ་དེ་ང་རང་བསམ་བློ་བཏང་ན་དངོས་གནས་དྲང་གནས་ཅིག་སོ་སོ་འདས་པའི་ལོ་30་ནང་ཅིག་གཞུང་ལ་ཞབས་ཞུ་ཞུ་བ་བོད་ནང་ཡོང་བ་གི་སེམས་ཤུགས་དེ་ནང་བཞིན་གྱི་རྒྱ་ནག་ལ་ཞིབ་འཇུག་དང་ལོ་རྒྱུས་ཞིབ་འཇུག་དེ་ཚོ་ཐོག་བལྟས་ན་ཏན་ཏན་སྤྱི་འཐུས་བྱེད་ཐུབ་ན་བོད་སྤྱི་ལ་ཕན་ཐོགས་ཡ་ཅིག་བྱེད་ཐུབ་རེད་བསམ་བསམ་སེམས་ཤུགས་ཅིག་འདུག་དེ་ནང་བཞིན་བྱེད་ཡ་འདོད་པ་ཡོད། དེ་གཞུང་དེ་སྤྱི་འཐུས་ནང་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ཀོང་ཚ་ལྷ་མོ་ཚེ་རིང་ཡིན། ང་སྔོན་འགྲོའི་འོས་བསྡུ་སྐབས་ལ་དབུས་གཙང་དམ་པའི་ཆོས་ཀྱི་ཆོལ་ཁའི་གི་འོས་མི་ཨང་བརྒྱད་པ་དེ་ལ་སླེབས་བསྡད་ཡོད། ད་ང་ལངས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ། མི་མང་གིས་ང་ལ་རྒྱབ་སྐྱོར་བྱེད་དགོས་གཙོ་བོ་དེ། མི་ལོ་28་ལྷག་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྐབས་ནས་བྱས་ད་ལྟ་བར་དུ་ཞབས་འདེགས་ཞུས་བསྡད་པ་དང་། དེ་ཡང་ལྷན་ཁང་ཁག་མང་པོ་ཅིག་དང་ལས་དོན་ཁག་འདྲ་མིན་སྣ་ཚོགས་ལ་ཨ་ནི་ཐེག་པ་རིམ་འཛེགས་ཐོག་ནས་ལས་དོན་མང་པོ་ཅིག་ལ་ལས་ཀ་ཞུ་བ་ཅིག་ལ་ཨ་ནི་རྣམ་པ་ཚོས་ཀྱིས་ཡིད་ཆེས་བྱས་བྱས་འོས་གནང་གི་རེད་བསམ་གྱི་འདུག་ཨ་ནི་གྲོས་ཚོགས་ལ་སླེབས་པ་ཅིག་ན་ཡང་ལས་ཀ་བྱེད་པའི་སྐབས་ལ་ལམ་སང་བྱེད་ཆོག་ཆོག་ཡོད་ལབ་ནས་སོ་སོས་དེ་འདྲས་བསམ་བསྡད་ཡོད། ལྷག་པར་དུ་ད་ལྟའི་ཆ་ལ་གོང་ས་མཆོག་གི་དགུང་ལོའི་བབ་དང་གང་ཅིའི་ཐོག་ནས་ངའི་མི་རབས་འདི་འགན་འཁྱེར་དུས་ལ་བབ་བཞག་ལབ་ནས་ནམ་རྒྱུན་ནས་ཚོར་བསྡད་ཀྱི་ཡོད། ལས་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་གྲོས་ཚོགས་ནང་ལ་འཐུས་མི་ཡང་དག་པ་ཅིག་སླེབས་ཡ་དེ་ངེད་ཀྱིས་ཧ་ལས་པའི་གལ་ཆེན་པོ་བརྩི་གི་ཡོད། གང་ལ་ཞུས་ན་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་སུ་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ལ་གང་ཟག་ཡང་དག་པ་སླེབས་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་། ཨོ་རྒྱན་སྐྱབས་ལགས། ཚང་མ་བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་ཨོ་རྒྱན་སྐྱབས་ཞུ་གི་ཡོད། ང་སྐྱེས་ས་དེ་ཨ་མདོ་དཔའ་རིས་ནས་ཡིན། ད་ང་ལ་འོས་བླུག་དགོས་པའི་རྒྱུ་མཚན་ག་རེ་ལབ་ན། ད་ང་སློབ་གྲྭ་ཡིན་དུས་ཙམ་པ་སློབ་སྦྱོང་ཡག་པོ་ཞུ་བྱེད་མཁན་ཅིག་ཡིན། དེ་འདྲ་སོང་ཙང་དགའ་ལྡན་ཕོ་བྲང་གི་སློབ་ཕྲུག་ཡང་རྩེའི་གཟེངས་རྟགས་དེ་རག་མྱོང་ཡོད། ཨ་ནི་དེ་གི་རྗེས་ལ་2008་ནས་ལས་ཀ་བྱེད་འགོ་བཙུགས་རེད། ད་ཡིན་ན་དེ་ནས་བཟུང་ག་དུས་ཡིན་ན་དུས་ཚོད་སྟོང་པ་ཡོད་དུས་ཙམ་པ་རིག་པའི་གནས་འདྲ་མིན་སྣ་ཚོགས་སྒང་ལ་དེབ་ཀློག་ཡ་དགའ་བོ་ཡོད། ལོ་15 20་དེབ་ཀློག་ནས་ཡོང་ཡིན། དེ་འདྲ་སོང་ཙང་ཤེས་ཚད་ག་ལ་ཙམ་ཡོད་བསམ་གྱི་འདུག་བ། ད་ག་ནང་བཞིན་ཡིན། ང་ད་ལྟ་འདི་ལ་སྤྱི་འཐུས་ལ་ལངས་དུས་ཙམ་པ་ད་ཅིག་ང་ཚོ་གི་སྒྲིག་འཛུགས་སྲ་བརྟན་རེད། ཨ་ནི་ང་ཚོའི་དཔལ་འབྱོར་ཤེས་ཡོན་ཨ་ནི་ང་ཚོའི་འཐབ་རྩོད་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་ད་གཅིག་གཅིག་གཉིས་གཉིས་བྱས་ནས་ཆ་ཚང་སྒང་ལ་ངེད་ཀྱི་ད་ཀླད་པ་དཀྲུགས་ནས་ད་འཆར་གཞི་ཡང་དག་པ་འཁྱེར་ནས་ཡོང་གི་ཡོད་ལབ་ནས་ཞུ་ཡ་ཡིན་རེད་བ། ཨ་ནི་ད་རང་ཡིན། ཐུགས་རྗེ་ཆེ། དེ་ནས་དྲ་ཐོག་ནས་མཉམ་ཞུགས་གནང་མཁན་སྤྱི་འཐུས་འོས་མི་ལྷག་པ་ཚེ་རིང་ལགས་གསུང་རོགས་གནང་། བརྙན་འཕྲིན་ཁང་གི་ལས་བྱེད་པ་རྣམ་པ་དང་ཨ་ནི་གསན་གཟིགས་གནང་མཁན་རྒྱ་ཆེའི་བོད་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ལྷག་པ་ཚེ་རིང་ཟེར་འབོད་ཀྱི་ཡོད། ཨ་ནི་ང་རང་བོད་ལ་སྐྱེས་ཤིང་ཐོག་མ་མ་སུ་རི་སློབ་གྲྭ་ལ་ཕྱིན། དེ་ནས་ཝཱ་ར་ཎ་སི་ཡོང་། ཨ་ནི་དེ་ལ་ཡང་སློབ་དཔོན་ཐོན། དེ་ནས་ད་ལྟ་སྐད་ཡིག་དང་རྩོམ་རིག་སྒང་ལ་ཡང་ཨ་ནི་འབུམ་རམས་བར་དུ་སློབ་སྦྱོང་བྱས། ཨ་ནི་ལོ་26་ཙམ་ཞིག་དགེ་རྒན་བྱས། འདི་ངའི་ཉམས་མྱོང་ཡིན། ཉམས་མྱོང་དང་འདྲ་བའི་ད་གང་ལྟར་འདི་ཡིན་ག་རེ་ཟེར་དེ་ངོ་སྤྲོད་ཡིན། ད་མང་ཚོགས་ཀྱིས་ང་ལ་ཁ་སང་འོས་བླུགས་བྱས་ད་ལྟ་ང་ཕལ་ཆེར་ཁ་སང་འདི་གི་20འི་ནང་གི་དགུ་པ་ལ་སླེབས་བཞག་ཨ་ནི་འོས་གནང་ཡག་དེ་རྒྱུ་མཚན་དེ་ང་རང་རྒྱུན་ལྡན་ནས་ལས་ཀ་ལྷག་བསམ་རྣམ་དག་ཅིག་བྱེད་ཀྱི་ཡོད། ཨ་ནི་ཉམས་མྱོང་དང་སློབ་སྦྱོང་ག་ལ་གང་འཚམ་ཅིག་ད་ང་རང་ཡོད། ཨ་ནི་གཙོ་བོ་སྐུ་མདུན་གྱི་དགོངས་པ་དང་ཨ་ནི་ད་ག་འདྲ་སྤྱི་ཚོགས་ནང་འགྲོ་བའི་སྐབས་ལ་ཡིན་ནའི་རེད། ང་རང་དེ་ཝཱ་ར་ཎ་སི་ལ་ད་ཚང་མས་མཁྱེན་གྱི་རེད། ཁ་ཞེ་གཉིས་མེད། ཨ་ནི་ཅིག་སྤྱི་པའི་དོན་དག་ལ་ཡང་མཐོང་ནས་མ་མཐོང་མདོག་མདོག་བྱས་ཁྱོན་བསྡད་མཁན་ཚོ་མིན་པ་ལབ་དགོས་ངེས་ལབ་དགོས་པ་ཙམ་མ་ཟད་བྱེད་དགོས་ངེས། ཨ་ནི་ལབ་དགོས་ས་ལ་ཏག་ཏག་ལབ་དགོས་ངེས། འོ་དེ་འདྲས་ཅིག་ཡིན། དེ་འདྲས་སོང་ཙང་ཁ་ཞེ་གཉིས་མེད་དང་ལྷག་བསམ་ཨ་ནི་མི་རིགས་ཀྱི་སྤྱི་པའི་དོན་དག་ལ་ཡང་ག་དུས་ཡིན་ནའི་བསམ་བསྡད་མཁན་དང་བྱེད་བསྡད་མཁན་དེ་ཕལ་ཆེར་འདི་རེད་བསམ་གྱི་ཡོད། ཐུགས་རྗེ་གནང་། ལགས་སོ། མཐའ་མ་དེ་ལ་ཡ། བསྟན་འཛིན་ཆོས་གྲགས་ལགས་གསུང་རོགས་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་ཆོས་གྲགས་ཞུ་གི་ཡོད། ང་སྐྱེས་ས་དེ་ཧི་མ་ཅལ་མངའ་སྡེ་གི་སྤོན་ཊོ་གཞིས་ཆགས་ལ་སྐྱེས་པ་ཞིག་ཡིན། ཨ་ནི་སློབ་གྲྭ་དེ་TCV་ནས་ཆུང་དུས་ནས་TCV་བྱས། ཨ་ནི་དེ་ནས་འཛིན་གྲྭ་12་TCV་ཐོན་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་གཉིས་ལྡི་ལི་མཐོ་སློབ་ནས་ཐོན་པ་ཡིན། དེའི་རྗེས་ལ་ཨ་ནི་ཧྥ་རན་སི་གི་སྐད་ཡིག་དེ་ཡང་ལྡི་ལི་ནས་སྦྱངས་བྱས་ད་ལྟ་ཨ་ནི་ཁྲིམས་ཀྱི་སྒང་ལ་སློབ་སྦྱོང་ཐོན་གྱི་ཡོད། ད་འདི་ངེད་ཀྱི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་རེད་བ། ད་ལྟ་ད་ང་ལ་སྤྱི་འཐུས་ག་རེ་བྱས་ནས་འོས་ཤོག་འཕེན་དགོས་རེད་ཟེར་ཞེས་པ། ད་འདི་སྤྱི་བཏང་གི་ངས་ད་ལྟ་བར་དུ་ལོ་25་ལྷག་ཙམ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་ཆོས་ལུགས་རིས་མེད་དབྱེ་བ་མེད་པ་ཐོག་ནས་གང་ཅིའི་ཐོག་ནས་མི་རིགས་དབྱེ་བ་མེད་པ་ཐོག་ནས་སོ་སོ་ངོས་ནས་མི་མང་ཆ་ཚང་ལ་ཞབས་ཕྱི་ཞུས་ཡོད་རེད་བ། ད་འདི་ངེད་ཀྱི་ད་ལྟ་ང་རང་གི་རྩིས་བརྒྱབ་པ་ཡིན་ན་ངེད་ཀྱི་ཡིན་ཏན་ཏན་ངེད་ཀྱི་གལ་སྲིད་ང་གྲོས་ཚོགས་ནང་སླེབས་པ་ཡིན་པ་ཡིན་ན་ངེད་ཀྱི་ཅིག་འགྱུར་བ་ཏན་ཏན་ཞིག་ངེད་ཀྱིས་བཏང་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱས་ན་ངེད་ཀྱི་ཚེ་ཅིག་ད་ང་ལ་འོས་ཤོག་འཕེན་ན་ཅིག་དེ་འདྲའི་འདྲ་བོ་ཅིག་གི་ངེད་ཀྱི་དམིགས་ཡུལ་འདྲ་བོ་གཙོ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ང་ཚོའི་གི་བརྗོད་གཞི་དངོས་དེ་ལ་ཡ་འགྲོ་ཡ་ཡིན། སོང་ཙང་བརྗོད་གཞི་དང་པོ་འདི་ད་ང་རང་ཚོའི་ཁྲིམས་བཟོའི་ལས་དོན་སྒང་ཆགས་བསྡད་ཀྱི་འདུག་སོང་ཙང་ཁྲིམས་བཟོའི་ལས་དོན་དང་འབྲེལ་བའི་གི་དྲི་བ་དང་པོ་འདི་ད་རྣམ་པ་ཚོ་ཚང་མ་ལོ་སྤྱི་འཐུས་ལ་ཡ་བཞེངས་གནང་མཁན་ཡིན་པ་སོང་ཙང་རྩ་བའི་ད་སྤྱི་འཐུས་ཀྱི་འོས་འགན་ཞུ་བའི་སྐབས་སུ་མང་པོ་ཞུ་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ནས་གལ་ཆེ་ཤོས་འདི་ཁྲིམས་བཟོའི་ལས་དོན་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་གལ་སྲིད་རྣམ་པ་ཚོ་སྤྱི་འཐུས་ལ་ཡ་བདམས་ཐོན་བྱུང་པ་ཡིན་ན། ཁྲིམས་བཟོའི་ལས་དོན་ག་རེའི་ཐོག་ལ་ཡ་ཤུགས་སྐྱོན་ས་རེད་ལབ་ནས་ངའི་དྲི་བ་འདི་ཡིན་རོ། དཔེ་ཆ་བཞག་པ་ཡིན་ན། ཁྲིམས་སྒྲིག་གསར་བཟོ་གནང་ཡ་རེད། ཡང་ན་གཅིག་སྔར་ཡོད་ཀྱི་ཁྲིམས་སྒྲིག་ཅིག་ལ་ཡ་བསྐྱར་བཅོས། ཡང་ན་ཕྱིར་བསྡུ་གནང་དགོས་ཡ་གི་གནད་དོན་ག་རེ་གཟིགས་གནང་གི་ཡོད་ན། ད་ད་ལྟ་འདི་ཕལ་ཆེར་ངའི་གོ་སྐབས་འདི་ང་ཚོ་དྲ་ཐོག་ནས་མཉམ་ཞུགས་གནང་མཁན་ལ་ཡ་ཕུལ་བ་ཡིན་ན་རོ། བསྟན་འཛིན་ཆོས་གྲགས་ལགས་ནས་དབུ་འཛུགས་ཤིག་གནང་བ་ཡིན་ན། སྐར་མ་1་ནང་ཚུད་ལ་ཡ་ལྗགས་ལན་བསྡུས་པ་གནང་རོགས་གནང་ཞུ་ཡ་ཡིན། ཆོས་གྲགས་ལགས་གསན་གྱི་ཡོད་ན། འདི་མེད་ན་དང་པོ་ལྷག་པ་ཚེ་རིང་ལགས་ནས་དབུ་འཛུགས་ཤིག་གནང་བཞག་ན། ཆོས་གྲགས་ལགས་ད་ལྟ་དྲ་རྒྱ་རྐྱེན་པས་ཀྱི་ཕལ་ཆེར་ལྷག་པ་ཚེ་རིང་ལགས་དབུ་འཛུགས་ཤིག་གནང་བཞག་ན་འདི་བར་ལ་ཡང་དྲ་རྒྱ་འགྲིག་ཡོང་ལགས། ལགས་སོ། ད་སྤྱི་འཐུས་ལ་ཡ་སླེབས་ཚར་དུས་ཙམ་ནས་རེད། ད་ལྟ་ཁྲིམས་བཟོ་གི་ལས་ཀ་དེ་གལ་ཆེན་པོ་རེད། ཨ་ནི་ཁྲིམས་བཟོ་ས་དེ་ཁྲིམས་ཟེར་ཡ་དེ་ཁོ་ག་པ་ནས་ཕར་འཐེན་འཐེན་ཡིན་མཁན་མ་ཡིན་པས། དངོས་གནས་ཙང་ཚིག་རེ་རེ་བྱས་ནས་ཁོ་ཚིག་ཐོག་དོན་ཤག་ཡོད་མཁན་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་། དེ་གལ་ཆེན་པོ་ཞིག་བརྩི་གི་ཡོད། དང་པོ་དེ་ཡིན་ནའི་དམིགས་བསལ་ད་ལྟ་ངས་འདི་བཟོ་དང་འདི་མ་བཟོ་ལབ་ཡ་མི་འདུག་སྟེ། ད་ལྟ་འདུག་ལྟ་བ་ཡིན་ན་དཔེར་ན་སྤྱི་འཐུས་ཀྱི་ཆ་སྙོམས་ཡོང་སའི་ཡོང་ཁུངས་རེད། ད་ག་ནང་བཞིན་སྤྱི་འཐུས་འོས་མང་ཉུང་རེད། དེ་ཚོའི་སྒང་ལ་ཡ་ཏན་ཏན་གྱི་བསམ་བཏང་དགོས་ཡ་མང་པོ་ཞིག་འདུག་ཟེར་དེ་འདྲ་དྲན་བསྡད་ཀྱི་ཡོད། ཨ་ནི་སྤྱི་འཐུས་ག་རེ་ཟེར་དེ་འོས་དེ་ཡང་ད་ཁྲིམས་བཟོས་པའི་སྐབས་ལ་ཡ་ད་ག་འདྲ་ཏག་ཏག་ཅིག་ད་ལྟ་གན་ལབ་ཡ་མི་འདུག་སྟེ། ཁྲིམས་ཟེར་ཡ་དེ་ཁོ་འདི་དགོས་ཀྱི་ཡོད་རེད་བ། ག་རེ་ཟེར་དགོས་རེད། མ་འོངས་པའི་ལམ་སྟོན་གྱི་ས་བཀྲ་ནང་བཞིན་ཡིན་པ་སོང་ཙང་ཁྲིམས་ག་ཚོད་ཡག་ག་ཆགས་པ་ཡིན་ནའི་འདི་ཨ་ནི་ལས་ཀ་བྱེད་བསྡད་པ་ཡིན་པ་སོང་ཙང་ཁྲིམས་སྒང་ལ་ཤུགས་རྒྱབ་དགོས་ངེས་ཡིན་པ་དེ་བསམ་བློ་གསལ་པོ་ཞུ་བཞིན་ཡོད། ཡིན་ནའི་ད་ལྟ་འདི་བཟོ་དང་འདི་མ་གཏོགས་གཞན་པ་གས་ཞུ་ཡ་མེད་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་ཆོས་གྲགས་ལགས་གསུང་རོགས་གནང་། ལགས་འོང་ལགས་འོང་། ད་ངེད་ཀྱི་ ཁྲིམས་ལའང་འདི་གི་ཁྲིམས་ཐོག་ལ་འདི་བྱས་པ་ནི་གི་བསྐྱར་ཞིབ་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་དྲན་གྱི་འདུག་རེད་བ། ང་ཚོའི་ནང་ལོགས་ལ་ད་ཡང་མ་ག་རེ་བྱེད་དགོས་ཀྱི་ན་དཔེ་ཆ་བཞག་ན་ང་ཚོའི་གི་བཟོ་བཅོས་རྒྱག་དགོས་ཡིན་པ་རེད། ག་རེ་བྱས་ན་ང་ཚོའི་གི་གང་ཅི་འདི་ནང་ལ་ཡིན་གཅིག་མིན་གཅིག་ཅིག་ང་ཚོའི་གི་བསྒྱུར་བཅོས་གཏང་དགོས་ཡ་དེ་ངས་ཁ་ཤས་ཤིག་མཐོང་གི་འདུག་རེད་བ། ད་དམིགས་བསལ་གྱི་དཔེ་ཆ་བཞག་ན་ངས་ཀྱི་ཁ་སང་ཡང་ཞུ་རྒྱུ་བྱུང་ལ། ང་ཚོ་ད་མི་སྐྱ་ཡིན་པ་ཡིན་ན་རེད། གྲྭ་པ་ཡིན་པ་ཡིན་ན་ཆ་འོས་ཤོག་ཚང་མ་ལ་ཆ་སྙོམས་བླུག་ཡས་ཀྱི། ད་ང་ཚོ་མི་སྐྱ་ཡིན་པ་ཡིན་ན་ཡང་ཁོ་རང་ལ་ཆོས་ལུགས་ཡོད་རེད་བ། ད་ཁོ་རང་ཚོ་འདི་ཡོད་པ་ན་དེ་གཞི་བཟུང་གིས་ད་རང་ང་ཚོ་ལ་སྤྲད་པ་ཡིན་ན་ཆ་ཚང་ལ་སྤྱི་སྙོམས་བྱས་ནས། ད་གྲྭ་པ་ལ་འོས་ཤོག་གཉིས་བླུག་ཡས་ཀྱི་ཐོབ་ཐང་ཡོད་ན་མི་སྐྱ་ལ་གཉིས་བླུག་ཡས་ཀྱི་ཐོབ་ཐང་། དེ་ནང་བཞིན་གྱི་ད་ང་ཚོ་གི་འདི་ནང་ལོགས་ལ་ག་རེ་དཔེ་ཆ་བཞག་ན། ང་ཚོ་གི་འདི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ད་ལྟ་འདི་ཡོད་རེད་བ། གྲྭ་པ་འདི་ཚོ་ཁོ་རང་ཚོ་གི་དམིགས་བསལ་གྱི་ཁོ་རང་ཚོ་གི་ཆོས་ལུགས་དང་ཡང་འདི་ནང་བཞིན་གྱི་གཞན་པ་ང་ཚོ་མི་སྐྱ་ནང་ལོགས་ལ་འདི་ནང་ལ་སྤྱི་འཐུས་ཡར་ལངས་ཡོད་བ། དེ་འདྲ་ཡོད་པ་ཡིན་ན་ནི་འོས་ཤོག་ག་རེ་བྱས་ནས་འཕེན་ཡས་ཀྱི་ཐོབ་ཐང་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་ལ་ཡ་བསྒྱུར་བཅོས་ཡིན་གཅིག་མིན་གཅིག་ངས་བཏང་དགོས་ཀྱི་འདུག་དྲན་གྱི་འདུག་རེད་བ། གལ་སྲིད་ང་ཚོ་གི་མ་བྱས་པ་ཡིན་ན་ཨ་ནི་ད་ག་རང་ནས་ཅིག་དམངས་གཙོ་ལ་ཡག་པོ་ཆ་ཚང་ཆ་སྙོམས་དགོས་པ། ངས་འདི་འདྲ་དཔེ་ཆུང་ཆུང་འདྲ་བོ་ཅིག་འདི་ཡིན། ད་ག་རང་ཡིན། ངས་འདི་འདྲ་འདྲ་བོ་ཅིག་འདི་ནང་བཞིན་གྱི་མང་པོ་ཅིག་ལྟ་དགོས་ཀྱི་རེད་དྲན་འདུག་ལགས་སོ། འདི་ནས་ཨོ་རྒྱན་སྐྱབས་ལགས། ད་ངེད་ཀྱིས་ག་རེ་བསམ་གྱི་ཡོད་ལབ་ན། དང་པོ་དེ་བཅའ་ཁྲིམས་དང་ང་ཚོའི་སྒྲིག་འཛུགས་དེ་ང་ཚོ་ཡོད་ན་མེད་ན་རེད་བ། ད་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་དང་པོ་བཅའ་ཁྲིམས་ཁྲིམས་དེ་ཡང་དག་པ་ཞིག་ཡོང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བ། སྒྲིག་འཛུགས་དེ་བརྟན་པོ་མ་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་དེའི་ནང་ལོགས་ལ་འདྲ་མཉམ་དང་དྲང་བདེན་དགོས་ཀྱི་ཡོད་རེད། ད་ང་ཚོའི་བཅའ་ཁྲིམས་ནང་ལོགས་ཀྱི་ལེའུ་དང་པོ་ནས་ད་ལྟ་ཐོབ་ཐང་དང་ད་འགན་ཁུར་ཚང་མ་སེར་སྐྱ་ཕོ་མོ་རིགས་རུས་ཚང་མ་གཅིག་པ་གཅིག་རྐྱང་ཡིན་ལབ་དགོས་རེད། ཡིན་ན་འོས་བླུག་དུས་ཙམ་པ་མི་གཅིག་ལ་འོས་གཉིས། མི་ཚང་མ་ལ་འོས་གཅིག་མ་རེད་བ། འོས་གཉིས་ཡིན་པ་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་ད་དེ་ཚོ་འདྲ་མཉམ་བཟོ་ཡ་ལ་ད་ང་ཚོ་གི་བཅའ་ཁྲིམས་ནང་ལོགས་ཀྱི་དོན་ཚན་37པ་གི་ནང་གསེས་དང་པོ་འདྲ་བྱས་ན་སྤྱི་འཐུས་ཀྱི་གྲུབ་ཆ་དེ་ལ་འགྱུར་བ་གཏང་དགོས་ཧ་ཅང་གལ་ཆེན་པོ་རེད་བ། ད་ང་ཚོའི་ད་ཆོས་ལུགས་ཀྱི་སྤྱི་འཐུས་ལོགས་སླེབས་མ་དགོས་ཡ་བཟོས་པ་ཡིན་ན། ད་མི་གཅིག་ལ་འོས་གཅིག་ལ་དེ་ད་ག་རང་ཆགས་འགྲོ་གི། འདྲ་མཉམ་ཆགས་འགྲོ་གི་ར། ད་ག་ནང་བཞིན་ད་ང་ཚོ་གི་གྲུབ། དུས་ཚོད་རྫོགས་སོང་། ནང་མཇུག་སྐར་ཆ་གཅིག་ནང་མཇུག་བསྡུ་རོགས་གནང་། ཨོ་ཁེ། ད་ང་ཚོའི་རྒྱུན་ལས་ཀྱི་གྲུབ་ཆ་ཡིན་པས་ན་ད་ག་ནང་བཞིན་ཕྱི་རྒྱལ་ལ་ང་ཚོ་25%གི་ད་མི་གྲངས་དེ་ཕར་སླེབས་ཚར་ལབ་དགོས་ར། ད་ག་ནང་བཞིན་དེ་ཚོ་ལ་སྐུ་འཐུས་མི་ཅིག་ད་ག་ནང་བཞིན་གྱི་བརྒྱ་ཆ་གཅིག་པ་ཅིག་སླེབས་དགོས་དེ་ཧ་ཅང་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ལྷ་མོ་ཚེ་རིང་ལགས། རྩ་བའི་གི་ད་ལྟ་བཅའ་ཁྲིམས་བྱེད་རོགས། མི་གི་འདོད་པ་གང་ཡོད་ཀྱི་ལག་པ་འཆང་ཡ་དང་འདོད་པ་གང་ཡོད་ཀྱི་ཡར་བཟོ་ཡ་དང་འདོད་པ་གང་ཡོད་ཀྱི་མར་ཕྱིར་བསྡུ་གནང་ཡ་འདི་ཏག་ཏག་བསྡད་དགོས་མ་རེད་བསམ་གྱི་འདུག་ཡིན་པ་ཅིག་ནས་དགོས་ངེས་ཅན་སྐབས་ལ་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་བྱེད་ཡིན་ན་ཡང་རེད། བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡིན་ན་ཡང་རེད། དེའི་སྐབས་ལ་རྒྱབ་སྐྱོར་100%ཞུ་གི་ཡིན་ལབ་ཡིན། འདི་དང་ཉེ་ཆར་ཡིག་ཆ་ཨང་14མར་ཟགས་སོང་བ་འདི་དགོས་ཀྱི་འདུག་བསམ་གྱི་འདུག་བྱ་རིམ་འདི་གས་ག་ཅིག་ལ་ཞུ་བ་བྱས་ན་ང་ཚོ་ཁྲིམས་དང་སྒྲིག་གཞི་ག་རེ་ན་སྡུག་ཤོས་དེ་ལྟ་ནི་ཡར་བཟོས་པ་རེད། ཡིན་པ་བྱས་ནས་ད་གྲོས་ཚོགས་ནང་ལ་འཐུས་མི་སུ་སླེབས་པ་བྱས་ན་ཁྲིམས་ཀྱི་སློབ་སྦྱོང་དེ་ངས་དང་པོ་ཆ་ཚང་ཅིག་མཐིལ་ཕྱིན་པ་ཅིག་ཧ་གོ་བ་བྱས་ནས་ཁྲིམས་ནང་ལོགས་བསྒྱུར་བཅོས་བཏང་བས་ན་ཨ་ནི་ཡང་དག་པ་ཅིག་བཏང་ཐུབ་རེད་བསམ་གྱི་འདུག་ཁྲིམས་མགོ་ཚོས་ལ་མ་ཚོས་ལ་བསྒྱུར་བཅོས་བཏང་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་འདི་དང་ཨ་ནི། ད་བཅའ་ཁྲིམས་འདི་གོང་དུ་བཀུར་བྱས་ཨ་ནི་ལས་དོན་ག་རེ་ཡིན་ན་བྱེད་དགོས་ཡ་དེ་ངེད་ཀྱིས་ཧ་ལས་པའི་གལ་ཆེན་པོ་འདུག་འདི་དང་ཨ་ནི་སྐྱ་སེར་ཕོ་མོ་ལ་འོས་འདྲ་མཉམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ལགས། ཟླ་བ་ཚེ་རིང་ལགས། ཨོ། ད་ང་རང་ཡིན་ན་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་མི་མང་པོ་ཅིག་དམངས་གཙོ་བཤད་དུས་འཛམ་བུ་གླིང་གི་རང་བཙན་རྒྱལ་ཁབ་དཔེ་བཞག་ནས་བཤད་བསྡད་ཀྱི་འདུག་འོན་ཀྱང་ང་ཚོ་གི་གནས་སྟངས་འདི་ག་རེ་རེད་ཟེར་ན། ང་ཚོ་དེ་འཐབ་རྩོད་ཀྱི་དེ་འདྲ་སྒྲིག་འཛུགས་ཅིག་རེད། དགྲ་བོ་ལ་འཐབ་པ་དང་སོ་སོ་ཁེ་ཕན་རྩོད་མཁན། དེ་ནང་བཞིན་ང་ཚོ་གནས་སྟངས་ག་རེ་བཙན་བྱོལ་ནང་གནས་སྟངས་རེད། དེ་གི་དེ་ལ་གཞི་བཞག་དེ་ཁྱད་ཆོས་ལ་གཞི་བཞག་དེ་ནི་ང་ཚོ་གི་ཁྲིམས་དེ་བཟོ་དགོས་ཀྱི་རེད། གཉིས་པ་དེ་ག་རེ་རེད། ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར་ན་བོད་ཀྱི་རང་དབང་འཐབ་རྩོད་དང་། གཉིས་པ་དེ་ག་རེ་བོད་ནང་ཆོས་སྲུང་སྐྱོབ་བྱེད་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ། སོ་སོ་བོད་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། དེ་ང་ཚོ་གི་དམིགས་ཡུལ་རེད། དེ་བཞིན་དངོས་ཡོད་ཁྱད་ཆོས་དང་ང་ཚོ་དམིགས་ཡུལ་དེ་ལ་བསྟུན་ནས། དེ་ནས་ང་ཚོ་གི་ཁྲིམས་དང་འགྲོ་སྟངས་དང་ག་རེ་བཟོ་དགོས་འདུག་དེ་ཚོ་ལ་ལྟ་དགོས་རེད་མ་གཏོགས། འཛམ་བུ་གླིང་གཅིག་གཅིག་འགྲོ་གི་འདུག་ཟེར་ནས་དེ་དཔེ་ཁུར་བ་ཡིན་ན་དེ་སྣང་བ་འཁྲུལ་བ་རེད་བསམ། དེ་བཞིན་ངས་དེ་ཐོག་ལ་ཤུགས་རྒྱག་ཡ་ཡིན་ཟེར་ཞུ་ཡ། ལྷ་རོང་ལགས། ལགས་སེ། ད་ལྟ་གོང་ལ་རྒན་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ཁྱབ་པའི་དམངས་གཙོ་ལག་བསྟར་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་གཞི་རྩའི་གི་དམངས་གཙོའི་ལམ་ལུགས་ནང་ལ་དམངས་གཙོའི་ལམ་ལུགས་དང་མཐུན་པ། དུས་དང་མཐུན་པ་ཡི་གི་ཁྲིམས་ཤིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཁྲིམས་ཚང་མའི་གི་ཨ་མ་དེ་བཅའ་ཁྲིམས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་བཅའ་ཁྲིམས་ནང་ལ་བསྒྱུར་བཅོས་ཆེན་པོ་དེ་འདྲས་གང་ཕྱིན་པ་ཡོད་པ་ཡིན་ནའི། གང་ལྟར་ལོ་35ད་ལྟ་ཕྱིན་ཚར་བའི་རྗེས་ལ་ད་དུང་ངས་ལེགས་བཅོས་བྱེད་དགོས་དཔེ་མང་པོ་མཐོང་གི་འདུག་དེའི་རྒྱུ་མཚན་དེ་ག་རེ་ལབ་ན། ཁྲིམས་ཀྱི་དབང་སྒྱུར་ནང་ལོགས་ལ་མི་མང་གི་མངོན་འདོད་དང་ཁྲིམས་གཉིས་ཀྱི་བར་ལ་མ་མཐུན་པ་ཡིན་པ་ཡིན་ན། དེ་དམངས་གཙོ་ཡང་དག་པ་ཅིག་ཡོང་ཡ་ཁག་པོ་རེད་གསུངས་པ། དེ་བྱེད་དུས་ཚང་མ་ལ་ཁྲིམས་ཀྱི་མདུན་སར་འདྲ་མཉམ་མེད་ཟེར་དོན་ཚན་9་པ་ནང་ལ་འཁོད་བཞག་ཡོད་རེད། ཨ་ནི་དོན་ཚན་11་ནང་ལ་འོས་བསྡུ་དང་འོས་གཞི་གི་དེ་ཐོག་ནས་བཀོད་བཞག་ཡོད་རེད། རྒྱུན་ལས་ཀྱི་ཐོག་ནས་ཨ་ནི་དོན་ཚན་42་ནང་ཡོད་རེད། སྒྲོམ་གཞི་གི་ཐོག་ནས་37་ནང་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ད་ཆེ་ད་དུས་ཚོད་ཆ་རྐྱེན་དུས་ཚོད་63་ནང་ཆ་དུས་ཚོད་ནང་ཡོད་རེད་དེ། ད་མ་འོངས་པར་འདི་གའི་དེ་རྒྱལ་ཡོངས་སྔོན་དྲན་གྱི་ཐོག་ནས་མི་མང་གིས་ཡ་མ་ལབ་སྔོན་ལ་ང་རང་ཚོ་ཁྲིམས་བཟོ་བ་ཚོས་རྒྱལ་ཡོངས་སྔོན་དྲན་གྱི་བསམ་བློ་བཏང་བའི་ཐོག་ནས་དུས་དང་མཐུན་པ་མང་གཙོའི་ལམ་ལུགས་དང་མཐུན་པའི་ཨ་ནི་ཁྲིམས་སྲོལ་བསྐྱར་བཅོས་བྱེད་དགོས་ཅིག་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་གོང་ལ་ཡ་རྣམ་པ་ཚོ་ཕལ་ཆེར་གྱིས་ད་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་རེད། ད་ནང་བཞིན་འོས་ཤོག་ཆ་སྙོམས་དགོས་ཀྱི་འདུག་གསུངས་གནང་སོང་ར། ད་ད་ལྟ་གོང་ལ་ཡ་ཨུ་རྒྱན་སྐྱབས་ལགས་ཀྱིས་ཆོས་ལུགས་ཀྱི་སྤྱི་འཐུས་དགོས་གལ་མེད་པ་ཅིག་གསུངས་གནང་སོང་། སོང་ཙང་འདིའི་ཐད་ལ་ཡ་རྣམ་པ་ཚོ་ལྔ་གི་ངོས་ནས་ཡང་འདི་ལ་ཡ་དམིགས་བསལ་དགོངས་ཚུལ་འདྲ་བོ་ག་རེ་གསུང་ཡ་ཡོད་ན། འདི་ལ་ཡ་མོས་མཐུན་གནང་གི་ཡོད་དམ་མེད། ལགས་འོང་། ཟླ་བ་ཚེ་རིང་ལགས། ལགས་སོ། ད་ང་རང་འདྲ་ཡིན་ན་མོས་མཐུན་རྩ་བ་ཉིད་ནས་མེད། མེད་པ་དེ་ག་རེ་རེད་ཟེར་ན་འོས་ཐོབ་འདྲ་མཉམ་དགོས་ཟེར་གི་འདུག་འདྲ་མཉམ་ཡིན་པ་ཡིན་ན་ང་ཚོ་མི་རེ་གི་འོས་ཤོག་1་རེ་ཡོད་གི་ཡོད་རེད། དེ་ནང་བཞིན་མདོ་སྨད་གི་མི་འོས་ཤོག་2000་2་ཀྱིས་དབུས་གཙང་ཁྲི་1་2་གཅིག་པ་བྱས་ནས་གྲོས་ཚོགས་འདི་བསྡད་ཡོད་རེད། དེ་ཚོ་ཚང་མ་འདྲ་མཉམ་ཨ་ལ་མ་རེད་བ། དེ་གྲངས་ཀ་རྩིས་རྒྱག་ཡིན་ན། འོན་ཀྱང་ང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་ག་རེ་རེད་ཟེར། བཙན་བྱོལ་བོད་གཞུང་དེ་ག་རེ་རེད་ཟེར་ན་བཙན་བྱོལ་བོད་མི་གི་སྐྱིད་སྡུག་མ་རེད་བ། ང་ཚོ་གི་བཙན་བྱོལ་བོད་གཞུང་དེ་བོད་ནང་གི་བོད་མི་གི་ཚབ་བྱས་ནས་འཐབ་རྩོད་ཀྱི་ལས་ཀ་བྱེད་ཀྱི་རེད། དེ་བཞིན་ང་ཚོ་འོས་ཤོག་གཡུག་ཡ་དེ་བོད་ནང་བོད་མི་གི་ཚབ་བྱས་ནས་གཡུག་གི་ཡོད་རེད། དེ་བཞིན་བོད་ནང་བོད་མི་ས་ཡ་6་7་གི་ཚབ་བྱས་ནས་གཡུག་གི་ཡོད་རེད་མ་གཏོགས་ང་ཚོ་བཙན་བྱོལ་བོད་མི་གི་ཚབ་བྱས་ནས་གཡུག་གི་ཡོད་མ་རེད་ད། དེ་གཡུག་པ་ཡིན་ན་ང་ཚོ་བོད་གཞུང་དེ་བཙན་བྱོལ་བོད་མི་སྐྱིད་སྡུག་ཆགས་འགྲོ་གི་མ་གཏོགས་བོད་གཞུང་དེ་ཆགས་ཀྱི་ཡོད་མ་རེད། དེ་ཐོག་ནས་འགྲིག་གི་མ་རེད། གཉིས་པ། ང་ཚོ་གི་བོད་དེ་འཐབ་རྩོད་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན་བོད་ཀྱི་རང་དབང་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་དམིགས་ཡུལ་གཙོ་ཆེ་ཤོས་ཅིག་རེད། དེ་ནང་བཞིན་ང་ཚོ་བཅའ་ཁྲིམས་ཀྱི་དོན་ཚན་དང་པོ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་དང་དེ་ཚོ་ཚང་མ་དེ་ཅིག་ག་རེ་བོད་ཀྱི་མགྲིན་ཚབ་པ་དང་བོད་ཀྱི་མཚོན་རྟགས་ཡིན་ཟེར་བཤད་ཡོད་རེད། དོན་ཚན་གཉིས་པ། ང་ཚོ་དེ་ནང་ལ་ཆོས་སྲིད་ཟུང་འབྲེལ་ཡིན་ཟེར་བཤད་ཡོད་རེད། ཆོས་སྲིད་ཟུང་འབྲེལ་ཟེར་ཚིག་ཙམ་གྱིས་མ་རེད་ད། ཆོས་ལུགས་ཟེར་ཡ་དེ་ཡིན་གཅིག་མིན་གཅིག་དཔེར་ན་ང་ཚོ་བུད་མེད་ཐོབ་ཐང་སྲུང་སྐྱོབ་དགོས་ཟེར་གི་རེད། བུད་མེད་ཐོབ་ཐང་སྲུང་སྐྱོབ་དགོས་དུས་གྲོས་ཚོགས་ནང་བུད་མེད་འཐུས་མི་གཉིས་དགོས་ཀྱི་ཡོད་རེད། དེ་ནང་བཞིན་ཆོས་སྲིད་ཟུང་འབྲེལ་ཡིན་ཟེར་དུས་ཆོས་ཀྱི་ཀུན་ས་དེ་ནང་སླེབས་ཐུབ་དགོས་ཀྱི་ཡོད་རེད། ད་ལྟ་དེ་ནས་གཅིག་གསུངས་སོང་བ་གཅིག་ང་ཚོ་ཚང་མ་ནང་པ་རེད། དེ་བཞིན་ང་ཚོ་འདྲ་བ་ནང་པ་ཚང་མ་འདྲ་བ་ཡིན་ཆ་བ་ཡོད་མ་རེད། དཔེ་བཞག་ན་ང་ཚོ་བཙན་བྱོལ་ནང་གྲྭ་ས་དང་དེ་ཚོ་ནང་ལྟ་དང་ང་ཚོ་བཙན་བྱོལ་བོད་མི་གི་བུ་རྒྱུད་གྲྭ་ས་བྱེད་མཁན་ག་ཚད་འདུག་ནང་ཆོས་རྒྱུན་འཛིན་བྱེད་ཐུབ་མཁན་ག་ཚད་འདུག་དེ་ནི་མང་ཆེ་ཤོས་བོད་ནང་ནས་ཡོང་མཁན་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་མཁན་རེད། དེ་བཞིན་ནང་ཆོས་དེ་སྲུང་སྐྱོབ་བྱེད་ཡ་དེ་ལ་ཡིན་གཅིག་མིན་གཅིག་དེ་ཆོས་བརྒྱུད་དང་དེ་ཚོ་དགོས་ཀྱི་རེད་བསམ་གི་འདུག་ལགས་འོང་། ཨུ་རྒྱན་སྐྱབས་ལགས་ཅིག་གསུང་ཡ་ན། སྐར་ཆ་40་ནང་ཚུད་ལ་བསྡུས་པ་གནང་རོགས་གནང་། ཐུགས་རྗེ་ཆེ། ད་ངས་དོན་ཚན་གཉིས་ཡིན། སྐུ་ངོ་གིས་གསུང་ཡ། དབུས་གཙང་གི་སྤྱི་འཐུས་ཅིག་ཡིན་པས་ན་ད་འོས་ཤོག་ཁྲི་དེ་འདྲ་རག་གོ་རེད། ཨ་མདོ་མདོ་སྨད་ནས་ཡིན་པས་ན། ད་1000་རག་མ་རག་དེ་འདྲ་འགྲོ་ཅིག་རེད་བ། ད་དེ་ང་ཚོའི་སྤྱི་ཚོགས་ནང་ལ་བསམ་བློ་མང་པོ་ཅིག་གིས་ད་ལྟ་འཁྲུལ་གྱི་འདུག་བསམ་གྱི་འདུག་མི་གྲངས་ཀ་མང་ཉུང་ལ་བལྟས་པས་ད་ང་ཚོ་ཨ་མདོ་ལ་མི་ཉུང་ཉུང་ཡོད་ཙང་ང་ཚོ་ལ་སྤྱི་འཐུས་ཐོབ་ཡ་ལས་སླ་བ་ཡོད་པ་དེ་རྩ་བ་ཉིད་ནས་མ་རེད། ད་བསམ་བློ་ཡག་པོ་ཅིག་དང་བལྟས་རེད་མ་རེད། མི་ཉུང་ཉུང་ཡོད་ཙང་བླུག་མཁན་ཉུང་ཉུང་ཡོད་རེད། མི་མང་པོ་ཡོད་ཙང་བླུག་མཁན་མང་པོ་ཡོད་རེད། ཁོ་གཅིག་པ་གཅིག་རྐྱང་རེད། ཁག་ལོས་ཅིག་ཡོད་རེད། དེ་གཅིག་པ་གཅིག་རྐྱང་བྱས། ཨ་ནི་གཉིས་པ་དེ། ད་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་དམིགས་ཡུལ་མཐའ་མ་དེ་ག་རེ་ཟེར་ན་རིག་གཞུང་སྲུང་སྐྱོབ་རེད་བ། ད་རིག་གཞུང་དེ་ཡོད་ན་མེད་ན་རེད། ད་རིག་གཞུང་དེ་རྩ་ཆེན་པོ་བྱས་ནས་དེ་གི་ཆེ་མཐོང་དེ་རྒྱུན་གནས་ཐུབ་ཡག་གི་ཆེད་དུ་ད་སྤྱི་ཚོགས་ཀྱི་གྲོས་ཚོགས་ར་བ་དེ་ནང་ལོགས་ལ་ད་ཆོས་ལུགས་ཀྱི་འཐུས་མི་ཡོང་ནས་ད་རྩོད་པ་རང་བརྒྱབ་བསྡད་པས་ན་ད་ང་ཚོའི་གི་ད་ཆོས་ལུགས་ཀྱི་ད་གི་ཆེ་མཐོང་ཅིག་ཡོད་རེད་བ། དེ་ལ་གནོད་ཀྱི་འདུག་ལབ་པ། ད་དེ་གི་ཆེ་མཐོང་དེ་རྒྱུན་གནས་ཐུབ་ཡ་ཆེད་དུ་ད་དགོས་ཀྱི་མི་འདུག་ལབ་པ། ངེད་ཀྱི་རྒྱུ་མཚན་དེ་ལབ་དགོས། ལགས་སོ། དུས་ཚོད་རྫོགས་སོང་། ད་གནད་དོན་ད་ག་རང་དང་འབྲེལ་བའི་ཐོག་ནས་ངས་མང་ཚོགས་ཁྲོད་ནས་དྲི་བ་ཕུལ་འདོད་ཡོད་ན། དང་པོ་དེ་ང་ཚོའི་གི་ད་ལྟ་རྣམ་དཔྱོད་ལྡན་པའི་གི་བོད་མི་ཡོད། སི་མཱར་ཊི་ཝོ་ཊི་ནས་བློ་གྲོས་ལགས་ཀྱིས་དྲི་བ་ཞིག་ཡོད་གསུང་གི་འདུག་དྲི་བ་དེ་སུ་ལ་ཡིན་ན་ཐད་ཀར་གསུང་རོགས་གནང་། གང་བསྡུས་བསྡུས་ཤིག་ལའང་། བཀྲ་ཤིས་བདེ་ལེགས། ད་ལྟ་གོང་ནས་ཨུ་རྒྱན་སྐྱབས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་བོད་པ་ཕྱེད་ཀ་ལྷག་ཙམ་ཅིག་གིས་ནི་ཕྱི་རྒྱལ་ཁག་ལ་བསྡད་དུས་ད་ལྟ་ཨ་ནི་ད་ལྟ་སྤྱི་འཐུས་ཀྱི་འོས་མི་གི་གྲངས་ཆ་གི་གྲངས་འབོར་འདི་ལ་འགྱུར་ལྡོག་བྱེད་དགོས་རེད་ཅིག་གསུངས་ཟེར། འདི་སྐོར་ལ་ནི་མུ་མཐུད་ནས་ཅིག་གསུང་རོགས་གནང་ཞུ་ཡིན། ཨུ་རྒྱན་སྐྱབས་ལགས། ཨ་ལས་ད་རེད། ད་ང་ཚོའི་གི་མི་འབོར་དེ་བཙན་བྱོལ་གི་མི་འབོར་དེ་ད་ལྟ་55%་དེ་རྒྱ་གར་བལ་ཡུལ་འབྲུག་ལ་ལྷག་བསྡད་ཡོད་རེད། བརྒྱ་ཆ་གི་45%་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཚར་རེད་ལབ་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ངས་ག་དུས་ཡིན་ན་དམངས་གཙོ་གི་སྒྲོམ་གཞིའི་ནང་ལ་འདྲ་མཉམ་ལབ་ཡ་དེ་ད་ཡང་རྩེ་ ཟིན་བསྡད་ཀྱི་ཡོད་རེད། ད་དེ་ག་རེ་དེ་མེད་པ་ཡིན་ན་སྒྲིག་འཛུགས་སྲ་བརྟན་ལབ་དེ་ད་ཕ་རི་སྤང་རྒྱན་དེ་ཡོང་གི་ཡོད་མ་རེད། དེ་འདྲས་སོང་ཙང་ད་བརྒྱ་ཆ་གི་45ལ་དཔག་པའི་གི་རེད་བ། དཔག་པའི་གི་འཐུས་མི་ཅིག་སླེབས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་གི་ད་རྒྱ་གར་བལ་ཡུལ་འབྲུག་ནང་ལོགས་ལ་མི་གྲངས་ད་ལྟ་བརྒྱ་ཆ་55ཡོད་པ་ཡིན་ན་དེ་ལ་30སླེབས་ཀྱི་ཡོད་རེད་བ། ད་བརྒྱ་ཆ་གི་45དེ་ལ་24སླེབས་དགོས་འདུག་བ། ད་དེ་མ་སླེབས་ཡིན་ན་འདྲ་མཉམ་ཆགས་ཀྱི་ཡོད་མ་རེད། དུས་ཚོད་རྫོགས་སོང་། ཨོ་རྒྱན་ལགས། ལགས། ད་མང་ཚོགས་ནས་དྲི་བ། ལགས་སོ། ངའི་དྲི་བ་འདི་འདིའི་ནང་ལོགས་ནས་རྒན་པ་གཉིས་ལ་ཡིན། རྣམ་པ་ཚོ་གཞུང་ཞབས་གནང་མྱོང་བ་སོགས་ཏོག་ཙམ་རྒྱུས་མངའ་མང་ཡོད་ཀྱི་རེད་བ། དེ་ཡིན་པ་ངའི་དྲི་བ་ཐད་ཀར་དེ་ད་རྣམ་པ་ཚོ་ཁྲིམས་བཟོ་ལྷན་ཚོགས་རེད་བ། ད་ཁྲིམས་ལུགས་ཀྱི་དབང་འཛིན་འདི་ཁྲིམས་དཔོན་རྣམ་པ་ཚོ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་ཁྲིམས་དཔོན་ཚོ་བསྐོ་ཡས་ཀྱི་བརྒྱུད་རིམ་འདི་གྲོས་ཚོགས་ནས་བསྐོ་དགོས་ཀྱི་ཡོད་རེད་བ། གལ་སྲིད་འདི་གྲོས་ཚོགས་ནས་བསྐོས་པ་ཡིན་ན། འདི་རང་བཞིན་གྱིས་འདི་ང་ཚོ་ལྗིད་སྙོམས་སྟངས་འཛིན་གྱི་གནས་སྟངས་འདི་ལ་ཡང་དོ་ཕོག་འགྲོ་གི་ཡོད་པ་ཅིག་རྣམ་པ་ཚོས་གཟིགས་ཀྱི་མེད་པས་ཟེར་བ། གལ་སྲིད་དེ་འདྲ་གཟིགས་ཀྱི་ཡོད་པ་ཡིན་ན། ང་ཚོའི་གི་སྒྲོམ་གཞི་དེ་ཡང་ཨ་ནི་ཀོ་ལི་ཇི་ཡམ་སིས་ཊེམ་འདི་ནང་ལོགས་ལ་འདི་འདྲ་ཅིག་བཟོ་ཐུབ་ཡ་ལ་རྣམ་པ་ཚོས་གི་དགོངས་བཞེས་གནང་ཐུབ་ཀྱི་རེད་པས། འོ་འདི་ཅིག་དྲི་བ་ཞུ་ཡ་ཡིན། ད་ལྟ་ཅིག་གསུངས་སོང་། ངས་དབྱིན་ཇི་དེ་ཚིག་དེ་མགོ་ཚོས་མ་སོང་། འོན་ཀྱང་སྤྱིར་བཏང་ཁྲིམས་དཔོན་བསྐོ་ཡ་བྱེད་བ་དེ་གྲོས་ཚོགས་ནས་བསྐོ་གི་ཡོད་མ་རེད། གྲོས་ཚོགས་ནས་མོས་མཐུན་བྱེད་ཡག་འོས་ཤོག་ཡོད་ན་མོས་མཐུན་བྱེད་ཡག་གི་དབང་ཚད་དེ་བེད་སྤྱོད་བཏང་གི་མ་གཏོགས་བསྐོ་ཡག་དེ་ཁོ་མིང་འདོན་ཡག་དང་སྒྲིག་འཛུགས་དམིགས་བསལ་ཡོད་བ། ངོ་མ་ནི་གོང་ས་མཆོག་རེད། དེ་རྗེས་སུ་ནི་ཁོ་ཚོ་དེ་ཚོགས་པ་བཙུགས་ནས་མིང་འདོན་གི་ཡོད་རེད་མ་གཏོགས་དེ་གྲོས་ཚོགས་བསྐོ་གི་ཡོད་མ་རེད། དེ་བཞིན་གྲོས་ཚོགས་དེ་མོས་མཐུན་བྱེད་ཡག་གི་འོས་ཤོག་ཡོད་ན་མོས་མཐུན་བྱེད་ཡག་གི་འགྲོ་སྟངས་དེ་ཕལ་ཆེར་འཛམ་གླིང་མང་ཆེ་ཞིག་དེ་ནི་འགྲོ་བསྡད་ཀྱི་འདུག་བསམ་བསྡད་ཀྱི་འདུག་དེ་མིན་དབྱིན་ཇི་གང་ཚིག་བཤད་སོང་དེ་ངས་མགོ་ཚོས་མ་སོང་། དགོངས་དག་དེ་ནི་ལན་མེད་པ་ཅིག་ལྷ་མོ་ཚེ་རིང་ལགས་ལ་གང་བསྡུས་བསྡུས་ཤིག་གསུང་རོགས་གནང་། ད་ལྟ་ཁོ་རང་གསུང་བ་དེ་ལ་སྤྱིར་བཏང་གི་འགྲོ་སྟངས་བྱས་ན། ཁྲིམས་ལུགས་དབང་འཛིན་དེ་ཁྲིམས་བཟོ་ལྷན་ཚོགས་ལས་ལས་འགན་དང་ག་རེ་དབང་ཆ་ཆེ་སྒྲོམ་གཞིའི་ཐོག་ནས་ཡོད་བཞིན་པ་ཅིག་རེད། ད་ད་ལྟ་སྐུ་ངོ་གསུངས་ཚར་སོང་། བསྐོ་སྟངས་བསྐོ་ལུགས་དང་འདི་གའི་ད་ཁོ་རང་གི་འགྲོ་སྟངས་ལོགས་ཀ་ཞིག་ཡོད་རེད། གྲོས་ཚོགས་ནས་བསྐོས་གནང་གི་ཡོད་མ་རེད། ད་ཡིན་ནའི་མང་མོས་དང་སྤྱི་མོས་བསམ་བྱས་ནས་དེ་འདྲ་ཡར་སླེབས་བསྡད་ཡོད་རེད། ཡིན་པ་བྱས་ན་དེ་སྔ་སུའུ་མོ་ཊོ་དེ་མར་ཟག་རེད་བ། འདི་ཡང་བསྐྱར་གསོ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་སྒྲོམ་གཞི་ཁོ་རང་གི་འགྲོ་སྟངས་རྒན་ཤོས་གོ་རིམ་བྱེད་རོགས། ཁྲིམས་ལུགས་དབང་འཛིན་ཁྲིམས་བཟོ་ལྷན་ཚོགས་འཛིན་སྐྱོང་བཀའ་ཤག་ལ་ནི་འདི་གའི་རིམ་པ་འདི་ཏག་ཏག་བསྡད་དེ་ངས་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། ད་འདི་ནི་ད་ལྟ་གོང་ལ་ཡ་ད་རྣམ་པ་ཚོའི་ཁྲོད་ནས་ཁག་ཅིག་གིས་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆའི་སྐོར་རེད། ད་ག་ནང་བཞིན་འོས་འདྲ་མཉམ་སྐོར་ལ་ཡ་གསུང་མཁན་བྱུང་སོང་ར། སོང་ཙང་འདི་ལས་འཕྲོས་བྱས་ད་ངེད་ཀྱི་དྲི་བ་གཉིས་པ་ཅིག་འདི་འདྲ་ཞིག་ཞུས་ན་བསམ་སོང་། རྣམ་པ་ཚོ་ཚང་མ་ལ་ཡ། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2011ལོ་ལ་ཡ་ད་ཅིག་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་དོར་བྱས་ང་རང་ཚོའི་མང་ཚོགས་ཀྱིས་འོས་འདེམས་གནང་བའི་གི་འགོ་ཁྲིད་ལ་ཡ་རྩིས་སྤྲོད་གནང་ཡོད་རེད། ད་ང་ཚོའི་གི་ད་ལྟའི་གི་དམངས་གཙོའི་སྒྲོམ་གཞི་འདི་ད་དུང་མུ་མཐུད་བྱས་ཆོས་སྲིད་ཟུང་འབྲེལ་དང་འདིའི་ནང་ལོགས་ལ་ཡ་ཆོས་ཕྱོགས་དང་སེར་མོ་བའི་གི་མཉམ་ཞུགས་འདི་ག་ལ་གང་འཚམ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། སོང་ཙང་འདིའི་ཐད་ལ་ཡ་རྣམ་པ་ཚོའི་གི་གཟིགས་ཚུལ་དང་ཨ་ནི་ཅིག་འདི་ལ་ཡ་འགྱུར་བ་དགོས་མིན་ག་རེ་གཟིགས་ཀྱི་འདུག་ལབ་ནས་ཅིག་བཀའ་འདྲི་ཞུ་ཡ་ཡིན། ལྷ་རོང་ལགས། ཆོས་སྲིད་ཟུང་འབྲེལ་ལབ་ཀྱི་ཐ་སྙད་འདི་ང་ཚོ་བཅའ་ཁྲིམས་ཀྱི་ཆབ་སྲིད་ཀྱི་རང་བཞིན་ནང་ལོགས་ལ་ཡོད་རེད། ཡིན་པས་ནི་འདི་གོ་བ་ལེན་ཕྱོགས་འདི་མ་འདྲ་མ་འདྲ་ཡིན་གྱི་འདུག་ཚང་མ་ལ། སྤྱི་ཡོངས་ཀྱི་ཆོས་སྲིད་ཟུང་འབྲེལ་ལབ་ཚིག་དོན་འདི་དོན་དག་ག་རེ་ལབ་དེ་གོ་བ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཆོས་སྲིད་ཟུང་འབྲེལ་ང་རང་གི་གོ་བ་ལེན་ཕྱོགས་འདི་མི་ཆབ་སྲིད་པ་ཚོ་ལ་ཆོས་དགོས་ཀྱི་མ་རེད་ཅེས་ཞུ་གི་ཡོད་མ་རེད། ང་ཚོ་མི་ནང་ལོགས་ཆོས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ཆབ་སྲིད་ནང་ལོགས་ལ་ཨ་ནི་ཐེ་བྱུས་གནང་ཡ་དེ་འདི་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད། དེ་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བརྩི་བ་ཡིན་པ་ན་དང་པོ་ང་ཚོ་ཆོལ་ཁ་གསུམ་ནས་མ་ཚུད་བོད་པ་གཅིག་ཡོད་མ་རེད། ཡིན་པས་ནས་ང་ཚོ་1960ལོ་དམངས་གཙོ་དབུ་བརྙེས་པའི་སྐབས་ལ་ཆོས་གོས་དེ་བཞག་དགོས་ཡ་རྒྱུ་མཚན་དགོས་པ་རྒྱུ་མཚན་ག་རེ་རེད་མཐོང་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་དགེ་ལུགས་པ་ཡི་གཞུང་ཡིན་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་དགེ་ལུགས་པ་གཞུང་དུས་ཙམ་པ་ལ་ཡང་ཆོས་གོས་གཞན་པ་ང་ཚོ་ལོ་རྒྱུས་ཐོག་ནས་རྙོག་དྲ་མང་པོ་འདུག་ཙམ་པ་ལ་དེ་གས་དེ་ཚང་མ་མཉམ་འཁྲིད་ཡོང་ཡ་ཆེད་དུ་དེ་རེད་བསམ་གྱི་འདུག་གལ་ཏེ་འདི་ཡིན་ན་2011ནས་ད་དེ་ཚར་བ་རེད་བ། དེ་ནས་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ད་ད་དུང་མུ་མཐུད་ནས་ང་ཚོ་མི་མང་གི་མང་ཚོགས་ཀྱི་དགོས་མཁོ་འདུག་གསུངས་པ་ཡིན་པ་ན་ཆོས་ལུགས་རིས་མེད་ཀྱི་ཐོག་ནས་སྤྲད་དགོས་དཔེ་གལ་ཆེན་པོ་རེད། རེད་བ། ཇོ་ནང་དང་ཁོང་ཚོ་ད་ལྟ་ཞབས་བཀྱག་ཡོད་མ་རེད་བ། བྱས་ཙང་ད་ནང་བཞིན་གྱི་དེའི་ཆོས་བརྒྱུད་ཐོག་ནས་ཡུལ་སླེབས་ཀྱི་ཡོད་ན་མི་སྐྱ་ཚོ་ཡིན་པ་ནས་ཚང་མར་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད། ད་ལྟ་one person one vote one value ལབ་དེ་ཡོད་མ་རེད། བྱས་ཙང་འདི་ངེས་པར་དུ་འགྱུར་བ་གཏང་དགོས་རེད་གསུངས་འདུག་ལགས་སོ། ཟླ་བ་ཚེ་རིང་ལགས། ཡ་མཚན་འདྲ་ཞིག་ཅེས་འོས་ཤོག་འདྲ་མཉམ་འདྲ་མཉམ་དགོས་རེད། དེ་ནས་ཕྱི་རྒྱལ་བོད་མི་འདུག་ས་དང་རྒྱ་གར་ནང་བོད་མི་ཚང་མ་བོད་མི་རེད་བ། ཕྱི་རྒྱལ་བོད་མི་ཚོ་འོས་ཤོག་གཅིག་ཁ་ཤས་མ་གཏོགས་གཡུག་ཐུབ་ཀྱི་མེད་བ། དེ་ནས་ཁ་ཤས་ལུང་པ་ཁ་ཤས་ནང་འོས་ཤོག་གཅིག་གཡུག་ཐུབ་ཀྱི་མེད་བ། རྒྱ་གར་ལ་ཡོད་པ་འོས་ཤོག་གཅིག་རེ་གཡུག་གི་ཡོད་བ། དེ་འདྲ་མཉམ་ག་འདྲ་བཟོ་ཡ་ཡིན་པས། དེ་བཞིན་ང་ཚོ་གི་འཐབ་རྩོད་ཀྱི་དམིགས་ཡུལ་དེ་གཅིག་དང་གཅིག་ཟེར་འདྲ་མཉམ་ཆེད་དུ་མ་རེད་ད། ང་ཚོ་གི་འཐབ་རྩོད་དེ་བོད་ཀྱི་རང་དབང་འཐབ་རྩོད་བྱེད་ཡ། བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། ལོ་རྒྱུས་ཐོག་ང་རང་དོན་གཅོད་བྱེད་མྱོང་། འཛམ་བུ་གླིང་ལས་ཀ་མང་པོ་ལོ་30་ནང་བྱེད་ཡ། ངས་ག་རེ་མཚོན་ཟེར། འཛམ་བུ་གླིང་ཐོག་ང་ཚོ་བོད་དོན་ཁྱབ་བསྒྲགས་ཡིན་ན་བོད་དོན་ལས་འགུལ་སྤེལ་མཁན་ཚང་མ་དེ་གཞི་རྩ་དེ་ཆོས་ལུགས་རེད་འདུག་མ་གཏོགས་མི་སྐྱ་ལས་ཀ་དེ་རེད་མི་འདུག་ད། ཐའེ་ཝན་ནང་ལ་ཡིན་ན་འཛམ་བུ་གླིང་ག་ས་ག་ལ་སོང་ནས་ང་ཚོ་ཨང་དང་པོ་ལངས་བྱེད་མཁན་དེ་ཆོས་ལུགས་རྐྱང་རྐྱང་རེད། དགེ་འདུན་པ་རེད། ཆོས་ལུགས་ཐོག་ནས་ང་ཚོ་འཛམ་བུ་གླིང་མི་མང་པོ་ཞིག་བཀུག་ཐུབ་ཡོད་རེད། དེ་བཞིན་ང་ཚོ་ཆོས་ལུགས་དེ་ང་ཚོ་བོད་མི་རིགས་འཐབ་རྩོད་ཡིན་ན་འདྲ་རང་དབང་ཡིན་ན་མི་རིགས་གནས་བབ་གཞི་རྩ་དེ་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་མི་གཅིག་གཉིས་སྐད་ཆ་བཤད་ཡ་དེ་དགའ་གི་མི་འདུག་ཟེར་ནས་ཆོས་ལུགས་འདྲ་ཅིག་མ་དགའ་བ་བྱེད་ཡ་དེ་དེ་ཡ་མཚན་འདྲ་ཅིག་རེད། སོ་སོ་དངོས་གནས་དྲང་གནས་ཀྱི་ཁང་པ་དེ་ཡག་པོ་མི་འདུག་ཟེར་སྨན་རྩྭ་བརྐོ་བ་འདྲ་བོ་ཅིག་རེད་བསམ་འདུག་ལགས་སོ། སྤྱིར་བཏང་གི་ད་ལྟའི་ཆོས་སྲིད་ཟུང་འབྲེལ་གྱི་འདི་ཚིག་འདི་ཁོ་རང་རང་དཔེ་རྩ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཡིན་པ་ཅིག་ནས་ད་ལྟ་འདི་དགོས་འདུག་བསམ་གྱི་འདུག་འདི་དང་ཨ་ནི་སྐྱ་སེར་ཕོ་མོ་ང་ཚོ་ཚང་མ་སྐྱབས་བཅོལ་བ་ཡིན་པ་ཞིག་དང་། བོད་མི་རིགས་དང་ང་ཚོའི་རྒྱལ་ཁབ་དང་གོང་ས་མཆོག་དང་གང་ཅིའི་ཐོག་ནས་སྲུང་སྐྱོབ་བྱེད་དང་ལས་འགུལ་སྤེལ་དང་གང་ཅིའི་ཐོག་ནས་ང་ཚང་མ་ལ་འགན་ཡོད་རེད། འགན་ཡོད་དུས་སྐྱ་སེར་ཕོ་མོ་ཚང་མ་ལ་འགན་ཆགས་བསྡད་ཡོད་རེད། འགན་ཆགས་དུས་རོ་འགན་འཁྱེར་བྱས་ཕྱག་ལས་གནང་དགོས་དང་ཕྱག་ལས་གནང་དུས་རོ། ཕྱག་ལས་གནང་དུས་སོ་སོ་འགྲིག་མ་འགྲིག་དང་འདི་འདྲ་ཡོང་སྲིད་ཀྱི་རེད། ཡིན་ནའི་མིན་ཏེ་ལུགས་དང་མཐུན་པ་དང་ཨ་ནི་བཟང་སྤྱོད་དང་ལྡན་པ་དང་། ག་རེ་ཡིན་པ་བྱས་ན། སྡིངས་ཆ་ག་བ་སླེབས་པ་བྱས་ན་བཟང་སྤྱོད་དང་ལྡན་པའི་ཐོག་ནས་ཨ་ནི་བོད་པའི་གི་གནད་དོན་འདི་གའི་གོང་འཕེལ་སྤེལ་དགོས་ཡ་དང་འདི་གའི་ཚང་མ་ལ་འགན་ཆགས་ཀྱི་ཡོད་ངེད་ཀྱིས་བསམ་གྱི་འདུག་ལགས་སོ། མཐའ་མ་དེ་ཨུ་རྒྱན་སྐྱབས་ལགས་ཡིན། གང་བསྡུས་བསྡུས་ཤིག་གསུང་རོགས་གནང་། ཆོས་སྲིད་ཟུང་འབྲེལ་ལབ་ཅིག་ཡོད། ཟུང་འབྲེལ་ལབ་དེ་ང་ཚོའི་གི་བཅའ་ཁྲིམས་ཀྱི་ཡིག་ངོ་གླིང་ནང་ལོགས་ཡོད་རེད་བ། ད་ཡིན་ན་དེ་གི་དོན་དག་དེ་ག་རེ་ལབ་དགོས་རེད། ད་ང་ཚོའི་གི་སྲིད་དབང་དེ། ཆོས་དང་ད་སེར་དང་སྐྱ་གཉིས་ཀ་གི་ལག་པ་ལ་མཉམ་འབྲེལ་བྱས་ནས་འཇུག་གི་ཡིན་ལབ་ཀྱི་ཡོད་མ་རེད། ད་ང་ཚོས་ག་རེ་ད་ང་ཚོས་ངས་ག་རེ་ལབ་དགོས་ལབ་ན། ད་འདྲ་མཉམ་མེད་པ་དེ་འདྲ་མཉམ་བཟོ་རོགས་གྱིས་ལབ་ཀྱི། ད་དྲང་བདེན་བཟོ་རོགས་གྱིས་ལབ་དགོས་སྒྲོམ་གཞིའི་ནང་ལོགས་ལ། ད་ག་རེ་དམིགས་བསལ་གྱི་ཕ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡོང་མ་དགོས་པ་བྱས་ར། ཡིན་ན་ཡང་། ད་ང་ཚོའི་ཆོལ་ཁ་གསུམ་གྱི་ད་སྤྱི་འཐུས་10་10་སླེབས་ཡ་ཅིག་ཡོད་རེད། དེའི་ནང་ལ་དགེ་འདུན་པ་ཚོ་ལངས་ཆོག་གི་ཡོད་རེད་བ། དེ་ཐོབ་ཐང་འཕྲོག་གི་ཡོད་མ། དེ་འཕྲོག་ན་འགྲིག་གི་ཡོད་མ། འཕྲོག་ས་རྒྱལ་ཁབ་ཡོད་རེད། ད་ཐའི་ལན་ལ་ད་ཨ་ནི་མི་ཡན་མར་ད་འབྲུག་འདྲ་བོ་ཡིན་པ་ཡིན་ན་ཁོ་འཕྲོག་གི་ཡོད་རེད། དེ་འཛུལ་ཆོག་གི་མ་རེད། དེ་འཛུལ་བ་ཡིན་ན་ཡང་ཁོ་རང་གི་civil liberty མི་སེར་གྱི་ཁོ་ཐོབ་ཐང་དེ་འདྲ་མཉམ་ཆགས་གི་ཡོད་མ་རེད་བ། ད་སྐུ་ཞབས་ཚོ་གི་ཐོབ་ཐང་འཕྲོག་ལབ་དགོས་མ་རེད། ད་ཐོས་པ་ཡོད་པ་དེ་དམངས་གཙོ་སྒྲོམ་གཞིའི་ནང་ལོགས་ལ་འདྲ་མཉམ་མེད་པ་དེ་འདྲ་མཉམ་བཟོ་རོགས་གྱིས་ལབ་དགོས་རེད་ད། རྒན་ལྷག་པ་ཚེ་རིང་ལགས། ལགས་སོ། ད་དྲི་བ་དེ་ངས་གཙང་མ་རེད་ད་ཆགས་མ་སོང་། དྲི་བ་ཏོག་ཙམ་སྐོར་ར་སྐོར་ར་སྐོར་ར་ཅིག་བྱེད་མཁན་བྱུང་སོང་། ད་ཡིན་པ་ཡིན་ན་གཅིག་བྱས་ན་དྲི་བ་དེ་དེ་གི་སྔོན་གྱི་བཀའ་མོལ་ཆ་ཚང་དང་འབྲེལ་བ་ཅིག་ཆགས་ཀྱི་མེད་ན་བསམ་ས་ཞིག་འདུག་ད་གང་ལྟར་ང་རང་ཚོའི་གཞུང་གི་འཛིན་ཕྱོགས་དེ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ངས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡག་པོ་བརྩི་གི་ཡོད། སྤོབས་པ་བྱེད་ཀྱི་ཡོད་དེ་ལ་ཡ། ད་ཡིན་པ་ཡིན་ནའི་ད་ལྟ་མང་ཚོགས་ཀྱི་ནང་ནས་བསམ་ཚུལ་འདྲ་མ་འདྲ་ཡོང་ཡ་དེ་ངས་བསམ་ཚུལ་དེ་ཁྲིམས་ཀྱི་ཞན་ཆ་གཅིག་གི་ཐོག་ནས་ཡོང་གི་ཡོད་རེད་དྲན་གྱི་འདུག་དམངས་གཙོའི་གཞུང་དེ་ལ་ནམ་རྒྱུན་དམངས་གཙོའི་གཞུང་དེ་གཞུང་ཡག་ཤོས་རེད་ཟེར་ཡ་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ལབ་ན་ཡིན་ན། དམངས་གཙོའི་གཞུང་ནང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་དེ། དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཁོ་རང་དམངས་གཙོའི་གཞུང་ད་ག་རང་གི་ནང་ནས་ཐོན་གྱི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲས་སོང་ཙང་ཁྲིམས་ལ་ཡང་བསྐྱར་བཅོས་མི་རྣམ་དཔྱོད་ཅན་གྱིས་དངོས་གནས་དྲང་གནས་བློ་གཟུ་བོར་གནས་པའི་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཁྲིམས་ལ་བསྐྱར་བཅོས་བྱས་པ་ཡིན་ན། ད་ལྟ་ང་ཚོས་གཅིག་དགོས་གཅིག་མི་དགོས་ཟེར་ཡ་དེ་ཚང་མ་ཞུ་གི་མེད། ད་རེ་ཞིག་གཅིག་འགའ་ཤས་གཅིག་ཕལ་ཆེར་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་བསམ་བསམ་དྲན་གྱི་འདུག་ད་ད་ལྟའི་གི་གནས་སྟངས་འདྲ་བ་ཡིན་ན་བོད་པ་ལས་འདི་ལ་རྒྱལ་བ་རིན་པོ་ཆེ་མེད་ན་མེད་དུ་མི་རུང་བ་ཅིག་རེད་རེད་བ། ཕལ་ཆེར་ད་ལྟའི་གི་གནས་སྟངས་དང་ད་ལྟའི་བྱེད་སྟངས་ལྟ་བ་ཡིན་ན་ཕལ་ཆེར་དམངས་གཙོ་གསོལ་རས་གནང་རྒྱུ་དེ་ཚོ་མི་མང་ལ་འཇུ་གི་མེད་པ་འདྲ་བོ་ཞིག་འདུག་ཅིག་ག་རེ་ཡིན་པའི་ཐོག་ནས་ངས་བལྟ་ཡོང་དུས་ཡག་པོ་བལྟ་ཡོང་། ད་གང་ཟག་ཅིག་རེད་ལས་དེ་ང་ཚོ་མི་མང་ལ་འགྲེལ་བཤད་ཡག་པོ་རྒྱག་དགོས་ཀྱི་ཡོད་རེད། ཆ་ཚང་གི་སློབ་གྲྭ་ཡིན་པ་ཡིན་རེད། ང་ཚོ་དེ་ག་རེད། ང་ཚོའི་ད་ལྟ་འོས་ཤོག་འདྲ་མཉམ་འདུག་དང་མི་འདུག་སྐད་ཆ་གཅིག་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་དེ་རྒྱུ་མཚན་ག་རེ་རེད། ང་ཚོ་ཆོས་སྲིད་ཟུང་འབྲེལ་བྱེད། དེ་ང་ཚོ་ཆ་ཚང་དཔྱད་ཞིབ་བྱེད་དགོས་རེད་བ། ད་ལྟ་ང་ཚོ་མི་དགོས་ནང་ནས་ཆ་ཚང་སྐད་རྒྱག་པ་འདི་ངས་ཀྱི་ཁ་ཡང་ཅིག་བཤད་པ་དེ་འདྲ་གས་མ་རེད། ཧ་གོ་རེད། མི་མང་ཚང་མ་སྐད་རྒྱག་གི་ཡོད་རེད། མི་མང་ས་ལ་བབས་ཅིག་ཡོང་གི་ཡོད་རེད། མི་དགོས་ཟེར་གི་ཡོད་རེད་བ། འདི་མི་དགོས་ཟེར་དགོས་རྒྱུ་མཚན་ག་རེ་རེད། ལགས་སོ། ལྷ་རོང་ལགས། ད་ལྟ་དེ་གོང་ལ་གི་དེ་གསུངས་གནང་ས་དེ་མོས་མཐུན་ཡོད། ང་ཚོ་འཐབ་རྩོད་དེ་ད་ང་ཚོ་འཐབ་རྩོད་ཀྱི་རང་བཞིན་རེད། ཆོས་དང་རིག་གཞུང་སྐད་ཡིག་དེ་ཆ་ཚང་ཅིག་གལ་ཆེན་པོ་རེད་གསུངས་པ་ནང་བཞིན། འདི་ཡོང་བ་ལ་དམངས་གཙོ་སྲ་བརྟན་ཡོང་ཡ་དེ་ད་གནད་འགག་གཙོ་བོ་ཅིག་ཆགས་རེད་བསམ་གྱི་འདུག་དེ་ནས་དམིགས་བསལ་གྱི་ད་ལྟ་ཨོ་རྒྱན་སྐྱབས་གསུངས་པ་ནང་བཞིན་གྱི་ང་ཚོ་ཆོས་སྲིད་ཟུང་འབྲེལ་དགོས་དང་མི་དགོས་བཀའ་མོལ་ཞུ་བའི་སྐབས་ལ། ང་ཚོ་གལ་སྲིད་ཆོས་སྲིད་ཟུང་འབྲེལ་མི་དགོས་ལབ་ཀྱི་ཡོད་པ་ཡིན་པ་ན། ང་ཚོ་གྲྭ་པ་ཚོ་ཆབ་སྲིད་ནང་ལ་འཛུལ་མི་དགོས་ལབ་ཁྱོན་ནས་ལབ་ཀྱི་ཡོད་མ་རེད་ད། དེ་ང་ཚོ་ཆོལ་ཁའི་ནང་ལོགས་ལ་ང་ཚོ་འོས་ཤོག་བླུག་ཡ་དེ་ཡོད་རེད་བ། ད་ནང་བཞིན་གྱི་ང་ཚོ་ཆོས་སྲིད་ཟུང་འབྲེལ་ལབ་དེ་བཀའ་མོལ་དེ་སླེབས་སྐབས་ལ་བཀའ་མོལ་གནང་མཁན་དེ་གས་དེ་མཚམས་མཚམས་ང་ཚོ་ཆོས་ལ་དགག་པ་རྒྱག་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད་ད། དངོས་གནས་ཁོ་རང་ང་ཚོ་ད་ནང་ཆོས་དང་དེ་གས་ཐུག་ང་ཚོ་ད་ལྟ་ཡོད་ན་མེད་ན་དེའི་ཐོག་ནས་ཡོང་རེད་པ། བྱས་ཙང་ཨ་ནི་ཕྱི་རྒྱལ་ཁག་ནས་ཡིན་ནའི་དེ་ཡིན་ནའི་འདྲ་ག་པར་བཞུགས་ཀྱི་ཡོད་པ་ཡིན་ན་ཚང་མ་ཆོས་ལུགས་དང་ཕྱི་རྒྱལ་དང་ཆོལ་ཁ་ཚང་མ་ནས་འོས་ཤོག་ཚང་མས་བླུགས་ཤག་ད་ཚང་མ་འདྲ་མཉམ་ཆགས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་རྣམ་པ་གཉིས་ཨུ་རྒྱན་སྐྱབས་ལགས་དང་ལྷ་རོང་ལགས་གཉིས་ཀྱིས་ད་གསུངས་པའི་གི་བཀའ་མོལ་འདི་ནས་ད་ཅིག་ཆོས་སྲིད་ཟུང་འབྲེལ་ད་དགོས་ཀྱི་མི་འདུག་གསུང་གི་ཡོད་རེད་བ། སོང་ཙང་འདི་དང་འབྲེལ་ནས་ངས་ལྷ་རོང་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་ལྟའི་ཆ་ལ་ཡ་ཆོས་སྲིད་ཟུང་འབྲེལ་ཡོད་པ་འདི་གིས་ག་རེ་འགྲིག་གི་མི་འདུག་བས། ལགས། ཅིག་གསུངས་པ་ཡིན་ན་ཐུང་ཐུང་ཅིག་ད་ལྟ་ང་རང་གིས་ཞུ་ཡས་དེ་ག་འདྲས་ལབ་ན་ང་ཚོ་ལོ་རྒྱུས་ཐོག་ནས་ད་ཐོག་མ་1960་ནས་ཆོས་སྲིད་ཟུང་འབྲེལ་བཟོ་བའི་དགོས་པའི་རྒྱུ་མཚན་ག་རེ་རེད། འདི་གསལ་བཤད་དང་འགྲེལ་བཤད་ཡག་པོ་ཞིག་སྐྱོན་དགོས་གལ་ཆེན་པོ་རེད། ད་གལ་སྲིད་འདི་གྲུབ་ཚར་བ་ཡིན་ན་2011་ནས་དེའི་དོན་དག་འདི་ཚར་བ་ཡིན་པ་ན་ཨ་ནི་ང་ཚོ་ཆོལ་ཁ་གསུམ་ནང་མ་ཚུད་བོད་པ་ཆད་ཡོད་མ་རེད། བྱས་ཙང་འདི་ཚུད་དགོས་མི་འདུག་ཨ། ད་ཡིན་ནའི་ང་རང་ངོས་ནས་ག་རེ་ཟེར་ན་གལ་སྲིད་བཟོས་པའི་དབང་དུ་བཏང་བ་ཡིན་པ་ན་གཅིག་གྱུར་གྱི་ཐོག་ནས་བཟོས་དགོས་ཀྱི་འདུག་དེ་ཆོས་སྲིད་ཟུང་འབྲེལ་ཡོད་པ་ཡིན་གལ་སྲིད་མི་མང་གིས་ཐག་གཅོད་གནང་བཞིན་དགོས་ཀྱི་འདུག་ཟེར་ན་ཁྱད་པར་གང་ཡང་ཡོད་མ་རེད། ང་ཡིན་ན་དེ་ལ་དགག་པ་གང་ཡང་མེད། ཡིན་པས་ཡིན་མིན་གཅིག་གྱུར་གྱི་ཐོག་ནས། དཔེར་ན་ང་དགེ་ལུགས་རེད། ང་དགེ་ལུགས་ཤིག་ཡིན་པ་དང་གྲྭ་པ་གཅིག་དགེ་ལུགས་གཉིས་ཡིན་པ་ལ་གཅིག་ནི་ཁོ་སྤྱི་ཚོགས་ཀྱི་ཐོག་ནས་གྲལ་རིམ་ཞིག་ཡོང་གི་འདུག་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་གཉིས་ཁ་ཁ་འདུག་དེ་ཏན་ཏན་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་བརྗོད་གཞི་གཉིས་པ་འདི་དང་འབྲེལ་བའི་ཐོག་ནས་མང་ཚོགས་ནས་དྲི་བ་ཕུལ་མཁན་ཡོད་ན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ངའི་དྲི་བ་དེ་སྐུ་ངོ་ཟླ་བ་ལགས་ལ་ཡིན། སྐུ་ངོ་ཟླ་བ་ལགས་ཀྱིས་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ནང་ནས་ཆོས་དང་སྲིད་ཀྱི་ཟུང་འབྲེལ་གྱི་ཐོག་ནས་ཆབ་སྲིད་སྐྱོང་ཡག་གི་སྒྲོམ་གཞི་དེའི་ནང་ལ་བོད་ཀྱི་འཐབ་རྩོད་དང་ལྷག་པར་དུ་བོད་ཀྱི་ཆོས་རིག་སྲུང་སྐྱོབ་ཀྱི་ཐད་ལ་ཡ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་སོགས་པ་གི་ལས་དོན་ཧ་ཅང་རྒྱ་ཆེན་པོ་ཞིག་གཉེར་གྱི་ཡོད་པ་གསུངས་སོང་། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཆོས་ཚོགས་སྐབས་11་པའི་སྒང་ལ་ཡ་དཔལ་རྒྱལ་བ་ཇོ་ནང་པ་དེ་ཆོས་བརྒྱུད་རང་ཚུགས་ཅན་ཞིག་ཡིན་པ། ཆོས་བརྒྱུད་བྱེ་བྲག་པ་ཞིག་ཡིན་པ་སྤྱི་མོས་ཀྱི་སྒང་ནས་གཏན་འབེབས་བྱུང་འདུག་བ། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་སྤྱི་འཐུས་གྲོས་ཚོགས་ཀྱིས་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་བཏང་རྗེས་ཇོ་ནང་པའི་སྤྱི་འཐུས་དེ་བསྐོས་པ་ལ་དཀའ་ངལ་ག་རེ་འཕྲད་ཡོད་རེད། གལ་ཏེ་སྐུ་ངོ་མཆོག་མ་འོངས་པ་སྤྱི་འཐུས་ལ་ཡར་ཆགས་པ་ཡིན་ན་དེ་དང་འབྲེལ་ནས་གྲུབ་ཆ་ལ་འགྱུར་བ་བཏང་ནས་ཨ་ནི་ཡ་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་བཏང་བའི་ཐོག་ནས་ཇོ་ནང་གི་སྤྱི་འཐུས་གསར་བ་ཞིག་བསྐོས་ཡ་དང་དེ་འདྲའི་གི་ཐད་ལ་ཡ་གྲོས་གཞི་གྲོས་འཆར་དང་དེ་འདྲའི་བསྣམས་ཕེབས་ཡ་གི་འཆར་གཞི་ཡོད་པས། དེ་གལ་ཆེན་པོ་གཟིགས་ཀྱི་འདུག་པས། དེ་འདྲ་གི་འཆར་གཞི་སུ་མེད། ག་རེ་རེད་ཟེར་ན། སྤྱི་བཏང་ད་ལྟ་དེ་མ་ཆོད་པ་དེ་ག་རེ་ཆགས་འདུག་རེད། གལ་སྲིད་ཆོས་བརྒྱུད་དེ་དག་ཡིན་པ་ལ་གཙང་གཅིག་གི་དེ་ནི་སྒོ་མང་པོ་ཕྱེ་བ་ཡིན་ན་དཔེར་ན་ནི་ཁ་ཆེ་ཡོད་རེད། དེ་ནི་ཁམས་ས་ཆ་ཡེ་ཤུ་མི་700་800་ཅིག་ཡོད་རེད། ད་ཚང་མ་ལ་སྤྲད་དགོས་ཡ་འདྲ་བོ་ཆགས་འདུག་ར། ཐོབ་ཐང་འདྲ་བོ་ཆགས་འདུག་ར། ང་ཚོ་དེ་ངས་ག་དུས་ཡིན་ན་བཤད་བསྡད་ག་རེད། འདི་ཐོབ་ཐང་མ་རེད། འདྲ་མཉམ་དང་ཐོབ་ཐང་དེ་གཅིག་པ་རེད་བ། དེ་ཁེ་ཕན་བགོ་བཤའ་རེད་ད། འདྲ་མཉམ་ཐོབ་ཐང་ཟེར་ཡ་དེ་ཁེ་ཕན། ང་ཚོ་བག་ལེབ་ཅིག་ཡོད་རེད་ཟེར་བགོ་བཤའ་རྒྱག་དུས་འདྲ་མཉམ་དགོས། ང་ཚོ་ད་ལྟ་ཁེ་ཕན་བགོ་བཤའ་རྒྱག་གི་ཡོད་མ་རེད། ང་ཚོ་བརླག་སོང་བ་དེ་ཚུར་རྩོད་ལེན་བྱེད་ཀྱི་ཡོད་རེད། རྩོད་ལེན་བྱེད་དགོས་དུས་ང་ཚོ་ལ་མེད་པ་དེ་རྩོད་ལེན་བྱེད་དགོས་དུས་ང་ཚོ་ག་འདྲ་བྱས་ནས་ང་ཚོ་གི་ནུས་པ་དེ་རུ་ཡང་འགྲུལ་ཐུབ་ས་རེད། ག་འདྲ་བྱས་ནས་ང་ཚོ་འཐབ་རྩོད་དེ་མུ་མཐུད་དུ་འགྲོ་ཐུབ་ས་རེད། དེ་གང་འགྲོ་བསྡད་ཡོད་ར། དེ་ཡང་དེ་དཀའ་ངལ་མཐོང་གི་མི་འདུག་ད་ད་ལྟ་བརྗོད་གཞི་ད་ག་རང་དང་འབྲེལ་བའི་ཐོག་ནས་ངས་ད་ལྟ་དྲ་ཐོག་ནས་མཉམ་ཞུགས་གནང་མཁན་སྤྱི་འཐུས་འོས་མི་ད་ལྟ་ལྷག་པ་ཚེ་རིང་ལ་བཀའ་འདྲི་ཞུ་ཡ་ཡིན། རྩ་བའི་ད་ལྟ་དེ་ལ་ཡ་ཕེབས་མཁན་སྤྱི་འཐུས་ཁག་ཅིག་རེད། ད་ནང་བཞིན་མང་ཚོགས་ཁག་ཅིག་གིས་ད་ད་ལྟ་ཅིག་ང་རང་ཚོའི་གི་འོས་ཀྱི་ཐོབ་ཐང་དེ་འདྲ་མཉམ་དགོས་གལ་ཡོད་པ་གསུངས་པའི་ཐོག་ནས་ད་ཅིག་ཆོས་ལུགས་ཀྱི་སྤྱི་འཐུས་འདི་གའི་ཅིག་ཡིན་པ་ཡིན་ན་ཅིག་ཆོལ་ཁ་སོ་སོའི་གི་ཐོབ་ཁོངས་ནང་ལོགས་ལ་ཡ་བཞག་པ་ཡིན་ན་འགྲིག་གི་འདུག་དེ་འདྲས་གསུང་མཁན་རིགས་ཅིག་ཡོང་གི་འདུག་སོང་ཙང་འདིའི་ཐད་ལ་ཡ་ལྷག་པ་ཚེ་རིང་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན་ཐུང་ཐུང་ཅིག་གསུངས་པ་ཡིན་ན། ད་གིན་མགོ་དེ་ཁྱུག་ཙམ་གླེང་བྱས་ཡིན། འོ་འདི་ཞུ་ཡ་དེ་འདི་ཡིན། ད་ལྟ་གཞན་པ་ཚོས་ཞུ་གི་ཡོད་རེད། མི་གཅིག་ལ་ཡང་འོས་ཤོག་གཉིས་ཅིག་ཡོད་རེད་བ། མིང་ག་རེ་བཏགས་ནས་མ་བཏགས་འདི་དང་མི་རིགས་གཅིག་ལ་འོས་ཤོག་གཅིག་དང་མི་རིགས་གཅིག་ལ་འོས་ཤོག་གཉིས་མ་གཏོགས་མེད་ཀྱོག་དེ་ཏོག་ཙམ་མ་འགྲིག་ངེས་འདྲ་པོ་བྱེད་ཀྱི་འདུག་དེ་ངས་ཡིན་ཡ་རྒྱུ་མཚན་ག་རེ་ཟེར་ན་ད་ཅི་ད་ག་རང་རེད། དམངས་གཙོའི་རྒྱལ་ཁབ་ནང་ལ་ནོར་འཁྲུལ་ཅིག་ཆགས་འགྲོ་གི་ཡོད་ན་གལ་སྲིད་རིགས་གཅིག་གི་དབང་གིས་ལས་ཀ་བྱེད་སྟངས་ཅིག་མ་འགྲིག་ནས་འདི་ཨ་ནི་རྩ་ཁྲིམས་འདི་གི་དབང་གིས་རྩ་ཁྲིམས་འདི་གི་ཞན་ཆ་ཅིག་གི་དབང་གིས་ཡོང་གི་ཡོད་ན་ད་ག་རང་རྩ་ཁྲིམས་འདི་ལ་བསྒྱུར་བཅོས་བཏང་རྗེས་འདིའི་ཞན་ཆ་དེ་བཀག་དགོས་ཀྱི་ཡོད་རེད་བ། དེ་འདྲས་སོང་ཙང་རིགས་གཅིག་ངས་དེ་འདྲས་བྱས་ནས་དེ་མང་ཉུང་ཅིག་ཡོད་རེད་བ། འོ་དེ་འགྲིག་གི་མི་འདུག་བསམ་བསམ་ཞིག་དྲན་གྱི་ཡོད། ལགས་སོ། ད་དེ་ནས་ང་ཚོའི་གི་བརྗོད་གཞི་གཉིས་པ། ཆབ་སྲིད་ཀྱི་འཆར་སྣང་དང་འབྲེལ་བའི་སྒང་ལ་ཡ་འགྲོ་ཡ་ཡིན། སོང་ཙང་བརྗོད་གཞི་འདི་དང་འབྲེལ་བའི་གི་དྲི་བ་དང་པོ་འདི་ལ་ཡ། ད་ང་རང་ཚོའི་གི་བོད་རྒྱལ་ཁབ་འདི་ཨ་ནི་རྒྱ་ནག་དམར་པོའི་གི་བཙན་བཟུང་བྱས་པའི་རྐྱེན་གྱིས་ད་ཅིག་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་དཀའ་ངལ་ཞིག་གི་འོག་ལ་ཡ་ང་རང་ཚང་མ་དེ་བཙན་བྱོལ་ལ་རྒྱག་དགོས་བྱུང་བྱས་ད་མི་ལོ་67་དུ་འཁོར་གྱི་ཡོད་རེད། ཨ་ནི་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཅིག་སྐུ་ཚབ་ཚོགས་པ་དེ་འདྲ་བཏང་ཡོད་རེད། ད་ག་ནང་བཞིན་2002་ནས་10་བར་ལ་ཡ་གྲོས་མོལ་བྱུང་ཡོད་རེད། ཡིན་པ་ཡིན་ནའི་2010་ནས་ད་ལྟ་བར་ལ་ཡ་ཅིག་ཕྱོགས་གཉིས་བར་ལ་ཡ་གྲོས་མོལ་དངོས་སུ་དེ་བྱུང་ཡོད་མ་རེད་ར་བ། སོང་ཙང་འདིའི་ཁྲོད་ལ་ཡ་ཅིག་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་རྒྱ་ནག་དང་ཅིག་སྒོ་རྒྱབ་ཀྱི་འབྲེལ་ལམ་རེད། ཡང་ན་ཅིག་གཞུང་འབྲེལ་མིན་པའི་གི་བརྒྱུད་ལམ་ཞིག་གི་ཐོག་ནས་འབྲེལ་མོལ་གནང་བཞིན་ཡོད་པ་གསུངས་པ་འདི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། སོང་ཙང་ད་ངས་རྣམ་པ་ཚོར་བཀའ་འདྲི་ཞུ་ཡ་དེ་ལས་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྒང་ལ་ཡ་ནུས་པ་ག་རེ་འདྲ་བོ་ཅིག་འདོན་འཆར་ཡོད་པས། ཡང་ན་ཅིག་ད་ལྟའི་འཛིན་སྐྱོང་གི་སྲིད་བྱུས་དང་ཐབས་ཇུས་ད་རང་གི་ཐོག་ནས་ལས་དོན་གནང་ཡ་ཡིན་ན། ཡང་ན་ཅིག་དགོངས་པ་གཉིས་པ་ཅིག་བཞེས་པའི་ཐོག་ནས་འདི་ལ་ཡ་འགྱུར་བ་རེད། ཡང་ན་ཅིག་བསྐྱར་བཅོས་དགོས་གལ་དེ་འདྲ་གཟིགས་ཀྱི་ཡོད་ན། རྣམ་པ་ཚོ་ཚང་མ་ལ་ཡ་སྐར་མ་1་ཅིག་ཡོད། ལྗགས་ལན་སྐྱོན་ཡ་ལ། ལྷ་མོ་ཚེ་རིང་ལགས་ནས་དབུ་འཛུགས་ཤིག་གནང་བ་ཡིན་ན། གནད་དོན་འདིའི་ཐད་ལ་ཨ་ནི་ད་ལྟ་འཛིན་སྐྱོང་བཀའ་ཤག་གིས་གནང་བསྡད་པ་དེ་ངས་འགྲིག་གི་འདུག་བསམ་གྱི་འདུག་ང་ཚོ་ཁ་ནས་བཤད་ལས་སླ་པོ་རེད། དངོས་སུ་ལས་ཀ་བྱེད་དུས་ལས་སླ་པོ་ཡོད་མ་རེད། རྒྱ་ནག་གཞུང་དེ་ག་འདྲས་ཡིན་མིན་ང་ཚོ་ཚང་མས་མཁྱེན་གྱི་རེད་བ། ད་ལྟའི་གནས་སྟངས་ག་འདྲས་ཡོད་མེད་དང་དེ་གའི་ཚང་མ་ཡིན་དུས། ད་ལྟ་འཛིན་སྐྱོང་བཀའ་ཤག་ནས་རྒྱབ་ལོགས་ལ་ཕྱག་ལས་གནང་བསྡད་དེ་གྲ་སྒྲིག་གནང་བསྡད་ཡོད་རེད། མ་འོངས་པ་དུས་ཚོད་ཅིག་སླེབས་དུས་ལམ་སང་མཆོང་ཆོག་ཆོག་འགྲོ་ཆོག་ཆོག་ཅིག་གྲ་སྒྲིག་གནང་བཞུགས་ཡོད་རེད། བྱས་ཙང་ང་ད་ལྟ་འཛིན་སྐྱོང་བཀའ་ཤག་གིས་གནང་བསྡད་པ་དེ་ལ་མོས་མཐུན་དང་རྒྱབ་སྐྱོར་དང་ཨ་ནི་དེ་མུ་མཐུད་ནས་འགྲོ་དགོས་རེད་བསམ་གྱི་འདུག་ལགས། ཨོ་རྒྱན་སྐྱབས་ལགས། ད་ངེད་ཀྱིས་ད་ད་ལྟ་ནང་བཞིན་གྱི་འགྲོ་བསྡད་ཡ་ཅིག་ཡོད་རེད་བ། འདི་འགྲིག་གི་མི་འདུག་ལབ་དགོས་རེད། ད་ངས་ད་ལྟ་བཀའ་ཤག་འདི་ལ་དམིགས་བཀར་ནས་ལབ་གི་མེད། ད་ང་ཚོ་འདས་པའི་གི་ལོ་67་རིང་ལ་འདུག་སེ་མ་ད་ག་ནང་བཞིན་ད་ག་རང་ཡོང་བསྡད་རེད་བ། དེ་འགྲིག་གི་མི་འདུག་ལབ་དགོས་རེད་བ། ད་ངས་ག་རེ་བྱེད་དགོས་རེད་ན། ང་ཚོའི་གི་ཕ་གི་ལ་ག་དུས་ན་གྲ་སྒྲིག་ཡོད་ལབ་ནས་སྒུག་བསྡད་བསྡད་ན་ཡོང་གི་མ་རེད། ཉི་མ་གཅིག་སྐད་ཆ་བཤད་ག་ཤོག་ལབ་ཡོད་ན་བཀའ་བཏང་ཡ་མ་ཞིག་ཡོད་མ་རེད། ང་ཚོ་ཉན་ཡ་མ་ཞིག་ཡོད་མ་རེད། ད་ག་རེ་བྱེད་དགོས་རེད། ང་ཚོའི་གི་ཕར་གནོན་ཤུགས་སྤྲད་ནས་ཕ་གི་ཚོ་སྐད་ཆ་བཤད་དགོས་ཡ་ཅིག་ཡོད་རེད། དེ་བཟོ་དགོས་རེད། དེ་ག་འདྲས་བཟོ་དགོས་རེད། ད་ང་ཚོའི་གི་བཙན་བྱོལ་ནང་ལ་བརྒྱ་ཆ་གསུམ་བཞི་ཅིག་མི་འབོར་མི་ཤེས་ཡོད་མ་རེད། ད་དེ་གི་དཀའ་ལས་བརྒྱབ་ནས་འཐབ་རྩོད་རང་བྱེད་བསྡད་ན་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་ཚོའི་བརྒྱ་ཆ་95་སྒང་གི་མི་འབོར་ཚང་མ་བོད་ནང་ལོགས་ལ་ལྷག་བསྡད་ཡོད་ཙང་། ད་ཁོང་ཚོ་ང་ཚོའི་གི་བོད་དོན་འཐབ་རྩོད་དེ་ནང་ལ་ཐད་ཀར་དུ་ཁྲིད་ནས་ཡོང་དགོས་འདུག་ལབ་ཀྱི་ཡོད་རེད། ད་ང་ཚོའི་ཕར་འབྲེལ་བ་མཐུད་ནས་རེད་བ། ད་དེ་འདྲས་བྱས་པས་ན་ཁོ་རང་ཚོ་ཕ་གི་ལ་ད་ང་ཚོའི་ཉེ་ཆར་གྱི་ཁྲིམས་འཆར་དེ་ཡིན་པ་ཡིན་ན་རེད། སྤུ་གུ་བཙན་ཁྲིད་བྱས་དེ་ཚོ་ཡིན་པས་ན། གང་ལྟར་འདི་ནས་ཕར་ལམ་སྟོན་གནང་ནས་རེད་བ། ངོ་རྒོལ་ཐད་ཀར་བྱས་པས་ན་ཐད་ཀར་གྱི་གནོན་ཤུགས་ཅིག་སླེབས་ཀྱི་རེད། ཐད་ཀར་གྱི་གནོན་ཤུགས་དེ་སླེབས་པས་ན་རྒྱ་མིའི་གཞུང་དེ་ག་ཚོད་མཁྲེགས་འཛིན་ཡིན་པ་ཡིན་ན་ཁོ་ཚོ་ཡོང་གི་རེད། སྐད་ཆ་བཤད་ག་ཡོང་གི་རེད་ལབ་ཀྱི་ཡོད་རེད། ད་དེ་འདྲའི་སྔན་མ་ཁོ་རང་ཚོས་ད་ག་ནང་བཞིན་ཅིག་སྐད་ཆ་བཤད་ནས་ཐག་གཅོད་བྱས་ནས་དེ་འདྲའི་བྱེད་རྒྱུ་གི་དཔེ་བརྗོད་དེ་འདྲ་མང་པོ་ཞེ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་ངས། ལགས་སོ། ཟླ་བ་ཚེ་རིང་ལགས། ལགས་སོ། དེ་སྐུ་མདུན་གྱིས་ཕལ་ཆེར་དུས་རབས་60་ནང་ལ། 70་ནང་ལ་དེ་འདྲ་ཁ་ཤས་གསུངས་ཡོད་རེད། དེ་འདྲ་ཅིག་ནང་ལ་གསུམ་བཅུའི་དུས་དྲན་ཅིག་ནང་ལ་གསུངས་ཡོད་རེད། རྒྱ་ནག་གིས་བོད་དེ་ཇི་སྙེད་རྒྱག་ཚར་བ་རེད་དེ། འོན་ཀྱང་ཞུ་ཐུབ་ཡོད་མ་རེད་ཟེར་ནས། དེ་བཞིན་ང་ཚོ་བོད་རྒྱ་ཞི་མོལ་ཟེར་སྐད་ཆ་བཤད་བསྡད་ག་རེ་རེད་ཟེར་ན། རྒྱ་ནག་གི་གྲོས་འགོ་ནང་ལ་སྙེག་ཚར་བ་ལ། ཞུ་ཐུབ་མེད་པ་དེ་མར་བཅུག་དགོས་ཟེར་གི་ཡོད་རེད། དེ་གི་དེ་ལས་སླ་པོ་ཅིག་ཡོད་མ་རེད། འོན་ཀྱང་ད་ལྟ་བར་ལ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་ལ་འགྲོ་ནས་ད་ལྟ་དེ་བརྒྱུད་རིམ་དེ་ཚོ་ནང་ག་རེ་དཔེར་ན་བཞག་ན་ང་ཚོ་བོད་རྒྱ་ཞི་མོལ་བོད་པའི་ངོ་ཤེས་ལངས་ཕྱོགས་ག་རེ་ཡིན་ཟེར་ནས། ཅིག་གསར་འགོད་པ་དང་དེ་ཚོ་ལ་མིན་པ་དངོས་གཞི་གི་རྒྱ་ནག་ཏྲེ་པོ་སྒང་ལ། ཅིག་ང་ཚོ་བོད་ཀྱི་གནས་ཚུལ་ང་ཚོ་གི་འདོད་པ་ག་རེ་ཡིན་པ་ཆ་ཚང་བཞག་ཚར་ཡོད་རེད། བྱས་ཙང་ང་ཚོ་བོད་རྒྱ་ཞི་མོལ་དེ་ག་རེ་རེད། མཐའ་མ་དེ་yes no ཟེར་ས་དེ་སྒང་སླེབས་ཡོད་རེད། རྒྱ་ནག་འགྲིག་འདུག་མི་འདུག་ཟེར་ནས། དེ་ཡང་ད་ལྟ་བར་ལ་བོད་རྒྱ་ཞི་མོལ་དེ་འགྲོ་མ་ཐུབ་པ་དེ་ག་རེ་རེད་ཟེར་ན། བོད་མི་གི་ངོ་ཤེས་ནས་རྒྱ་ནག་གི་རྩ་ཁྲིམས་ནང་ལ་ཁོ་ཚོ་ཁས་ལེན་བྱས་དང་སྙིང་རྗེ་བོ་ཁས་ལེན་བྱས་བསྡད་པ་ནང་བཞིན་དེ་ཚོ་ལ་གཞི་བཞག་ནས་ང་ཚོ་དགོས་ཡ་དེ་དོན་ཡ་འདི་ཁོ་ཚོ་གི་མིང་ལབ་ཐུབ་ཀྱི་ཡོད་མ་རེད། ཡིན་ང་ལབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་ལྷག་བསྡད་པ་རེད་མ་གཏོགས། དེ་མིན་ང་ཚོ་གི་དེ་མ་འཇོན་ང་དང་དེ་འདྲ་རྩ་བ་ཉིད་དུ་བྱུང་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་དུས་ཚོད་ཚང་སོང་མ་གཏོགས་མང་པོ་ཞུ་ཡ་ཡོད། ལགས་སོ། ཐུགས་རྗེ་ཆེ། ལྷ་རོང་ལགས། ད་ལྟའི་ང་ཚོ་ཨ་ནི་བོད་རྒྱའི་དཀའ་རྙོག་སེལ། ད་མཐར་ཐུག་གི་དམིགས་ཡུལ་འདི་ད་ལྟ་སེལ་ཐུབ་ཡོད་མ་རེད་ལ། ལྷག་པར་དུ་ད་ལྟའི་ཆ་ལ་ཞི་ཅིན་ཕིང་གི་ཨ་ནི་མི་གཅིག་ད་ཁོ་རང་གི་དབང་ཐོག་ལ་ཡ་ཆབ་སྲིད་ཐོག་ནས་རེད། གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཞིག་མྱངས་བསྡད་ཡོད་རེད། ཡིན་པས་ནས་ད་ང་ཚོ་སྲིད་བྱུས་འདི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་རང་གི་ཐོག་ནས་འགྲོ་ན་ད་ཐབས་ལམ་འདི་ལས་ཡག་ཅིག་ངས་ཀྱིས་མཐོང་གི་མི་འདུག་ཡིན་པས་ནས་ཐབས་ཇུས་ཐོག་ལ་ཡིན་པ་ཡིན་ན་ད་རེས་ཨ་ནི་བཀའ་ཤག་གི་ངོས་ནས་ཡིན་པ་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་དེ་ཚོའི་ཐོག་ལ་ཨ་ནི་སྐུ་ལས་མང་པོ་བསྐྱོན་ཡོད་རེད། ཁྲིམས་འཆར་ཡང་བཏོན་ཡོད་རེད། འདི་ཚོའི་ཐོག་ལ་ང་ཚོ་མུ་མཐུད་ནས་དཀའ་ལས་རྒྱག་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་པ་རེད། བོད་ནང་གི་ད་ལྟའི་གི་གནས་སྟངས་འདི་གའི་འདི་ཁྲིམས་མཐུན་མ་ཡིན་པ་དང་། ལྷག་པར་དུ་རྒྱ་ནག་ཚུར་ཡོང་ཡ་འདི་བཅིངས་འགྲོལ་བཏང་མེད་པ་བཙན་འཛུལ་ཡིན་པ། ལོ་རྒྱུས་ཐོག་ནས་ང་ཚོ་རྒྱལ་རབས་གང་གི་ཐོག་ནས་ཡིན་པ་ན་ང་ཚོ་རྒྱ་མི་རིགས་དང་བོད་མི་རིགས་ཟེར་དེ་ཐ་དད་ཡིན་པ་འདི་ཐོག་ལ་ང་ཚོ་ཨ་ནི་ཅིག་ཁྲིམས་བཟོ་བ་ཡིན་པའི་ཆ་ནས་གཞུང་དང་གཞུང་གི་ཐོག་ནས་འབྲེལ་བ་བྱེད་དགོས་ཐོག་ནས་ཨ་ནི་ཞུ་གཏུག་བྱེད་ཡ་རེད། ཞི་རྒོལ་བྱེད་ཡ་རེད། གོ་རྟོགས་སྤེལ་དེ་ཐོག་ལ་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་མུ་མཐུད་ནས། ལགས་སོ། དེ་ནས་ལྷག་པ་ཚེ་རིང་ལགས། ལྷག་པ་ཚེ་རིང་ལགས་གསུང་རོགས་གནང་། ལྷག་པ་ཚེ་རིང་ལགས་གསན་གྱི་ཡོད་ན། རྒན་ལགས་ཏིས་དེ་ཚུར་རང་འཇགས་དེ་མ་ཤེས་བར་དུ་ངེད་ཀྱིས་ད་ལྟ་ཨུ་རྒྱན་སྐྱབས་ལགས་ལ་ཡང་དྲི་བ་ཞུ་ན་བསམ། ད་ལྟ་གོང་ལ་ཡ་ད་ཨུ་རྒྱན་ལགས་གསུང་ཡ་བྱས་ན་ད་ལྟའི་ད་འཛིན་སྐྱོང་བཀའ་ཤག་གིས་བོད་རྒྱ་འབྲེལ་མོལ་གནང་ཕྱོགས་དང་འབྲེལ་བའི་གི་ཐབས་ཇུས་དང་སྲིད་ཇུས་དེ་འགྲིག་གི་མི་འདུག་གསུངས་སོང་ར། འདི་ལས་ད་ཁྱེད་རང་གིས་གསུང་ཡ་བྱས་ན་ད་ང་རང་ཚོའི་གི་བོད་མི་བརྒྱ་ཆ་མང་དེ་བོད་ནང་ལོགས་ཡོད་རེད་སོང་ཙང་བོད་ནང་ལོགས་ཀྱི་བོད་མི་དེ་གས་ད་འབྲེལ་བ་མཐུད་པའི་ཐོག་ནས་ཐབས་ཇུས་ཅིག་འཛིན་དགོས་ཀྱི་འདུག་གསུང་གི་ཡོད་རེད་བ། ལགས་སོང་ཙང་ད་ངེད་ཀྱིས་བཀའ་འདྲི་ཞུ་ཡས་དེ་བོད་ནང་ལོགས་ལ་ཡ་ཡོད་པའི་གི་བོད་མི་ཚོ་ལ་ཡ་ད་ང་ཚོའི་གི་འདས་པའི་ལོ་ཤས་ནས་བྱས་བྱས་འབྲེལ་བ་མཐུད་ཐུབ་ཡས་དེ་ཧ་ལས་པའི་ཁག་པོ་ཆགས་བསྡད་ཡོད་རེད་བ། སོང་ཙང་བོད་ནས་ཚུར་ཕེབས་མཁན་ད་ཧ་ལམ་མེད་རེད་ཞུ་ནའི་འགྲིག་གི་རེད། སོང་ཙང་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཁྱེད་རང་ངོས་ནས་ད་ཅིག་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་བོད་ནང་གི་བོད་མི་ཚོ་དང་འབྲེལ་མཐུད་དེ་ག་འདྲས་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་སྐར་ཆ་40་ནང་ལོགས་ལ་ཡ་གསུང་རོགས་གནང་། ད་དེ་ལ་ཆ་རྐྱེན་ལབ་ན་མ་འདུག་ད་ནུས་ཤུགས་ལབ་ན་གསུམ་ཡོད་མཐོང་གི་ཡོད་རེད། ད་ངས་དང་པོ་དེ་ང་ཚོ་བོད་ནང་ནས་ད་བོད་ནང་ལོགས་ཀྱི་ས་ཆ་ག་ས་ག་གི་མི་ད་ལྟ་བཙན་བྱོལ་ནང་ལ་སླེབས་བསྡད་ཡོད་རེད་བ། སོ་སོའི་ནང་མི་དང་སོ་སོའི་ཕ་ཡུལ་གཅིག་ཕ་ཡུལ་དང་བར་ལ་འབྲེལ་བ་ཡོད་རེད་བ། གཉིས་པ་དེ་དྲ་རྒྱ། འབྲེལ་བ་ག་འདྲས་གནང་གི་པས། དྲ་རྒྱ་སྒང་ལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ང་ཚོས་ཧ་གོ་བ་རེད་བ། ད་VPN་ལབ་ཡ་ད་དེ་བསྐོར་ནས་འགྲོ་ཡ། ཁོང་ཚོའི་མེ་ལྕང་ཆེན་པོ་དེ་བསྐོར་ནས་འགྲོ་ཡ། གཡོལ་ནས་འགྲོ་ཡ། མཆོང་ནས་འགྲོ་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ཨ། དེ་བྱས། གསུམ་པ་གི་ནུས་ཤུགས་དེ་ཡོད་ན་མེད་ན་བོད་ནང་ལོགས་གཞིས་ལུས་རྒྱ་ཆེ་མི་མང་གི་སྙིང་སྟོབས་དང་སེམས་ཤུགས་དེ། ད་ང་ཚོ་ལ་མཐུན་རྐྱེན་དེ་འདྲའི་གལ་ཆེན་པོ་གསུམ་ཡོད་པའི་སྒང་ན་དེ་བེད་སྤྱོད་མ་བཏང་ན་ཧ་ཅང་གི་ཕངས་པོ་རེད་བསམ་གྱི་ཡོད་རེད། ད་ད་ལྟ་དེ་ད་འདི་ངེད་ཀྱི་ད་ལྟ་བར་དུ་ཡོང་བསྡད་ཀྱི་སྲིད་བྱུས་དེ་འགྲིག་གི་མི་འདུག་ལབ་ཡ་དེ་ད་ད་ལྟ་ནས་འགོ་བཙུགས་ནས་ད་ལྟ་ད་ག་རང་ལམ་ཁ་འགྲོ་ན་འགྲིག་གི་མི་འདུག་ལབ། སྔན་མ་དེ་ལོ་67་དེ་ལ་ང་ཚོ་རྒྱ་ནག་གི་རང་བཞིན་དེ་མཁྲེགས་འཛིན་དེ་འདྲ་བྱས་ནས་བསྡད་ཀྱི་ཡོད་པ་དེ་ང་ཚོས་ཧ་གོ་དགོས་ཡ་ལ་ད་ལྟ་དུས་ཚོད་ཅིག་དགོས་ཀྱི་རེད་བ། ད་ད་ལྟ་འདི་འདྲ་བྱས་ནས་འགྲོ་ན་འགྲིག་གི་ཡོད་མ་རེད་ལབ་ཀྱི་ཡོད་རེད། ད་སྐར་ཆ་1་དེ། ཁོ་ད་མི་མང་པོ་གིས་རྒྱ་མི་གི་མེ་མདའ་འོག་ལ་ཡོད་ཙང་ལམ་སང་བསད་ཀྱི་རེད་ལབ་ཀྱི་ཡོད། དེ་འདྲ་རྩ་བ་ཉིད་མ་རེད། དེང་སང་འགྲོ་བ་མིའི་ཐོབ་ཐང་ཧིའུ་མ་ནི་ཊི། Human Dignity ལབ་ཡ་ད་མི་གི་ཚེ་སྲོག་གི་རིན་ཐང་དང་འགྲོ་བ་མིའི་ཐོབ་ཐང་དང་དེ་རྦད་དེ་ལོ་60་རེ་གྲངས་མཁན་དང་འདྲ་བོ་མ་རེད་ལབ། བསད་ཆོག་ཆོག་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་མང་ཚོགས་ནས་ཡང་དྲི་བ་ཕུལ་འདོད་ཡོད་ན་ལགས། དྲི་བ་འདི་སུ་ལ་ཡིན་ན་བྱུང་བ་ཡིན་ན་ཐད་ཀར་ཕུལ་རོགས་གནང་རོགས། གང་བསྡུས་བསྡུས་ཅིག་ངའི་དྲི་བ་འདི་ད་ལྟ་འོས་མི་ལྷ་རོང་ལགས་ལ་ཆགས་ཀྱི་འདུག་ད་ལྟ་འདི་ཞུས་ན་བསམ་སོང་། ཉེ་ཆར་ང་གྲོས་གླེང་ཞིག་ལ་མཉམ་ཞུགས་ཞུ་ཡ་རག་སོང་། ཨ་ནི་སྐབས་དེ་དུས་གྲོས་གླེང་འདི་ནང་ད་ལྟ་རྒྱ་གར་གྱི་ཐིང་ཊེང་དང་དེ་ག་ནང་བཞིན་རྒྱལ་ཁབ་ཀྱི་ཚོགས་པ་གལ་གནད་ཆེ་ནས་རྒྱ་གར་མང་པོ་ཞིག་ཕེབས་གནང་ཤག་ཁོ་རང་ཚོ་ཚང་མ་གིས་ག་རེ་ཞུས་འདུག་ལབ་ན། ད་ལྟ་བར་དུ་བོད་པའི་གི་འཐབ་རྩོད་འདི་ང་ཚོ་རྒྱ་གར་ལུང་པ་ལ་ལོ་60་ལྷག་ཙམ་ཅིག་དགག་བྱ་མེད་པའི་ཐོག་ནས་ཞུ་ཡ་ཡོད་པ་འདི་རྒྱ་གར་གཞུང་གིས་ད་དངོས་གནས་ཀྱི་ཧང་སང་གི་རྒྱབ་སྐྱོར་ཡོད་པ་འདི་གསུངས་གནང་སོང་། བྱས་ཙང་གལ་སྲིད་ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ཡིན་ན། ང་ཚོའི་བོད་པའི་གི་འཐབ་རྩོད་འདི་མཉམ་དུ་རྒྱ་གར་གྱི་ད་ལྟ་ང་ཚོ་བཞུགས་བསྡད་པ་གི་ད་ས་ཆ་བརྗོད་ར་རྒྱ་གར་གྱི་ད་Indian soil ཟེར་ར་འདི་དང་རྒྱ་གར་གྱི་ད་གཞུང་དང་རྒྱ་གར་གྱི་མི་རིགས་སུ་ཡིན་པ་འདི་མཉམ་དུ་འབྲེལ་བ་གནང་ཡ་དང་ང་ཚོའི་གི་འཐབ་རྩོད་འདི་ཁོ་རང་ཚོ་མཉམ་དུ་མཉམ་འབྲེལ་ག་འདྲས་བྱེད་འདུག་འདི་འདྲའི་སྒང་ལ་དམིགས་བསལ་གྱི་ལས་གཞི་ཡོད་ཞུ་ཡ་ཡིན་ར། མཉམ་དུ་འདི་ཅིག་ཞུས་ན་བསམ། ཁོ་རང་ཚོའི་གསུང་ཡ་ལ་ད་ལྟ་བར་དུ་ང་ཚོའི་འཐབ་རྩོད་འདི་ལོ་60་ཅིག་རྒྱ་གར་གཞུང་ལ་དགག་བྱ་མེད་པའི་ཐོག་ནས་བྱུང་ཡ་འདི་གཙོ་བོ་འདི་ང་ཚོའི་གི་ཐུན་མོང་མ་ཡིན་པའི་ཆོས་དེ་རེད་གསུང་གི་འདུག་ར། བྱས་ཙང་ཁྱེད་རང་གི་ཆོས་དེ་ཡང་མཉམ་དུ་ནི་དེ་ངེད་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཞུ་བ་ནང་བཞིན་ཆོས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་དུས་ཆོས་དེ་དང་མཉམ་དུ་ད་ལྟ་རྒྱ་གར་གྱི་གཞུང་དང་ཁོ་རང་ཚོ་མཉམ་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་བོད་འཐབ་རྩོད་དེ་ཅིག་ཆེད་དུ་ལས་གཞི་དེ་འདྲ་ཡོད་ཡ་དེ་ཅིག་བཀའ་འདྲི་ཞུ་དགོས་བསམས། ཐུགས་རྗེ་གནང་། ཕུར་བུ་ལགས་ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་འདུག་རྒྱ་གར་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དཔེ་རྒྱུན་རིང་པོ་ཡོད་པའི་གི་ད་ཁྱིམ་མཚེས་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ད་59་རྗེས་ལ་ཡ་ང་ཚོ་བཙན་བྱོལ་བ་ད་བོད་མིའི་གནས་སྡོད་བྱེད་ས་གཞིས་ཆགས་ཁག་དང་དགོན་སྡེ་ཁག་མང་ཤོས་འདི་རྒྱ་གར་ལ་ཆགས་བསྡད་དུས་ཙམ་པ་ལ་རྒྱ་གར་འདི་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་སོ་སོ་ཡིན་པ་ཡིན་ནའི་ཞུ་གཏུག་གི་རུ་ཁག་དེ་ཚོ་ནང་ལོགས་ལ་ལས་ཀ་བྱེད་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ཞུ་གཏུག་བྱེད་ཡ་དང་ཆབ་སྲིད་མི་སྣ་མཇལ་འཕྲད་ཞུ་ཡ་དང་འབྲེལ་བ་བཟོ་ཡ་གི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་དེ་ལ་གཞིས་ཆགས་ཁག་དེ་ཚོ་ཡིན་པ་ནས་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་ཞུ་ཡ་དང་དེ་གས་འདི་མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་མཐོང་གི་འདུག་དེ་སོང་ཙང་ང་ཚོ་སྔོན་མ་བཙན་བྱོལ་ནང་ལ་ག་ཆེ་ལོ་50་འཁོར་བའི་སྐབས་ལ། ཨ་ནི་རྒྱ་གར་ལ་བཀའ་དྲིན་ཆེ་ལབ་ནས་རྒྱ་གར་ཡུལ་མི་དེ་ཚོ་དེ་འདྲས་ཀྱི་ང་ཚོ་སྲུང་བརྩི་དེ་འདྲས་ཞུས་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ཆོས་དང་རིག་གཞུང་ཙམ་མ་ཡིན་པ་ཆབ་སྲིད་ཀྱི་ཐོག་ནས་བོད་པའི་གི་གནད་དོན་དེ་རྒྱ་གར་ལ་དཔེ་གལ་ཆེན་པོ་རེད་ཞེས་དེ་ཞུ་གཏུག་བྱས་དང་གོ་རྟོགས་སྤེལ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ད་དེ་ནས་ད་ལྟ་མང་ཚོགས་དྲི་བ་ཡང་བསྐྱར་བྱས་ན། དྲི་བ་འདི་ད་ལྟ་ང་ཚོ་སི་མཱར་ཊི་ཝོ་ཊི་གི་བརྗོད་གཞི་དང་འབྲེལ་བའི་འདི་ད་ལྟ་བརྗོད་གཞི་ནང་ཡོད་དྲི་བ་ཆགས་བསྡད་ཡོད་རེད། འདི་ཟླ་བ་ཚེ་རིང་ལགས་ལ་ཡིན། ཨ་ནི་འདི་ནང་ད་ལྟ་ང་ཚོ་རྒྱ་བོད་འབྲེལ་མོལ་ཡོང་བའི་ཆེད་དུ་ད་ལྟ་བོད་པ་ནང་ལ་ཨ་ནི་རང་དབང་མེད་པ་དེ་ལ་ཡང་མེད་པ་དེ་ལ་ད་རྒྱབ་སྐྱོར་ལབ་དགོས་རེད། དེ་འདྲ་སྐྱོན་མ་བཙུགས་ནི་ད་བོད་མིའི་སྒྲིག་འཛུགས་ཡིན་ནི་སྐྱོན་མ་བཙུགས་ཡིན་ན་འདི་བོད་རྒྱ་འབྲེལ་མོལ་ཡོང་གི་རེད་བསམ་གྱི་འདུག་ལ་ཞུ། གལ་སྲིད་སྐྱོན་མ་བཙུགས་ང་ཚོ་ཐག་གཅོད་མ་བྱས་ན་བོད་རྒྱ་ཞི་མོལ་རེ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་བཞིན་ག་འདྲ་ཟེར་ན་ང་ཚོ་ཁ་ཤས་ཀྱིས་ངས་དེ་འདྲ་ཞུས་ན་འགྲིག་གི་ཡོད་མེད་ཤེས་ཅིག་དཔེར་ན་རང་བཙན་རྩོད་མཁན་དེ་བོད་གཞུང་གི་དབུ་མའི་ལམ་རེད། དེ་བཞིན་བྱེད་འོང་བ་རེད། བོད་གཞུང་དབུ་མའི་ལམ་རེད་དེ་རང་བཙན་རྩོད་ཡ་ལམ་ཁ་དེ་སུ་གཅིག་བཀག་མེད་བ། སོ་སོ་སོ་འབད་བརྩོན་བྱེད་ཆོག་ར། བོད་རྒྱ་ཞི་མོལ་བཤད་ཡ་དེ་ག་རེ་རེད་ཟེར་རྒྱ་མིས་བཟང་དྲགས་ནས་ང་ཚོར་བཤད་གི་ཡོད་མ་རེད། ང་ཚོ་ཞི་བ་འཐེན་ནས་ཤེས་ཡོང་བ་མ་རེད། དེ་ང་ཚོ་གི་ཐག་གཅོད་བྱེད་ཡ་དང་ང་ཚོ་སྟོབས་ཤུགས་དང་བོད་ནང་བོད་མི་གི་རྒྱབ་སྐྱོར་བྱེད་ཡ་དེ་ཚོ་ཚང་མ་ནུས་པ་མཉམ་དུ་སྤུངས། དེ་ནས་ང་ཚོ་ཆོས་ལུགས་དེ་ང་ཚོ་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱེད་དེ་བ་དེ་ཚོ་ཚང་མ་རྒྱ་མི་གི་མཐོང་ནས་བོད་པ་དང་མཉམ་དུ་སྐད་ཆ་མ་བཤད་ན་སོ་སོ་འདོད་པ་ནང་བཞིན་འགྲོ་ས་མ་རེད་བསམ་ནས་དེ་ནས་ཚུར་སྐད་ཆ་བཤད་པ་རེད་བ། དེ་བཞིན་སོ་སོ་གི་ནུས་པ་བཏོན་ཡ་དང་སོ་སོ་གི་སྙིང་སྟོབས་བཏོན་ཡ་དང་སོ་སོ་གི་བློ་ཁོག་བཏོན་ཡ་དེ་གལ་ཆེ་ཤོས་རེད། དེ་བོད་རྒྱ་ཞི་མོལ་གྱི་གཞི་རྩ་རེད། དེ་མེད་ན་ཡོད་མ་རེད། ལགས་སོ། ད་མཐའ་མ་གཅིག་གོ་སྐབས་ཕུལ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། དང་པོ་འདི་ལ་ང་རང་ཡང་གསལ་བཤད་བྱས་གསལ་བཤད་ལབ་ཡིན་ན་མི་མང་ལ་ང་རང་དབུ་མའི་ལམ་རྩོད་མཁན་ཅིག་ལངས་ཕྱོགས་འཛིན་མཁན་ཅིག་རེད་བ། ཡིན་ནའི་དེ་རིང་དྲི་བ་འདི་ལྷ་རོང་ལགས་ལ་ཞུ་ཡ་ཡིན། དྲི་བ་འདི་ག་རེ་ཡིན་ཞུས་པ་ཡིན་ན་ད་ང་ཚོ་གི་ད་ལྟའི་འཛམ་གླིང་གི་རྒྱལ་ཁབ་ད་སྟོབས་ཆེན་རྒྱལ་ཁབ་ཨ་རི་གཙོས་པའི་རྒྱ་གར་ཨ་ནི་ལུང་པ་ག་འདྲ་འདྲ་ཞིག་མིན་ཏེ་རྒྱ་ནག་ལ་ཡ་ལྟ་སྟངས་ཡིན་ནའི་རེད། ལངས་ཕྱོགས་འདི་འགྱུར་བ་ཞིག་འགྲོ་གི་རེད་བ། འགྱུར་བ་འགྲོ་གི་ཡོད་དུས་ཡིན་ནའི་ད་ང་རང་ཚོའི་ད་ལྟ་ད་དུང་ཡང་ད་ང་ཚོ་གི་དབུ་མའི་ལམ་ད་རྒྱ་ནག་འོག་ལ་ཕར་ད་བསྡད་ཡ་ལབ་པའི་དེ་འདྲ་ཞིག་ལབ་བསྡད་པ་ཡིན་ན་ཨ་ནི་ཁ་ལོ་རེད། ད་ནི་ང་ཚོ་གི་ད་ལྟ་ད་འཛམ་གླིང་ལུང་པ་གང་ཟག་གི་ལུང་པ་ད་སྟོབས་ཆེན་རྒྱལ་ཁབ་ཚང་མའི་ལངས་ཕྱོགས་འགྱུར་བ་འགྲོ་གི་ཡོད་དུས་ད་དེ་ལས་དཔག་པའི་ང་ཚོ་གི་ཡང་འགྱུར་བ་ཅིག་ཁ་ལོ་རེད། ད་དེ་ལ་ཡང་ཐབས་ལམ་ག་རེ་ཡོད་བསམ་འདུག་ད་དབུ་མའི་ལམ་ལབ་ཡིན་ན་ང་ཚོ་གི་རྒྱ་ནག་འོག་ལ་ཡ་བསྡད་ཀྱི་ཡིན་ལབ་ར་དེ་ལ་ལའང་། བསོད་ནམས་རྒྱལ་ལགས་ཐུགས་རྗེ་གནང་། དྲི་བ་དེ་དཔེ་གནད་འགག་རེད། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་འོག་ལ་ཟེར་ན་འདྲ་ང་ཚོ་རྒྱ་ནག་མཉམ་དུ་ང་ཚོ་བསྡད་དགོས་དེ་གལ་ཆེན་པོ་རེད། འོག་ལ་ང་ཚོ་བསྡད་དགོས་མ་རེད་བ། དེ་སོང་ཙང་རྒྱ་ནག་གི་རྩ་ཁྲིམས་ཀྱི་གཞི་བཟུང་བྱས་པའི་ཐོག་ནས་ཨ་ནི་ང་ཚོ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་བོད་ཆོལ་ཁ་གསུམ་ལ་དེའི་ཐོག་ནས་ཞུ་ཡ་དེ་གལ་ཆེན་པོ་རེད་ཟེར་དྲན་གྱི་འདུག་རྩ་བའི་ད་ལྟའི་ལོ་ཁ་ཤས་ནང་ལོགས་ལ་ཡ་ད་ལྟའི་གི་སྔོན་མ་གི་མ་འདྲ་བ། རྒྱལ་སྤྱིའི་ནང་ལོགས་ལ་ས་ཁམས་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་མང་པོ་ཞིག་ཕྱིན་བསྡད་པ་རེད། སྔོན་མ་ཡིན་ན་དུས་ཚོད་གཅིག་ལ་ཨུ་རུ་སུ་དང་ཨ་ནི་ཨ་རི་མ་གཏོགས་མེད་པ་ཞིག་དེའི་གཞུག་གུ་དེ་ལ་ཨུ་རུ་སུ་ཉམས་བྱས་ཨ་རི་གཅིག་པུ་ཐོན་བསྡད་ཅིག་ད་ད་ལྟའི་དུས་ཚོད་དེ་འདྲ་མ་རེད། ད་ལྟའི་དུས་ཚོད་ལ་རྒྱལ་ཁབ་དབང་ཤུགས་ཆེན་པོ་མང་པོ་ཞིག་མཉམ་དུ་སླེབས་བསྡད་དུས་ཙམ་པ་ལ་གཅིག་གིས་གཅིག་ལ་བརྟེན་ཡ་དེ་མང་རུ་འགྲོ་ཡོད་རེད། དེ་སོང་ཙང་དམག་ཡིན་པས་ནས་ཤུགས་ཆེན་པོ་དེ་འདྲ་བས་ཕུར་དུ་རྒྱག་ཡ་དེ་འདྲ་གལ་མི་འདུག་ཙམ་པ་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ཐོག་དེ་ནས་ད་ལྟའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སྲ་བརྟན་མུ་མཐུད་ནས་གནས་ཡ་དེ། ལགས་སོ། ད་ད་ལྟ་བརྗོད་གཞི་གཉིས་པ་དང་འབྲེལ་བའི་གི་དྲི་བ་དང་པོ་དེ། ད་ལྟ་ང་ཚོ་དྲ་ཐོག་ནས་མཉམ་ཞུགས་གནང་མཁན་གཉིས་ཀྱིས་ལྗགས་ལན་སྐྱོན་ཡ་དེ་བཞག་སོང་ཙང་། རྒན་ལྷག་པ་ཚེ་རིང་ནས་གཅིག་གསུང་རོགས་གནང་དང་། ཨོ་ལགས་སོ། ད་ད་ལྟ་གནང་དང་གནང་བཞིན་པ་འདིའི་སྒང་ལ་ཤུགས་ཏན་ཏན་ད་རུང་ཤུགས་ཆེ་རུ་གཏང་དགོས་རེད་བསམ་གྱི་འདུག་གང་ལྟར་ད་རྡོག་རྡོག་རེ་ཞུས་པ་ཡིན་ན། ང་ཚོ་སྤྱི་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། རྒྱ་ནག་གི་ཁོང་ཚོས་གི་ད་གང་ལྟར་ང་ཚོ་ཚུར་འབྲེལ་བ་ཅིག་མ་བྱས་ནས་ཨ་ནི་བསྡད་ན་འགྲིག་ས་མི་འདུག་ཁོང་ཚོས་གི་སྒུག་ནས་བསྡད་ནས་དུས་ཚོད་འཁྱོལ་ཐབས་བྱེད་ཡ་དེ། རེ་བ་དེ་ག་རེ་ཟེར་དགོས་རེད། འགྲུབ་ས་མ་རེད་བསམ་པ་ཅིག་བཟོ་མ་ཐུབ་བར་དུ་ཁོང་ཚོས་དུས་ཚོད་འཁྱོལ་ཐབས་རང་བྱེད་ཀྱི་རེད། ངས་རྡོག་རྡོག་ད་ག་རང་ཞུ་ཡ་ཡིན། བསྟན་འཛིན་ཆོས་གྲགས་ལགས། ཆོས་གྲགས་ལགས་གསན་ཡོད་ན། ང་ཚོ་ད་ཕྱི་རྒྱལ་ཁག་ངས་གོ་སྐབས་འདི་ཏོག་ཙམ་རྗེས་ལ་ཕུལ་གྱི་ཡིན་ར། ད་དེ་ནི་ང་ཚོའི་གི་བརྗོད་གཞི་གཉིས་པ་དང་འབྲེལ་བའི་གི་དྲི་བ་གཉིས་པ་དེ་ལ་ཡ། ད་ལྟ་གོང་ལ་ཡ་ད་ང་ཚོས་ཀྱི་བཀའ་མོལ་མང་པོ་ཞིག་ཞུས་ཡོད་རེད། གང་ལྟར་ད་ལྟའི་དུས་ཚོད་ཀྱི་དངོས་ཡོད་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཞུས་པ་ཡིན་ན། བོད་རྒྱ་དཀའ་རྙོག་འདི་ད་དུང་སེལ་ཡོད་མ་རེད། ད་ག་ནང་བཞིན་གོང་ས་མཆོག་ཡིན་པ་ཡིན་ནའི་དགུང་ལོ་བགྲེས་པོ་ཕེབས་ཡོད་རེད། སོང་ཙང་། འདི་ལྟ་བུའི་གི་གནས་སྟངས་འོག་ནས་ང་རང་ཚོས་ཀྱི་བོད་ཀྱི་གནད་དོན་འདི་གསོན་པོ་གནས་ལ་ཡ་རྣམ་པ་ཚོའི་ངོས་ནས་ད་ཅིག་བོད་རྒྱ་འབྲེལ་མོལ་མ་ཡིན་པའི་གི་གཞན་དོ་སྣང་གནང་དགོས་པའི་གི་གནད་དོན་གཙོ་བོ་གཅིག་ཅིག་ག་རེ་གཟིགས་ཀྱི་ཡོད་ན། སྐར་མ་གཅིག་ནང་ཚུད་ལ་ཡ་གསུང་རོགས་གནང་ཞུ་ཡ་ཡིན། ལྷ་མོ་ཚེ་རིང་ལགས་ནས་དབུ་འཛུགས་ཤིག་གནང་པ་ཡིན་ན། ད་བོད་དེ་གསོན་པོ་གནས་དགོས་པའི་གི་སྤྱི་བཏང་གི་གནས་སྟངས་མང་པོ་ཅིག་ཡོད་རེད། ཡིན་པ་བྱས་ནས་ད་ལྟའི་ཆ་ལ་སྐད་དང་ཡི་གེ་ཆོས་དང་རིག་གཞུང་། ལྷག་པར་དུ་སྐད་དང་ཡི་གེ་འདི་ཧ་ལས་པའི་གལ་ཆེན་པོ་བརྩི་གི་ཡོད། གང་ལ་ཞུས་ན། བོད་ལ་ཡིན་པ་བྱས་ན་རྒྱ་ནག་གཞུང་གི་གདུག་རྩུབ་འོག་ལ་ཨ་ནི་བོད་ཀྱི་སྐད་དང་ཡི་གེ་འདི་རྩ་མེད་བཏང་དང་བཏང་བཞིན་པའི་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་རེད། སྔོན་མ་ནས་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་དངོས་སུ་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་རང་དབང་ལུང་པ་ནང་ལ་ཡོད་པ་ང་ཚོའི་གི་འགན་ཆགས་ཀྱི་ཡོད་རེད། སྐད་དང་ཡི་གེ་འདི་སྲུང་སྐྱོབ་བྱེད་ཡས་ལ། མི་རེ་ངོ་རེ་ནང་སོ་སོ་ནས་འགན་འཁྱེར་ཡས། གང་ཅིའི་ཐོག་ནས་འགན་འཁྱེར་ཡས། ག་ཅི་ན་ང་ཚོར་རང་དབང་ཡོད་རེད། ང་ཚོ་ལ་སེམས་པ་དབང་ཡོད་བྱེད་མཁན་ཡོད་མ་རེད། སྐད་དང་ཡི་གེ་བོད་སྐད་རྒྱག་པ་དང་བོད་ཡིག་བྲིས་ན་བཙན་པོ་དབང་ཡོད་བཏང་མཁན་ཡོད་མ་རེད། མེད་དུས་རང་ང་ཚོའི་འགན་ཐེ་བ་ཅིག་ཆགས་ཀྱི་ཡོད་རེད། བོད་ལ་ཡིན་ན་རང་དབང་ཡོད་མ་རེད། ང་ཚོ་རང་དབང་ཡོད་རེད། བྱས་ཙང་གལ་སྲིད་ང་ཚོས་སྐད་དང་ཡི་གེ་སྲུང་སྐྱོབ་བྱེད་མ་ཐུབ་ན། དོན་དག་ཅིག་མ་འགྲུབ་པ་དང་ཨ་ནི་བོད་པའི་གི་སོ་སོའི་གི་ལ་རྒྱ་ཅིག་མ་འགྲུབ་པ་དང་ཨ་ནི་ཕ་མ་ཡིན་ན་ཡང་སྤུ་གུ་སྐད་ཆ་བོད་སྐད་བཤད་ཀྱི་མེད་ན་ཕ་མའི་གི་བོད་པ་ཡིན་པའི་གི་ངོ་བོ་དང་ལས་འགན་ཅིག་མ་འགྲུབ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྐད་དང་ཡི་གེ་འདི་སྲུང་སྐྱོབ་བྱས་ཏེ་སྲོག་རྩ་དང་ང་ཚོའི་གི་སྲ་བརྟན་གནས་དགོས་དང་ཆོས་དང་རིག་གཞུང་གནས་དགོས་ཚང་མ་ལ་གལ་ཆེན་པོ་ཆགས་ཡོད། ལགས། ཟླ་བ་ཚེ་རིང་ལགས། ལགས་སོ། དེ་ང་ཚོ་གཏམ་དཔེ་ཅིག་འདུག་བོད་རང་བཙན་མི་དགོས་དགྲ་བསྟོད་ཟེར་ཡ་ཅིག་ང་ཚོ་ག་རེ་བྱེད་དགོས། ང་ཚོར་དཀའ་ངལ་ག་རེ་འཕྲད་འདུག་དེ་རྒྱ་ནག་ལ་གཏུགས་དང་། རྒྱ་ནག་གི་བོད་ནང་ལ་ཁོ་ཚོ་དམིགས་ཡུལ་ག་རེ་བྱེད་ཀྱི་འདུག་ཁོ་ཚོ་དགྲ་བོ་གཙོ་ཆེ་ག་རེ་བྱེད་ཀྱི་འདུག་ཆོས་ལུགས་ཨང་དང་པོ་རེད། ཨང་གཉིས་པ་སྐད་ཡིག་རེད། དེ་གཉིས་དེ་གནས་མ་ཐུབ་ན་ང་ཚོ་བོད་མི་རིགས་དེ་ཚར་བ་རེད། དེ་གཉིས་དེ་གནས་ཐུབ་ན་ང་ཚོ་བོད་མི་རིགས་ག་དུས་ཡིན་ན་གནས་ཐུབ་རེད། སྐུ་མདུན་གསུངས་དོན་ནི་ཁོ་བྱེ་མའི་རྒྱལ་བ་རེད་དེ་ཞུ་ཐུབ་ཀྱི་མ་རེད། ཉིན་གཅིག་ཁོ་གཅིག་སྒུག་ཐུབ་ཀྱི་རེད། དེ་བཞིན་སྐད་དང་ཆོས་ལུགས་ཚང་མའི་ཆོས་ལུགས་དེ་གལ་ཆེ་ཤོས་རེད། ཆོས་ལུགས་མེད་པ་སྐད་གཅིག་པོ་ཡིན་པ་ཡིན་ན་འཛམ་གླིང་སྐད་ཆུང་བ་ཚང་མ་ཉམས་འགྲོ་གི་རེད། དབྱིན་ཇི་སྐད་འདྲ་རྒྱག་དེ་མིན་སྐད་རྒྱག་ནས་ཉམས་འགྲོ། དེ་བཞིན་ང་ཚོ་སྐད་དེ་གནས་ཡག་གཞི་རྩ་དེ་ག་རེ་རེད། ཆོས་ལུགས་རེད་དོ། ཆོས་ལུགས་དེ་གི་དེ་ཆུ་རྫིང་ཆེན་པོ་ནང་ལ་དེ་ནི་སྐད་ཡིག་ཉར་ཏེ་གནས་ཐུབ་ཡོད་རེད། ཆུ་རྫིང་ཆེན་པོ་དེ་མེད་པ་ཡིན་ན་ང་ཚོ་སྐད་དེ་གནས་སྐད་གཅིག་པོ་གནས་ཐུབ་གི་མ་རེད། དེ་བཞིན་ཆོས་ལུགས་དེ་གལ་ཆེ་ཤོས་རེད་ཟེར་ཞུ་ཡ་ཡིན། ལྷ་རོང་ལགས། ད་བོད་ཀྱི་གནད་དོན་འདི་མུ་མཐུད་ནས་གནས་ཡ་དང་སེལ་ཐབས་ཡོང་ཡ་ལ་རྒྱ་ནག་གིས་ག་པ་ལ་གཏོར་བཤིག་བཏང་གི་འདུག་དེ་ང་ཚོས་མུ་མཐུད་ནས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ལ་ཆོས་དང་རིག་གཞུང་སྐད་ཡིག་དེ་ཇི་ཙམ་གྱིས་རྒྱ་ནག་གི་ནང་ལོགས་ལ་ཁྲིམས་དང་ཨ་ནི་ཅིག་སྲིད་བྱུས་ནག་པོ་ཚོ་ཐོག་ནས་གཏོར་བཤིག་བཏང་བ་ནང་བཞིན་དེ་སྲིད་ང་ཚོ་རང་དབང་ཅན་གྱི་ནང་ལོགས་ལ་ཡ་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ལ་ཨ་ནི་ལས་ཀ་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ཡིན་དུས་ཚང་མ་ལ་འདི་ཚོ་ཚང་མ་ཡོང་ཡ་ལ་གཙོ་ཆེ་ཤོས་རྒྱ་ནག་གི་དམིགས་བསལ་གཉིས་ཡོད་རེད། བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གཉིས་དེ་རེད། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་གཅིག་དེ་ཆོས་དང་རིག་གཞུང་སྐད་ཡིག་ང་ཚོ་ཆབ་སྲིད་ཀྱི་འཛིན་སྐྱོང་དང་དེ་གས་དེ་མུ་མཐུད་ནས་གནས་ཡ་ཆེད་དུ་དཔེ་འབྲེལ་བ་ཆེན་པོ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཐོག་ལ་ཁོང་ཚོས་དེང་སང་ཡང་སྲིད་དང་དེ་གས་དེ་མཐོང་ཡིན་ལ་ཁོང་ཚོས་ད་ཐེ་ཇུས་དེ་འདྲས་བྱེད་དུས་ཚང་མ་ལ་ང་ཚོའི་ངོས་ནས་འདིའི་ཐོག་ལ་ལན་གནད་ལ་འཁེལ་བ་ཞིག་རྒྱག་དགོས་དཔེ་གལ་ཆེ་མཐོང་གི་འདུག Order number་5ནང་ནས་ཨ་ནི་ཉི་མ་ཁོ་རང་ཚོས་ཀྱི་2007ལོ་ལ་འདུག་སེ་བཏང་བ་རེད། ཁོ་རང་ཚོས་ཀྱི་ཡང་སྲིད་འདི་ག་དེ་ཨ་ནི་རྒྱ་ནག་གིས་ངོས་འཛིན་བྱས་དེ་ཐོག་ལ་དེའི་ཐོག་ལ་ད་རེས་ང་ཚོས་ཨ་ནི་ཅིག་དགའ་ལྡན་ཕོ་བྲང་མ་གཏོགས་མེད་པའི་གི་ཡང་སྲིད་རྩད་གཅོད་དང་གང་ཅིའི་ཐོག་ནས་ཡིན་པ་ནི་འདི་བོད་པའི་གི་རང་ཐག་རང་གཅོད་ཟེར་གི་ཁྲིམས་ཀྱི་ཐོག་ནས་ང་ཚོས་སྒྲུབ་དགོས་པ་འདི་རང་དབང་འདི་ང་ཚོ་མ་གཏོགས་མེད་པ་འདི་གསལ་སྟོན་ཞུ་དགོས་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། ཨུ་རྒྱན་སྐྱབས་ལགས། གང་བསྡུས་བསྡུས་ཤིག་གསུང་རོགས་གནང་། ད་རྒྱ་ནག་མཉམ་དུ་འབྲེལ་མོལ་སྤེལ་བའི་གི་ད་ང་ཚོའི་བོད་དོན་འཐབ་རྩོད་དེ་རྒྱུན་གནས་བྱས་ལ་གར་བྱེད་ཡ་ལ་རེད། ད་དེ་ཕྱོགས་མང་པོ་ཞེ་པོ་ཅིག་རེད། ད་ངས་ད་རང་ད་ང་ཚོ་གི་སྒྲིག་འཛུགས་སྲ་བརྟན་བཟོ་དགོས་ཀྱི་ཡོད་རེད། དམངས་གཙོ་གི་སྒྲིག་འཛུགས་དེ་སྲ་བརྟན་བཟོ་དགོས་ཀྱི་རེད། དེ་བཟོ་ཡ་ལ་ཁྲིམས་སྒྲིག་གཞི་ལ་ནང་ལོགས་ལ་སྐྱོན་ཡོད་པ་དེ་ཚོ་འགྱུར་བ་གཏང་དགོས་རེད། འདྲ་མཉམ་དང་དྲང་བདེན་སླེབས་ཐུབ་པ་བྱེད་དགོས་རེད། ད་ག་ནང་བཞིན་ང་ཚོ་དཔལ་འབྱོར་རང་རྐྱ་འཕེར་ཐུབ་པ་བྱེད་དགོས་རེད། ད་དཔལ་འབྱོར་རང་རྐྱ་ལབ་ན་ད་ག་རང་སྒང་ལ་ངས་རང་རྐྱ་ག་འདྲས་འཕེར་གྱི་ལ་གཅིག་གཅིག་གཉིས་གཉིས་ཀྱི་བསམ་བློ་ཡོད། དེ་ན་སྐར་མ་1ནང་ལ་དེ་ཞིབ་ཚགས་ཞུ་ཡ་མི་འདུག་བ། ད་ད་ག་ནང་བཞིན་ང་ཚོའི་ཆོས་དང་རིག་གཞུང་གི་སྐད་ཡིག་ཆོས་དང་རིག་གཞུང་ད་སྐད་ཡིག་དེ་ཚོ་ཉར་ཚགས་བྱེད་དགོས་ཡ། ད་ང་ཚོ་གི་ཤེས་ཡོན་གྱི་སྲིད་བྱུས་དེ་ཚོ་ཏག་ཏག་འགྲོ་གི་འདུག་མི་འདུག་མེད་པས་ན་དེ་སྒང་ལ་ཁ་སྐོང་ག་འདྲས་རྒྱག་དགོས་འདུག་ལབ་ཡ་དེ། ད་ག་ནང་བཞིན་ད་ང་ཚོ་གི་མི་འབོར་ལབ་དེ་མེད་སོང་ན་ཨ་ནི་འཐབ་རྩོད་ལབ་དེ་ཕ་རི་སྤང་རྒྱན་རེད་བ། ཡོད་མ་རེད་བ། ད་མི་འབོར་འཕེལ་རྒྱས་ལབ་དེ་སྒང་ལ་ག་རེ་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་རེད། དེ་འདྲའི་ཕྱོགས་ཡོངས་ནས་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ར། ད་ང་ཚོ་གི་སྒྲིག་འཛུགས་དེ་ང་ཚོའི་འཐབ་རྩོད་བྱེད་ཀྱི་བརྒྱུད་ལམ་ཡོད་ན་མེད་ན་ཅིག་རེད་བ། ད་འདི་སྲ་བརྟན་ད་དེ་ཚོ་ཡོང་དགོས་ཧ་ཅང་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལགས་སོ། རྒན་ལྷག་པ་ཚེ་རིང་ལགས། ལགས་སོ། ད་དེ་འདི་རེད། འཕྲལ་དང་ཕུགས་གཉིས་ཀྱི་ཡོང་ཆོག་གི་རེད། སྤྱིར་བཏང་བྱས་པ་ཡིན་ན། ཡིན་པ་ཡིན་ནའི་མདོར་བསྡུས་ནས་ཞུས་པ་ཡིན་ན། གཅིག་ནས་ང་ཚོ་བོད་པ་བོད་ཕྱི་ནང་གཉིས་ཀའི་གི་བོད་པ་ཚང་མ་ང་བོད་པ་ཡིན་བསམ་པའི་གི་རྒྱ་ལས་རྦད་དེ་ཐ་དད་པའི་གི་མི་རིགས་ཁྱད་པར་བ་ཅིག་ཡིན་བསམ་པའི་འདུ་ཤེས་དེ་གཅིག་རེད། དེ་ནས་གི་འདུ་ཤེས་དེ་གནས་ཡག་གི་ཐབས་ལམ་གཉིས་དེ་རེད། གཅིག་དེ་རང་གི་རིག་གཞུང་དང་སྐད་ཡིག་རེད། གཅིག་དེ་ང་རང་ཚོའི་ལྷག་པར་དུ་བོད་ཕྱི་ལོགས་ཀྱི་སྒྲིག་འཛུགས་དེ་གྱད་རེད། ཇི་སྲིད་དུ་ང་ཚོ་སྒྲིག་འཛུགས་དེ་གྱད་ཡག་པོ་གནས་ཐུབ་པ་དང་། སྒྲིག་འཛུགས་དེ་གི་སྣེ་ཁྲིད་པའི་ང་རང་ཚོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡག་དེ་གྱད་གནས་ཐུབ་པ་ཡིན་ན། ཨ་ནི་ད་ག་རང་འགྲིག་གི་ཡོད་རེད་བསམ་གྱི་འདུག་ད་དེ་ནས་ང་དགོངས་པ་ཞུ་གི་ཡིན་ན་དགོངས་པ་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས་མཉམ་ཞུགས་གནང་བ། དགོངས་འགལ་མེད་པ་ང་དེ་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་འགྲོ་དགོས་ཐུག་ཐུགས་རྗེ་ཆེ། དགོངས་འགལ་མེད་པ་ཅིག་ལགས་སོ། ད་ད་ལྟ་ང་ཚོའི་གི་བརྗོད་གཞི་གཉིས་པ་དང་འབྲེལ་བའི་ཐོག་ནས་མང་ཚོགས་ནང་ལོགས་ནས་ཡང་དྲི་བ་ཕུལ་འདོད་ཡོད་ན། བཀྲ་ཤིས་བདེ་ལེགས། ངའི་མིང་རྒན་ཀརྨ་ཕུན་ཚོགས་ལབ་ཡོད། ངའི་དྲི་བ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཡིན། རྩ་བའི་དེ་ད་ང་རང་གི་དེ་མགོ་ཚོས་ཡ་དེ་ནོར་མེད་འདྲ་ཞིག་ན། ད་ང་ཚོ་རྒྱ་ནག་གི་རྩིས་གཙང་ཆགས་པ་འདྲ་ཞིག་ན་བོད་དེ་གོང་ས་མཆོག་ཆགས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ངོས་འཛིན་གནང་དགོས་མ་རེད། ཨ་ནི་འདི་གནང་གི་མི་འདུག་མ་ལ་ང་ཚོ་བོད་རྒྱ་འབྲེལ་མོལ་གྱི་སྐད་ཆ་བཤད་བཞིན་པ་སྐབས་སུ་ལ་ང་ཚོ་གཅིག་ཡོད་གནམ་ལ་རྡོ་རྒྱག་པ་རོ་ཞིག་མ་ཤེས། དེ་འདྲ་འབྲེལ་བ་ག་འདྲ་བྱུང་གི་རེད་ལབ་ཤེས་ར། ད་མ་འོངས་པ་ལ་ཕར་ཕྱོགས་ཀྱི་ང་ཚོ་དེ་གི་ག་ཚོད་དཀའ་ལས་བརྒྱབ་ན་བརྩི་གི་མི་འདུག་མ་ལ། ཨ་ནི་ང་ཚོ་འདི་ཁ་ཐུག་ལ་ང་ཚོ་གི་ད་གྲོས་ཚོགས་ཀྱི་ཆ་ནས་ག་འདྲས་བྱས་ནས་དཀའ་ལས་རྒྱག་ཐུབ་རེད། སྤྱིར་བཏང་དེ་ཁོ་ཅིག་གཞུང་གི་བོད་རྒྱ་ཞི་མོལ་དང་དེ་ཚོ་དེ་གཞུང་གི་རེད་བ། རྒྱ་ནག་གཞུང་གིས་བོད་གཞུང་ངོས་ལེན་བྱེད་དགོས་མ་རེད། དེ་ནང་བཞིན་བོད་གཞུང་གིས་རྒྱ་ནག་གཞུང་གིས་བོད་དེ་དབང་འཛིན་བྱེད་ཡ་དེ་ངོས་ལེན་བྱེད་གི་ཡོད་མ་རེད། དེ་གཉིས་ཀ་ཕན་ཚུན་ཕར་ཚུར་གཉིས་ཀ་ངོས་ལེན་མེད་པའི་ཐོག་ནས་སྐད་ཆ་བཤད་བསྡད་གི་ཡོད་རེད། སྐད་ཆ་བཤད་ཡ་དེ་ཕྱི་ལོགས་ལ་ངོས་ལེན་མེད་པ་དང་ནང་ལས་ཁུངས་སྐད་ཆ་བཤད་ཡ་དེ་གཉིས་རྦད་ཁ་ཁ་རེད། ཕྱི་ལོགས་ངོས་ལེན་མེད་པ་ཕར་ཚུར་གཉིས་ཀ་ངོས་ལེན་ཡོད་མ་རེད་ད། ང་ཚོ་བོད་མི་གི་ད་ལྟ་དེ་ང་ཚོ་རྒྱ་དམར་ནག་འོག་ལ་བསྡད་ཟེར་ཡ་རེད། རྒྱ་ནག་འོག་ལ་བསྡད་ཟེར་གི་ཡོད་མ་རེད། ང་ཚོ་མཉམ་འབྲེལ་བྱེད་ཟེར་གི་རེད། གཉིས་ཕན་ཟེར་གི་འདུག་ཁོང་ཚོས། གཉིས་ཕན་དང་དེ་འདྲ་ཟེར་དུས་དེ་བཞིན་དེ་ཚུར་ལོགས་ལངས་ཕྱོགས་དེ་ཕྱོགས་གཉིས་ཀ་གཅིག་པ་རེད། རྒྱ་ནག་བོད་པ་དེ་རང་བཙན་ཡིན་པ་ཁས་ལེན་བྱེད། ང་ཚོ་རྒྱ་ནག་ཁོངས་ཁས་ལེན་བྱེད་ཡོང་། འོན་ཀྱང་ནང་ཁུལ་ནས་ཕན་ཚུན་བར་ལ་མཉམ་འབྲེལ་བྱེད་ཡ་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་འོན་ཀྱང་དེ་གྲོས་ཚོགས་ནང་ལ་ཞེ་དྲག་ཞེ་དྲག་ངས་བསམ་ན་འགྲོ་ཡ་ཡོད་མ་རེད། འགྲོ་ཡ་གཅིག་གཅིག་པོ་རེད། དབུ་མའི་ལམ་སྲིད་བྱུས་དེ་འགྱུར་བ་བཏང་གི་ཡིན་དང་མིན། དེ་ང་རང་འདྲ་ཡིན་ན་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་ཡ་ཡིན། ལགས་སོ། ལགས་སོ། དེ་ནས་བློ་གྲོས་ལགས། ངའི་དྲི་བ་དེ་ད་ལྟ་ལྷ་མོ་ཚེ་རིང་ལགས་ལ་ཡིན། ཨ་ནི་དྲི་བ་དེ་ད་ད་ལྟ་ང་ཚོ་དཔྱ་ཁྲལ་ལབ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དེ་ཕྱི་རོལ་གྱི་རོགས་རམ་དང་། ཕྱི་རོལ་གྱི་རོགས་རམ་ལ་ཉུང་བའི་བརྟེན་ཆེད་དུ་ཨ་ནི་སོ་སོ་རང་ཁ་རང་གསོ་ཡོང་བའི་ཆེད་དུ་དཔྱ་ཁྲལ་ལབ་དེ་དེ་དངུལ་བསྡུ་ཡ་དེ་དེ་སྤར་དགོས་རེད་བསམ་གྱི་འདུག་ཞུ་ཡིན། བློ་གྲོས་ལགས། ཨ་ནི་ཁྱེད་རང་དྲི་བ་གནང་པ་དེ་ཐུགས་རྗེ་གནང་། ཨ་ནི་ཉེ་ཆར་དཔྱ་ཁྲལ་ལག་དེབ་ཀྱི་དངུལ་འབོར་དེ་སྤར་ཚར་ས་རེད། ཡིན་པ་ཅིག་ན་ངེད་ཀྱིས་དངུལ་འབོར་དེ་སྤར་མ་སྤར་ལབ་དེ་ལ་གལ་ཆེན་པོ་མཐོང་གི་མི་འདུག་མི་གང་ཟག་མི་རེ་ངོ་རེ་ནས་རེད་བ། འདི་སྒང་ལ་སྤྲད་མ་ཆོག་པ་ག་ཡོད་མ་རེད། སོ་སོའི་འདོད་པ་ཡིན་ན་འདི་སྒང་ལ་སྒོར་མོ་ལོ་གཅིག་ལ་ང་10000་སྤྲད་ཀྱི། 20000་སྤྲད་ཀྱི། ཨ་ནི་སོ་སོའི་དཔལ་འབྱོར་ཡག་པོ་ཡིན་ན་ང་འབུམ་སྤྲད་ཀྱི་ལབ་ན་སྤྲད་མ་ཆོག་ཡོད་རེད། སྒོ་ཕྱེ་ཕྱེ་བ་རེད། ག་དུས་ག་ཚོད་ཕུལ་ཕུལ་རེད། འདི་ཡིན་དུས་ར་བོད་མི་མི་རེ་ངོ་རེ་གི་ར་གལ་སྲིད་དཔྱ་ཁྲལ་འདི་འགྲོ་ས་འདི་བོད་མི་སྒྲིག་འཛུགས་འགྲོ་འོར། བོད་མི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་ཡོང་ཡ་ལ་བོད་མི་མི་རེ་ངོ་རེ་གི་ར་ད་དཔྱ་ཁྲལ་ནང་མི་མང་པོ་ཆེ་དེབ་གཅིག་ལ་སྤྲད་དཀའ་ལས་ཁག་པོ་ཡོད་པ་བྱེད་ན་ར་ང་ཚོས་དེང་སང་དངུལ་འདི་བྱེད་ར་རི་ཀར་རིང་ལབ་ར་དེ་འདྲའི་ས་ཆེ་དེབ་གཅིག་ལ་མང་པོ་ཕུལ་མ་འདོད་མ་ཆོག་འདི་ག་ཡི་མ་རེད། སྒོ་ཕྱེ་ཕྱེ་བ་རེད། ག་ཚོད་ཕུལ་ཕུལ་རེད། ལགས་ཐུགས་རྗེ་གནང་། ལགས་སོ། ད་ད་ལྟ་ཆོས་གྲགས་ལགས་རང་འཇགས་ཕེབས་བཞག་སོང་ཙང་ངས་ཆོས་གྲགས་ལགས་ལ་ད་གིན་དྲི་བ་འདི་མུ་མཐུད་ནས་ཅིག་ཆོས་གྲགས་ལགས་གསན་གྱི་ཡོད་ན། ལགས་སོ་ད། ལགས་ཆོས་གྲགས་ལགས། ད་ངས་ད་ལྟ་དྲི་བ་དེ་འདི་ཡིན། ཆོས་གྲགས་ལགས་ངོས་ནས་ད་ལྟ་ང་རང་ཚོའི་གི་བོད་ཀྱི་རྩ་དོན་འདི་གསོན་པོ་ལ་གནས་དགོས་ཡོད་ན། བོད་རྒྱ་ཞི་མོལ་མ་ཡིན་པའི་གི་གཞན་དོ་སྣང་གནང་དགོས་པའི་གི་གནད་དོན་གཙོ་བོ་གཅིག་ཅིག་ག་རེ་གཟིགས་ཡོད་ན། གནད་དོན་གཙོ་བོ་འདི་ད་ད་ག་རེ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་ཆོས་ཞུ་བ་ད་ག་རེ་ཤར་བསྐྱོད་བྱས་བསྡད་མ་གཏོགས་ཅིག་ངས་ཀྱི་ད་ད་ག་རེ་ང་ཚོའི་གི་ནང་ལོགས་ལ་ད་ལྟ་རྒྱ་གར་ནང་ལ་ང་ཚོ་མིང་ཅིག་རྫིག་པོ་འཁྱེར་དགོས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མ་གཏོགས་ཅིག་གཞན་པ་སུ་གང་གིས་བྱེད་བཞག་རྒྱུ་དང་འཇོན་བཞག་རྒྱུ་དེ་འདྲ་ངས་ངོས་ལེན་བྱེད་ཀྱི་ཡ་མེད་ལ་ངས་མ་འོངས་པ་བྱེད་ཀྱི་ཡ་མ་རེད་ར། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོའི་གི་བོད་རྒྱ་འབྲེལ་མོལ་གྱི་འདིའི་སྒང་ལ་མ་ཐེ་བ་ཡིན་ན་ང་ཚོའི་གི་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པ་ཡིན་ན་ངས་རང་བཞིན་མེད་པ་ཅིག་མ་སྒྲུབ་པ་ཡོང་གི་མ་རེད་བསམ་གི་འདུག་ར། ད་ག་རང་ངས་གི་ད་ང་ཚོའི་གི་ག་རེ་གཟིམ་ས་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པའི་དེ་རེད་ད། དེ་གྲུབ་པ་ཡིན་ན་རང་བཞིན་མེད་ད་མི་སྲིད་ད་གཞོན་སྐྱེས་ལ་སློབ་སྦྱོང་སྤྲད་ཡ་ཟེར་བ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་ད་རང་གསུང་གི་ཡོད་རེད་བ། ད་གང་ཅི་ང་ཚོ་ཆ་ཚང་ད་རང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཀྱི་འདི་ག་ལ་ཤར་བསྐྱོད་ཁྱོད་ཡོད་ན་འདི་ལས་ལྷག་ག་ངས་གི་ད་མཐོང་གི་མི་འདུག་ངས་དྲང་པོ་བཤད། ང་ཚོའི་ད་ལྟའི་དུས་ཚོད་ལ་རེད་ད། དུས་ཚོད་ང་ཚོ་ཁ་ལ་ཛ་དྲག་རེད་ཛ་དྲག་རེད་ཟེར་གི་ཡོད་རེད་དེ་ཡིན་ནའི་ཅིག་བྱེད་དགོས་དེ་བྱེད་ཀྱི་མི་འདུག་བ། འདི་ཅི་ད་ངས་གཞན་པ་ངས་དམིགས་བསལ་གྱིས་མཐོང་མི་འདུག་རྒྱལ་བ་རིན་པོ་ཆེ་གི་ཁ་གསུང་ཆོས་ཤོར་བ། རྒྱལ་བ་རིན་པོ་ཆེ་གསུང་ད་རང་ག་ལ་ཤར་བསྐྱོད་བྱས་པ་ན་རང་བཞིན་མེད་པ་ཅིག་མ་གྲུབ་པ་ངས་མཐོང་གི་མི་འདུག་ལགས་སོ། ཆོས་གྲགས་ལགས་ཐུགས་རྗེ་གནང་། ད་འདི་ནི་ང་ཚོའི་ད་རིང་གི་བགྲོ་གླེང་གི་བརྗོད་གཞི་གསུམ་པ། གྲོས་ཚོགས་དང་མང་ཚོགས་བར་ལ་ཡང་འབྲེལ་མཐུད་གོང་འཕེལ་དང་ཡིད་ཆེས་སྲ་བརྟན་གནང་རྒྱུ་དང་འབྲེལ་བའི་སྒང་ལ་ཡིན། སོང་ཙང་དྲི་བ་དང་པོ་འདི། ད་ང་རང་ཚོའི་གི་སྤྱི་བཏང་ནས་གྲོས་ཚོགས་ཞུ་བའི་སྐབས་སུ། མི་མང་ཁྲོད་ལ་ཡང་ཕྱོགས་གཉིས་ཀྱི་ལྟ་ཚུལ་ཞུ་གི་འདུག་ར་བ། ཁག་ཅིག་གིས་གྲོས་ཚོགས་འདི་ཅིག་བགྲོ་གླེང་བྱེད་ས་ཡིན་པ་སོང་ཙང་གྲོས་ཚོགས་ཟེར་དུས་དེ་འདྲ་རང་དགོས་ཀྱི་ཡོད་པ་དེ་འདྲ་གསུང་མཁན་འདུག་ཁག་ཅིག་གིས་གྲོས་ཚོགས་འདི་ཅིག་འདི་ལ་ཡ་གྲོས་ཚོགས་ལ་ཡ་ཟིན་འདོད་མེད་པ་དང་སེམས་ཅིག་མ་སྐྱིད་པ་དང་འཁྲུག་ཡོད་པ་དེ་འདྲས་ཡ་དགོངས་ཚུལ་གསུང་མཁན་ཡོང་བསྡད་ཀྱི་འདུག་སོང་ཙང་ངས་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཡས་འདི་ད་རྣམ་པ་ཚོའི་ངོས་ནས་ད་ལྟའི་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐད་ལ་ཡ་གཟིགས་ཚུལ་རེད། ཡང་ན་འདི་ལ་ཡ་རྣམ་པ་ཚོའི་ཁྲོད་ནས་དམིགས་བསལ་གྱི་ཞན་ཆ་འདི་འདྲས་གཟིགས་ཀྱི་འདུག་དང་མི་འདུག་ཨ་ནི་རྒྱུ་མཚན་དང་བཅས་པ་གསུང་རོགས་གནང་ཞུ་ཡ་ཡིན། ཨོ་རྒྱན་སྐྱབས་ལགས་ནས་གསུངས་པ་ཡིན་ན་སྐར་མ་1་ནང་ཚུད་ལ་བསྡུས་པ་གནང་རོགས་གནང་། ལགས་སོ། ད་གྲོས་ཚོགས་ནང་ལོགས་ལ་འགྲོ་སྟངས་མ་འགྲིག་ཡ་དེ་འདྲ་མང་པོ་ཞིག་མཐོང་གི་འདུག་བ། ག་རེ་ཟེར་ན་ད་གཙོ་བོ་དེ་གྲོས་ཚོགས་ལབ་དེ་རྩོད་པ་རྒྱག་ས་རེད། ཨ་ནི་གྲོས་ཚོགས་ལབ་དེ་ཤོག་ཁག་ཆགས་དགོས་རེད། འཛམ་གླིང་གི་ད་ཅིག་དམངས་གཙོ་ཚད་ལྡན་གྱི་རྒྱལ་ཁབ་ཚང་མ་རྐང་བཙུགས་ནས་ཤོག་ཁག་གཉིས་བཙུགས་དགོས་རེད། བོད་ཀྱི་ལ་ཆབ་སྲིད་ཚོགས་པ་གཉིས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 ་རེད་འདུག་བ། ག་དུས་ཡིན་ན་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་ལབ་ནས། ད་ང་ཚོ་ལ་དམིགས་བསལ་གྱི་ཆབ་སྲིད་ཀྱི་སྒྲོམ་གཞི་ནང་ལ་དེ་བཟོས་ཡོད་མ་རེད། ཡིན་ན་ཁོ་རང་བཞིན་གྱི་ཆགས་འགྲོ་གི་འདུག་བ། ད་ཡིན་ན་ཡང་བོད་ཀྱི་ནང་ལོགས་ལ་དངོས་གནས་ཀྱི་ད་ཚུལ་དང་ལྡན་པ། ཨ་ནི་ཐ་སྙད་དེ་ཚོ་བེད་སྤྱོད་བཏང་སྟངས་དང་། ཨ་ནི་སྐད་ཆ་བཤད་དུས་ཙམ་པ་གནད་དོན་རང་སྒང་ལ་སྐད་ཆ་བཤད་དགོས་ཡ་དང་མོས་མཐུན་མེད་ན་འགྲིག་གི་རེད། ད་མི་སྒེར་ལ་ཕར་དཔེ་ད་གཞི་མེད་སྐྱོན་འཛུགས་དེ་འདྲ་བྱེད་ཡ་དང་དེའི་དྲང་དེ་བྱེད་པ་ཡིན་ན་ནི་རྦད་དེ་ཆབ་སྲིད་ལས་དེ་གཙོ་བོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ཡིན་ན་ཁོ་ཤོག་ཁག་གཉིས་ཡོད་པ་ཁོ་རང་གིས་འགྲིག་གི་འདུག་གས་མི་འདུག་གས་ལབ་ན། དེ་འགྲིག་གི་འདུག་བསམ་གི་འདུག་ར། དེ་མེད་པ་ཡིན་ན་ཡོང་གི་ཡོད་མ་རེད། ད་ལྟ་ང་ཚོའི་སྲིད་སྐྱོང་འཛིན་སྐྱོང་དེ་རེད། རྗེས་མ་འཛིན་སྐྱོང་བརྗེ་པོ་བརྒྱབ་ནས་འགྲོ་བཞག་གི་དེ་འདྲའི་དུས་ཙམ་པ་ཁོ་འཛིན་སྐྱོང་ལ་སྐྱོན་བརྗོད་བྱེད་མཁན་སླེབས་ཀྱི་མ་རེད་བ། སྟངས་འཛིན་ད་དམངས་གཙོ་ནང་ལོགས་ལ་སྟངས་འཛིན་ཡོད་ན་མེད་ན་རེད་བ། ད་འཛིན་སྐྱོང་དང་གྲོས་ཚོགས་གཉིས་གྲོགས་པོ་ཆགས་པ་ཡིན་ན་ནི་སྟངས་འཛིན་བྱེད་མཁན་རག་གི་མ་རེད་བ། ཨ་ནི་དམངས་གཙོ་ཚད་ལྡན་ཅིག་ཆགས་ཀྱི་མ་རེད་བ། དེ་ཤོག་ཁག་གཉིས་ཁོ་རང་ཡོད་པ་དེ་འགྲིག་གི་འདུག་བསམ་གི་འདུག་ལྷ་མོ་ཚེ་རིང་ལགས། རྩ་བའི་གི་གྲོས་ཚོགས་ནང་ལོགས་ལ་གླེང་མོལ་ཡོང་ཡས་དང་ཕར་ཚུར་བཀའ་མོལ་གནང་ཡས་དེ་གའི་ཡོང་ཆོག་པ་ཅིག་རེད། ཡིན་པ་བྱས་ནས་མང་པོ་ཅིག་སྒེར་གྱི་གནད་དོན་ཡར་འཁྱེར་བྱས། ཆེ་ས་དེ་གའི་ཕར་བཞག་སྒེར་གྱི་གནད་དོན་ནང་ལོགས་ཕར་བཤད་ཚུར་བཤད་སྐད་བཤད་ས་རག་གི་མེད་པ་འདྲ་ཞིག་དང་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་རྒན་པ་མང་པོ་ཅིག་དེ་གའི་ལྟ་བསྡད་དུས་ར་སེམས་པ་ལ་ཚོར་བ་ཤུགས་ཆེན་པོ་བྱས་སེམས་པ་སྐྱིད་པོ་མེད་པ་དང་དེ་འདྲའི་གསུང་མཁན་མང་པོ་ཞིག་འདུག་བྱས་ཙང་མི་མང་ཕྱག་ལ་ཡོད་རེད། གྲོས་ཚོགས་འཐུས་མི་ཡང་དག་པ་ཅིག་བསྐོས་དང་ཕ་གིར་སླེབས་དུས་བཟང་སྤྱོད་ལྡན་པ་དང་ཡ་རབས་ལྡན་པ་དང་ང་ཚོའི་ནང་ཆོས་ཀྱི་ཞག་རྩི་ཡོད་མཁན་ཅིག་ཡ་རབས་བཟང་སྤྱོད་དང་འདི་གས་ཅིག་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་པའི་སྐབས་ལ་མི་ལ་སེམས་འགུལ་ཐེབས་ཐུབ་པ་དང་ཡིད་ཆེས་སླེབས་ཐུབ་པ་དང་འདི་འདྲའི་ལས་ཀ་བྱེད་དགོས་དེ་ངེད་ཀྱིས་གལ་ཆེན་པོ་བརྩི་གི་ཡོད། ག་ཅི་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ང་ཚོ་རྦད་ཞུ་ཉན་བསྡད་ཡོད་ར། ཉན་པ་བྱས་ན་ལག་ལེན་དངོས་སུ་བསྟར་དུས་བསྟར་མ་ཐུབ་ཡས་ཀྱི་གནས་སྟངས་ག་ཅི་ཆགས་ཀྱི་ཡོད་རེད། ལག་ལེན་བསྟར་དགོས་རེད་བསམ་གྱི་འདུག་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས། ལགས་སོ། ལགས་འོང་། ཟླ་བ་ཚེ་རིང་ལགས། ལགས་སོ། སྤྱིར་བཏང་གྲོས་ཚོགས་ནང་ལ་ལྟ་བ་འདྲ་མི་འདྲ་མང་པོ་བཤད་གི་རེད། དེ་སོ་སོ་མཐུན་པ་དེ་ཡིན་ན་དགའ་བོ་བྱེད་གི་རེད། སོ་སོ་མ་མཐུན་པ་ཡིན་ན་ཁོང་ཁྲོ་ལངས་དེ་ནི་མ་བྱེད་པ་ཆགས་གི་རེད། དེ་གི་གྲོས་ཚོགས་ནང་ལ་སྨྲ་བརྗོད་དང་རང་དབང་དེ་ཚོ་ཐོག་ལ་སྨྲ་བརྗོད་རང་དབང་ཟེར་ཡ་དེ་ག་རེ་ཡིན་པ་བྱས་བ། དེ་སྐོར་ལ་བསམ་བློ་བཏང་ཐུབ་ན་དཔེ་ཡག་པོ་རེད་བསམ་འདུག་སྤྱིར་བཏང་གྲོས་ཚོགས་ད་ལྟ་འགྲོ་སྟངས་དེ་འགྲིག་བསྡད་ཡོད་པ་འདྲ། འགྲོ་ཡོད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔྱ་ཁྲལ་ལག་དེབ་དེ་རང་བཙན་ལག་དེབ་སྤྲད་མཁན་དེ། ལོ་རེ་ལ་ལོ་རེ་ལ་ཡར་འཕར་བསྡད་ཡོད་རེད་མ་གཏོགས་ཉུང་འགྲོ་མི་འདུག་མི་མང་དེ་ལ་དོ་སྣང་དེ་མང་རུ་འགྲོ་གི་འདུག་ལྟ་མཁན་མང་རུ་འགྲོ་གི་འདུག་སྔོན་མ་ལོ་10་སྔོན་ལ་ཡིན་ན་ལྟ་མཁན་དཔེ་ཉུང་ཉུང་རེད། ད་ལྟ་འདི་ནི་རྒྱང་བསྒྲགས་ཅན་དུ་ཚང་མ་ལྟ་གི་འདུག་དེ་གི་དགའ་མི་དགའ་རེད་དོ། འོན་ཀྱང་མི་ཚང་མ་དེ་ལ་དོ་སྣང་བྱེད། དོ་སྣང་བྱེད་ཡ་མ་ཚད་མཉམ་ཞུགས་བྱེད། དཔེར་ན་ནི་དེ་སྤྱི་འཐུས་དང་དེ་ཚོ་ལངས་དུས་ང་ཚོ་དེ་ཤུགས་ཆེན་པོ་འདུག་སྔོན་མ་དེ་འདྲ་རང་མེད་པ། དེ་ཚོ་ཐོག་ནས་བལྟས་པ་ཡིན་ན་ད་ལྟ་སྤྱི་འཐུས་ཀྱི་འགྲོ་སྟངས་དེ་འགྲིག་བསྡད་ཡོད་ས་རེད། སྤྱི་འཐུས་ཀྱི་འགྲོ་སྟངས་དེ་གཉིས་ཐོག་གཅིག་ཐོག་ནས་ཁྲིམས་བཟོ་རེད། གཅིག་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲམ་བསྡད་ཡག་མི་འཇོན་པོ་དེ་ཚོ་ནང་སྤྱི་འཐུས་ཀྱི་ལམ་ལུགས་བྱས་ནས་སྤྱི་ཚོགས་ནང་ལ་ཡང་བསྡུ་ཐུབ་པ། གཞུང་དང་སྒྲིག་འཛུགས་ནང་ལ་ཡང་བསྡུ་ཐུབ་ཡ་དེ་རེད་བ། དེ་གི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་དེ་འགྲོ་བསྡད་དུས་ཁོ་ཤུགས་ཆེ་ནས་མི་བསྡུ་ཡ་དང་ཤུགས་ཆེ་ནས་ཁྲིམས་བཟོ་བྱེད་ཡ་དེ་ཚོ་གི་ནུས་པ་ཚང་མ་ཐོན་བསྡད་ཀྱི་འདུག་འགྲིག་འདུག་བསམ་བསྡད་ཀྱི་འདུག་ལགས་སོ། ལྷ་རོང་ལགས། ད་ད་ལྟའི་གི་གྲོས་ཚོགས་ཀྱི་འགྲོ་སྟངས་དང་སྤྱི་ཡོངས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་ཐོག་ལ་སོ་སོ་ངོས་ནས་བསམ་ཚུལ་ཆེ་ཤོས་གཅིག་དེ། ལོ་གཅིག་ནང་ལོགས་ལ་ང་ཚོ་སྤྱི་ཟླ་9་པ་གཅིག་དང་སྤྱི་ཟླ་3་པ་སྔོན་རྩིས་སྐབས་ལ་གཅིག་ཚར་གཉིས་ཚོགས་ཀྱི་ཡོད་རེད། དེ་མིན་པའི་ཨ་ནི་སྤྱི་འཐུས་རྒྱུན་ལས་ནས་སྤྱི་འཐུས་11་ཅིག་ད་ལོ་འཆར་ཅན་འགྲོ་འདུག་སེ་གནང་གི་ཡོད་རེད། དེ་མིན་པའི་ད་ང་ཚོ་ཕྱོགས་བསྐྱོད་ཕེབས་ཡ་མ་གཏོགས་གཅིག་ཞོར་ལས་འགྲོ་བཞིན་མ་གཏོགས་གཅིག་རྒྱུན་རྦད་ལོ་བསྟུད་མར་ལོ་5་བསྟུད་མར་གཅིག་བྱས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད། ཞུ་གཏུག་གི་ཐོག་ནས་ག་རེ་ཐོག་ནས་ལས་ཀ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གཅིག་འདི་རེད། གཉིས་ནི། མི་མང་གིས་བསྐོས་པའི་འཐུས་མི་ཚོས་ཀྱི་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་རྩིས་རྒྱག་དགོས་ཀྱི་ཡོད་རེད་མི་མང་ལ། དེ་ཡིན་དུས་ཚང་མ་ལ་སྤྱི་འཐུས་ཁ་ཤས་དེ་གསར་འགོད་པ་ལ་ལོ་5་ནང་ལོགས་ལ་མ་ཐུག་རྒྱུ་བཀའ་མོལ་མ་གནང་རྒྱུ་དེ་འདྲ་ཡོད་རེད། དེ་སོང་ཙང་སྤྱི་འཐུས་རེ་རེ་གི་ཡིན་པ་རེད། སྤྱི་འཐུས་སོ་སོ་ཁོངས་གང་ནས་ཡིན་ནའི་འདི་ཕྱོགས་ལ་ཁོང་ཚོས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་ང་ཚོས་ཡིན་ན་མི་མང་གི་བསམ་ཚུལ་ཞིག་བསྡུ་ཡས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་གི་ཐོག་ནས་བྱུང་བ་ཡིན་པ་ན་ཨ་ནི་རང་བཞིན་གྱི་ལས་དོན་བྱེད་ཕྱོགས་ཐོག་ལ་ང་ཚོས་ཀྱི་རྩིས་རྒྱག་ཐུབ་རེད་བ། དེ་ནི་དམིགས་བསལ་གྱི་གྲུབ་ཆ་གི་ཐོག་ནས་དཔེར་ན་མི་མང་ཐོག་ནས་ཡིན་པ་ཡིན་ནའི་ཅིག་དཔེར་ན་རྒྱུན་ལས་དེ་ཚོ་ནང་ལོགས་ལ་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་ཚོ་ནང་ལ་མི་འབོར་50་ལྔ་ས་རེད། བརྒྱ་ཆ་ཀླད་ཀོར་རེད་བ། དེ་གའི་དེ་ཐོག་ལ་ཡིན་གཅིག་མིན་གཅིག་བསྐྱར་ཞིབ་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། བསྟན་འཛིན་ཆོས་གྲགས་ལགས། ལགས་བཀྲ་ཤིས་བདེ་ལེགས། ད་ངས་འདི་ག་རེ་ཞུ་དགོས་དྲན་སོང་ལབ་ན་རེད་བ། ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་རྙོག་དྲ་རྙོག་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ངས་ཀྱི་གཙོ་ཆེ་ཤོས་དེ་མི་མང་ལ་རག་ལས་ཡོད་རེད། མི་མང་ལབ་པ་ལ་ང་ཚོ་ད་ང་ཚོ་ལ་ དམིགས་བསལ་གྱི་ད་ངེད་ཀྱི་ཁྲིམས་ནང་བསྒྱུར་བཅོས་གཏང་དགོས་ལབ་དེ་གཅིག་འདི་ཆགས་ཀྱི་ཡོད་རེད། ང་ཚོའི་སྤྱི་འཐུས་འདི་མི་མང་གིས་བདམས་ཀྱི་ཡོད་རེད་བ། མི་མང་གིས་བདམས་ཀྱི་ཡོད་དུས་སྤྱི་འཐུས་འདི་མར་ཕབ་ཡས་ཀྱི་ཐོབ་ཐང་འདི་ཡང་མི་མང་ལ་སྤྲད་དགོས་རེད་ད། ད་ང་ཚོས་ད་ལྟ་ཁ་ནས་བཤད་བསྡད་ཀྱི་ཡོད་རེད། དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ད་དཔེ་དུས་ཚོད་ཛ་དྲག་པོ་སླེབས་བསྡད་ཡོད་རེད། ལོ་50་འདི་འདྲའི་ད་གྲོས་ཚོགས་ནང་འདི་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་དཀའ་ངལ་འཕྲད་དུས་དཀའ་ངལ་བཟོ་མཁན་སུ་རེད། ད་དེ་ཚོ་ང་ཚོས་ཀྱི་ད་མི་མང་གི་ཆ་ཚང་ལ་འོས་ཤོག་བླུགས་བྱས་མར་ཡར་བསྐོ་དགོས་ན་མར་ཕབ་ཡས་ཀྱི་ཐོབ་ཐང་ཡང་སྤྲད་དགོས་རེད། ད་དེ་བཟོ་དགོས་རེད། ཛ་དྲག་སླེབས་སོང་ན་ད་དེ་ཚོ་མར་བཏོན་དགོས་ཀྱི་རེད་བ། དེ་འདྲའི་ཅིག་ལ་ངས་ཤུགས་རྒྱག་དགོས་རེད་དྲན་གྱི་འདུག་དངོས་གནས་ཁོ་རང་ང་ཚོས་དུས་ཚོད་ཆ་ཚང་འདི་ག་ལ་འཕྲོ་བརླག་བཏང་གི་ཡོད་རེད། ད་ང་ཚོས་ལོ་དམིགས་བསལ་གྱི་ད་ཁྲིམས་འདི་བསྒྱུར་བཅོས་གཏང་དགོས་འདུག་ལབ་ཡོད་དུས་ད་ག་རེད་བ། ངས་ཀྱི་ད་རང་བསམ་བློ་བཏང་ནས་བསམ་བློ་འཁོར་གྱི་འདུག་རེད་བ། དེ་འདྲའི་ཅིག་ང་ཚོ་མི་མང་ལག་པ་ལ་གོ་སྐབས་ཅིག་སྤྲད་པ་ཡིན་ན། ཡར་བསྐོ་ཡས་ཀྱི་ཐོབ་ཐང་ང་ཚོ་ལ་དམངས་གཙོ་ནང་སྣ་ཁ་གཉིས་ཡོད་རེད་བ། ཌའི་རེཀ་དང་ཨིན་ཌའི་རེཀ་ལབ་ནས། ད་ང་ཚོ་གི་ཌའི་རེཀ་ལབ་ན་མི་མང་ཁོ་རང་ཚོ་ཐག་གཅོད་བྱེད་ཀྱི་ཡོད་རེད་བ། ཨིན་ཌའི་རེཀ་ལ་དཔེ་ཆ་བཞག་ན་ང་ཚོ་གི་འདི་བྱེད་ཀྱི་ཡོད་རེད་བ། དུས་ཚོད་རྫོགས་སོང་ཆོས་གྲགས་ལགས། ལགས་སོ་ཐུགས་རྗེ་གནང་། ད་ད་ལྟ་གོང་ལ་ཡ་ཆོས་གྲགས་ལགས་ཀྱིས་གསུངས་པ་དེ་ལ་ཡ་རྣམ་པ་ཚོའི་ངོས་ནས་མོས་མཐུན་གནང་གི་ཡོད་ན་དེ་ལ་ཡ། གནང་ཨོ་རྒྱན་ལགས་ཐུང་ཐུང་ཅིག་གསུང་རོགས་གནང་། དེ་ལྟར་མོས་མཐུན་བྱེད་ཐུབ་པའི་ཁག་པོ་རེད་ཤག་བ། ད་ལྟ་ཡ་བདམས་མཁན་ད་ལྟ་མི་མང་རེད། ཨ་ནི་མར་ཕུད་ཡ་མི་མང་གི་ལག་པ་ལ་དབང་ཆ་དེ་སྤྲད་དགོས་འདུག་ལབ་ཡོད་རེད་བ། ནང་། ད་དེ་ད་དཔེ་ད་ཚང་མ་འཁྲུག་ཐུབ་ཀྱི་རེད་བསམ་གི་འདུག་ར། ཡར་འགྲོ་བས་ན། སྤྱིར་བཏང་ད་ཕུད་ཡ་གི་དེ་དབང་ཆ་དེ་སུའི་ལག་པ་ལ་སྤྲད་ཀྱི་ཡིན་པས་ལ། ཆོལ་ཁ་གསུམ་ཆ་གི་མི་མང་ཚང་མ་ལ་ཐུན་མོང་གི་སྤྲད་ཀྱི་ཡིན་པས། ཡང་ན་ཡར་བདམས་མཁན་གྱི་ཆོལ་ཁ་ད་ག་རང་ལ་སྤྲད་ཀྱི་ཡིན་པས། ཆོས་ལུགས་ད་ག་རང་ལ་སྤྲད་ཀྱི་ཡིན་པས་ལབ་ན། ཡར་བདམས་ཡ་གི་ཆོལ་ཁ་དང་ཆོས་ལུགས་ད་ག་རང་མི་མང་ལ་སྤྲད་པ་ཡིན་ན། ཨ་ནི་དེ་ཁྲིམས་དེ་ཡོད་མེད་ཁྱད་པར་ཡང་འགྲོ་གི་མི་འདུག་བསམ་གི་འདུག་ར། ད་ཡིན་ན་མི་མང་ཡོངས་ལ་སྤྲད་པ་ཡིན་ན་ཨ་ནི་དཔེ་ད་ཆ་ཚང་འཁྲུག་ཐེབས་ཀྱི་རེད། ད་ཡི་གེ་ལ་ག་རེ་ག་རེ་བདམས་པ་ཡིན་ན་ཚང་མ་སྡེབ་གཅིག་ལ་ཕུད་ཡ་གི་ད་ཉེན་ཁ་དེ་འདྲའི་སླེབས་མ་སྲིད་ཡ་མ་རེད་ལབ་ཞུ་ཡ་ཡིན། འདི་ཐད་ལ་ལྷ་མོ་ཚེ་རིང་ལགས་ཀྱིས་གསུང་ཡ་ཡོད་ན། ད་འདི་ཆགས་ཀྱི་འདུག་ད་མི་མང་གིས་མར་ཕུད་ལབ་དེ་ཁྲིམས་དང་སྒྲིག་གཞི་འགལ་བ་བྱས་ར་འཕྲོད་པ་བྱས། དེ་འདྲའི་བྱུང་བ་བྱས་ན་ཞིབ་འཇུག་ཚོགས་ཆུང་ཚོགས་བྱས་ཁ་ཤས་ན་མི་མང་གི་འདོད་པ་བསྐང་ཡ་དེ་དཀའ་ལས་ཁག་པོ་རེད། མི་མང་རྒྱ་ལ་བསམ་བློ་རྒྱ་ཡོད་རེད། མི་མང་གི་བསམ་བློ་བསྐང་ཡ་དཀའ་ལས་ཁག་པོ་རེད། ཡིན་པ་བྱས་ནས་གལ་སྲིད་ཁྲིམས་དང་སྒྲིག་གཞི་དངོས་གནས་འགལ་བ་བྱས། དེ་ར་འཕྲོད་ཀྱི་ཡོད་ན་ར་ཞིབ་འཇུག་ཚོགས་ཆུང་ཚོགས་བྱས། དེ་ནས་ཞིབ་འཇུག་ཚོགས་ཆུང་ཚོགས་བྱས། ཆེས་མཐོའི་ཞིབ་འཇུག་ཚོགས་ཆུང་ཚོགས་བྱས་ར་གལ་སྲིད་ཚོགས་ཀྱི་ཡོད་ན། དེ་འདྲའི་ཚོགས་བྱས་ཨ་ནི་གནད་དོན་སེལ་ཡས་རེད་བསམ་གྱི་འདུག་གཞན་པ་མི་མང་གི་འདོད་པ་མི་འདུག་ལབ་ནི་ལམ་སང་མ་བྱས་ད་དེ་གས་ཏག་ཏག་འགྲིག་མ་རེད་བསམ་གྱི་འདུག་ལགས། ལགས་སོ། མི་མང་ནང་ལོགས་ནས་གནད་དོན་འདི་སྒང་ལ་ཡ་གསུང་མཁན་ཡོད་ན། ངའི་དྲི་བ་དེ་ཨོ་རྒྱན་སྐྱབས་ལ་ཡིན། ང་རང་མདོ་སྨད་པ་ཞིག་ཡིན་པའི་ཆ་ནས་ད་ལྟ་ཁྱེད་རང་དངོས་གཞི་གི་འོས་བསྡུ་ནང་ལ་ཡ་ཆུ་སྦས་ནང་ལ་ཡ་སླེབས་འདུག་དེ་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཅིག་སྤྱི་འཐུས་ངོ་གདོང་གསར་བ་ཞིག་གིས་སླེབས་ན་རེ་བ་གསར་བ་ཞིག་དང་རྨི་ལམ་གསར་བ་ཞིག་ད་ག་ནང་བཞིན་ཐབས་ཇུས་གསར་བ་ཅིག་འཁྱེར་ཡོང་གི་རེད་བསམ་ནས་བླུག་གི་ཡོད་རེད་མ་གཏོགས། སྔོན་མ་གི་ཆོལ་ཁ་གི་འགྲོ་འདུག་དང་ཕྱོགས་ཞེན་གྱི་འགྲོ་འདུག་དེ་སྒང་ལ་ཤར་བསྐྱོད་བྱས་ཆེད་དུ་བླུག་གི་རེད་དྲན་གི་མེད། དེ་འདི་ཆ་ནས་དེ་དང་འབྲེལ་ནས་ཁྱེད་རང་ལ་ལྟ་ཚུལ་ག་རེ་ཡོད། ཆོལ་ཁ་དང་ཕྱོགས་ཞེན་སྒང་ལ་ང་འགྲོ་རྩིས་རྩ་བ་ཉིད་ནས་མེད། རེད་བ། ད་ལྟ་མི་ཚེ་ནང་ལ་འགྲོ་མྱོང་བ་མེད། ད་ལྟ་མ་འོངས་པ་ཡིན་ན་འགྲོ་རྩིས་རྩ་བ་ཉིད་ནས་མེད། ང་ད་ལྟ་དམིགས་བསལ་གྱི་ང་འདྲ་ཅིག་ཡིན་ན་ཡར་ལངས་ཡ་དེ་སོ་སོ་གི་ནུས་པ་རང་བེད་སྤྱོད་བཏང་ནས་ཡོང་གི་ཡོད། ང་འདྲ་བོ་སྐད་ཆ་དེ་འདྲའི་མང་པོ་བཤད་མཁན་ད་སྤྱི་འཐུས་ཕལ་ཆེར་ཆོལ་ཁ་གསུམ་ཆ་གི་སྤྱི་འཐུས་ནང་ལ་ཨ་ཡོད་བསམ་གི་འདུག་ར། དེ་ག་རེ་སོ་སོ་གི་བསམ་ཚུལ་དང་དམིགས་ཡུལ་དང་འཆར་གཞི་དང་དེ་འདྲའི་རང་ག་ལ་ངས་མ་བཤད་ནས་ཡོང་གི་ཡོད་རེད་བ། ད་ཕལ་ཆེར་ཨ་མདོ་ནས་ཡིན་ན་ཁྱེད་རང་གཟིགས་ཡོད་ཀྱི་རེད་བ། ད་ག་རང་ཡིན་པ། དེ་འདྲ་སོང་ཙང་མ་འོངས་པ་ཡིན་ན་བོད་ཀྱི་སྤྱི་འཐུས་ནང་ལ་ཡོད་ན་སྐུ་ངོ་སྐྱབས་མགོན་རིན་པོ་ཆེ་སྤྱི་ནོར་༸གོང་ས་སྐྱབས་མགོན་རིན་པོ་ཆེ་གི་དཔེ་དང་དགོངས་གཞི་ནང་བཞིན་ཨ་ནི་ང་ཚོའི་བོད་གཞུང་གི་བོད་གཞུང་དང་ང་ཚོའི་སྤྱི་པ་རང་ལ་བསམ་བློ་བཏང་ནས་ཐག་གཅོད་བྱས་ནས་འགྲོ་གི་ཡིན་མ་གཏོགས་ཤོག་ཁག་དང་དེ་འདྲའི་ནང་ལ་རྩ་བ་ཉིད་ནས་འགྲོ་རྩིས་མེད། ལགས་སོ། ད་འདི་ནས་མང་ཚོགས་དྲི་བ་ཡོད་ན། མེད་པ་ཡིན་ན་ངས་ད་ལྟ་དྲི་བ་ཞིག་བཏང་ཆོག་ཅེས། རྣམ་པ་ཚོ་ཚང་མ་ལོག་ལ་ཡིན། ད་ད་རིང་གི་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་རེད་བ། ད་ང་ཚོའི་གི་གྲོས་ཚོགས་ཀྱི་ཆེ་མཐོང་དེ་མུ་མཐུད་གནས་པ་ལ་ཡ་རྣམ་པ་ཚོའི་ངོས་ནས་ཁས་ལེན་དམ་བཅའ་ཅིག་གནང་དགོས་བྱུང་ན་འདི་ག་རེ་གནང་ས་རེད་བས། ཐུང་ཐུང་ཅིག་གསུངས་པ་ཡིན་ན་ལྷ་རོ་ལགས། ད་གྲོས་ཚོགས་ཀྱི་ནང་ལོགས་ལ་ཆེ་མཐོང་ལྡན་པ་ཞིག་དགོས་ཡོད་ན། ཨ་ནི་མི་མང་གི་ཡིད་ཆེས་སླེབས་ཡ་ཅིག་ལས་ཀ་ཅིག་བྱེད་དགོས་རེད་དྲན་གྱི་འདུག་ དེ་ཡིན་དུས་ཙམ་པ་ལ་གནད་དོན་ཆུང་ཙག་རིགས་དང་གཅིག་གི་མི་གཅིག་གཉིས་སྐྱབས་ཡ་དང་དེ་འདྲས་ཀྱི་གནས་ཚུལ་མ་ཡིན་པ། སྤྱི་ཡོངས་ཀྱི་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་ཡིན་དུས་ཙམ་པ་ལ་བོད་ཆོལ་ཁ་གསུམ་གྱི་གནད་དོན་དང་འབྲེལ་བ་གི་བོད་རྒྱ་ཞི་མོལ་འབྲེལ་དང་དེའི་ཐོག་ལ་ཨ་ནི་ང་ཚོ་ལས་ཀ་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་གྲོས་ཚོགས་ནང་དུ་ལ་ང་ཚོ་དམིགས་བསལ་གྱི་གནད་དོན་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་ཞིག་རེད། ང་ཚོ་འོས་མིའི་བར་ལ་བསམ་ཚུལ་མི་མཐུན་པ་ཡོང་གི་ཡོད་རེད། ཡིན་པས་ནི་བཀའ་མོལ་འདི་གི་འདི་གསུང་སྟངས་གསུང་ལུགས་ཀྱི་ཐོག་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་གཅིག་གི་རྣམ་འགྱུར་ཡག་པོ་གནང་ན་མི་མང་པོ་ཞིག་གི་རེ་བ་འདི་དེ་ང་ཚོ་གྲོས་ཚོགས་ནང་གཟིགས་དུས་ཙམ་པ་ལ་སྐད་ཆ་བཤད་སྟངས་ཡིན་པ་ཡིན་ནའི་རེད། ཚིག་བེད་སྤྱོད་བཏང་སྟངས་ཡིན་ནའི་རེད། འདི་གའི་ཐོག་ལ་ཨ་ནི་སོ་སོའི་ངོས་ནས་ཡིན་པ་ཡིན་ན་སྤྱི་འཐུས་འདི་འོས་འདེམས་བྱུང་སོང་ན་འདི་ང་རེ་ཏན་ཏན་ཤུགས་རྒྱག་གི་ཡིན་ཞུ་ཡིན། ཟླ་བ་ལགས། ལགས་སོ། སྤྱི་འཐུས་ནང་ལ་སྤྱི་བཏང་ང་ཚོ་སྐད་ཆ་བཤད་དཔེར་ན་ད་ལྟ་ཆོས་གྲགས་ལགས་གསུངས་བསྡད་པ་ནང་བཞིན་ཁོས་སྤྱི་འཐུས་མང་པོ་སྒུག་འདུག་དེ་འདྲ་ཟེར་ཡ་དང་། ལྷ་མོ་ལགས་གསུངས་བསྡད་པ་ཁྲིམས་ནང་བཞིན་དེ་ཚོ་དངོས་གནས་དྲང་བདེན་བྱེད་པ། སྨྲ་བརྗོད་རང་དབང་ཟེར་ཡ་ག་རེ་རེད། ཁྱོད་རང་འདོད་པ་སྐོང་ཡ་སྐད་ཆ་མ་རེད་ད། ཁྱོད་རང་འདོད་པ་མེད་རུང་ཁོ་རང་དེ་ཐོབ་ཐང་རེད། དེ་བཞིན་འོན་ཀྱང་ཁ་ཤས་ཀྱིས་ག་རེ་བཤད་ཤེས་རེད་མ་རེད། དེ་བཞིན་དེ་ཁྲིམས་བརྟན་པོ་བཟོ་ནས་སྐད་ཆ་ག་རེ་བཤད་ཆོག་ག་རེ་བཤད་མི་ཆོག་དེ་ཁྲིམས་བཟོ་ནས་བྱེད་དགོས་རེད་མ་གཏོགས། ང་གི་འདོད་པ་མེད་པའི་སྐད་ཆ་ཡིན་འདི་ཕུད་ཀྱི་འདུག་ཟེར་ན་དེ་འདྲ་སྐད་ཆ་བཤད་དེ་ནི་ང་ཚོ་འགྲོ་མི། དེ་བཞིན་དམངས་གཙོ་དེ་ང་ཚོ་ཐབས་ལམ་ཅིག་རེད། འོན་ཀྱང་གཞི་རྟེན་དང་གཞི་འཛིན་ས་དེ་ཁྲིམས་ལུགས་རེད། ཁྲིམས་ལ་གཞི་མ་འཛིན་པ་ཡིན་ག་གེ་འགྲོ་སོང་། དེ་བཞིན་ང་ཚོ་ཁྲིམས་དེ་ཁྲིམས་བཟོ་ལྷན་ཁང་སླེབས་པ་ཡིན་དེ་ཚོ་སྒང་ལ་ང་ནུས་པ་གང་མང་མང་སྟོན་དགོས་ཀྱི་ཡོད། ལྷ་མོ་ཚེ་རིང་ལགས། ད་ང་ཚོའི་གྲོས་ཚོགས་འཐུས་མི་ཁུལ་ཟེར་ན་ར། ཐོག་མ་དེ་ལ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ལ་ང་ཚོས་ཀྱི་སྲུང་བརྩི་ཞུ་གི་ཡིན་ཟེར་ནས་དམ་བཅའ་ལེན་དགོས་ར། དམ་བཅའ་ལེན་པ་གཞིར་བཟུང་བཅའ་ཁྲིམས་རིན་པོ་ཆེ་སྲུང་བརྩི་ཞུ་བ་དང་། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ཡང་དག་པ་དེ་ལ་འགྲོ་དགོས་ཡ་དེ་ང་ཚོའི་གི་འགན་ཆགས་ཀྱི་ཡོད་རེད། ཁ་ཆེ་ན་དམ་བཅའ་ལེན་པ་གཞིར་བཟུང་དམ་བཅའ་དེ་སྲུང་བརྩི་ཞུ་དགོས་ཡ་དེ་སོ་སོའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡིན། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་བབ་དང་གང་ཅིའི་ཐོག་ནས་ང་ཚོའི་གི་རིག་པ་སྒྲིམ་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་དང་། མི་མང་དང་དམངས་གཙོ་དང་། ག་བ་ཐུག་པ་བྱས་ན་ང་ཚོ་ལས་ཀ་ཧུར་ཐག་འབད་ཐག་བྱས་ལྷག་བསམ་རྣམ་དག་གཡོ་བ་མེད་པ་ཐོག་བྱས་ཏེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་ཡོད། ཨུ་རྒྱན་སྐྱབས་ལགས་ལགས། ད་ད་ལྟ་ནས་འགོ་བཙུགས། ད་ལྟ་འོས་བསྡུ་གི་བརྒྱུད་རིམ་འདི་ནས་འགོ་བཙུགས། སོ་སོ་གི་དྲང་པོ་དྲང་རྐྱང་སོ་སོ་གི་ནུས་པ་དང་འཆར་གཞི་དང་ག་རེ་ཡོད་པ་ཆ་ཚང་མི་མང་ལ་སྟོན། ཨ་ནི་མི་མང་ལ་ཐག་ཅིག་བཅད་ཅིག་ཐག་བཅད་ཚར་བའི་ལ་གལ་སྲིད་ཐོབ་ཡིན་ན་ཡི་གེ་སྒང་ལ་སླེབས་ཡིན་ན། ཁོ་ཤོག་ཁོག་གི་ཆབ་སྲིད་དང་དེ་འདྲའི་གི་རྩེད་མོ་ནང་ལ་མ་ཚུད་པ་བྱས་ནས་རྦད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི། ཨ་ནི་ང་ཚོའི་གི་སྤྱི་པའི་དོན་དག་རང་གི་ལ་བསམ་བློ་བཏང་ནས་འགྲོ་ཡ་དང་། ད་ག་ནང་བཞིན་ད་ཡི་གེ་ལ་སླེབས་ཚར་བའི་རྗེས་ལ་ཁོ་རྐུབ་བཀྱག་རག་ཚར་བའི་རྗེས་ལ་མི་མང་ལ་འགན་མེད་པ་འགྲོ་མ་བྱེད་ཡོད་དེ། མི་མང་གང་མང་མང་ཐུག་ཡ་ད་ཕ་གི་ལ་ག་རེ་ག་རེ་ལས་དོན་ག་རེ་ག་རེ་སྒྲུབ་ཀྱི་ཡོད་མེད་དེ་ཚོ་ཚང་མ་སོ་སོ་གི་མ་མི་མང་ལ་ལབ་དགོས་ཡ། རྩིས་སྤྲོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ། དེ་འདྲས་བྱས་པས་ན་ནི་དངོས་གནས་ཆེ་མཐོང་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ཆོས་གྲགས་ལགས། ད་གལ་སྲིད་ང་ཚོ་དེ་འདྲས་ཅིག་ཡག་པོ་ཅིག་ང་ཚོས་དེ་གྲོས་ཚོགས་དང་ག་རེ་ཡིན་པ་ཅིག་ཡག་པོ་ཅིག་ཆགས་དགོས་ཀྱི་འདུག་ཡོད་འདུག་ན། ང་ཚོས་གཙོ་ཆེ་ཤོས་དེ་མི་མང་ལ་འདི་སྒང་ལ་དངོས་གནས་ཁོ་རང་འོས་བསྡུའི་སྐབས་སུ་མིན་པ་བྱས་དམིགས་བསལ་གྱི་སྤྱི་བཏང་གི་ནམ་རྒྱུན་དུ་ཨ་ནི་སྤྱི་འཐུས་ཁག་ལ་དྲི་བ་དྲི་ཡ། སོ་སོ་ངོས་ནས་ཅིག་ཕ་གི་ནས་ཨིན་ཇི་ཐོག་ནས་ཞུ་རེད། They are accountable. ང་ཚོ་ཆ་ཚང་གི་ཕ་གི་ནས་སྐད་ཆ་བཤད་དགོས་ཡ། གཙང་མ་གཙང་རྐྱང་བཟོ་དགོས་ཡ། ང་ཚོས་བདམས་དུས་མ་ནོར་བ་ཅིག་སུ་སླེབས་ན་ག་རེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན། ང་ཚོ་འཛམ་བུ་གླིང་ནང་ལོགས་ལ་མིང་ད་ལྟ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་སླེབས་བསྡད་རྒྱུ་དེ་ག་འདྲས། ང་ཚོ་བོད་ཀྱི་དོན་དག་སེལ་ཡའི་ཆེད་དུ་ག་རེ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཅིག་ག་རེ་བྱེད་དགོས་འདུག་དེ་འདྲའི་ཅིག་སླེབས་ཀྱི་ཐབས་ཤེས་བྱས་ནས་དངོས་གནས་སེམས་པ་མི་ཡག་པོ་བྱེད་ཐུབ་མཁན། བཟང་སྤྱོད་དང་ལྡན་པ། དེ་འདྲའི་ཅིག་ག་ལ་ང་ཚོ་གི་འོས་ཤོག་བླུགས་བྱས་ཡར་སླེབས་པ་ཐུབ་ཡིན་ན། རང་བཞིན་མེད་པ་ང་ཚོ་གི་ནང་ལོགས་ལ་ཆེ་མཐོང་ཡོད་པ་ཚང་མ་ཆགས་ཀྱི་རེད་དྲན་གྱི་འདུག་ལགས་སོ། དུས་ཚོད་རྫོགས་སོང་། ད་དེ་ནས་ང་ཚོའི་གི་བརྗོད་གཞི་གསུམ་པ་དང་འབྲེལ་བའི་གི་དྲི་བ་གཉིས་པ་འདི། ང་ཚོས་དེ་སྔ་ད་ལྟ་སྔོན་འགྲོའི་གི་འོས་བསྡུ་དང་འབྲེལ་བྱས་གཞོན་སྐྱེས་མང་པོ་ཞིག་ལ་ཡང་བཅར་འདྲི་ཞུ་བའི་གོ་སྐབས་ཅིག་བྱུང་སོང་། སྐབས་དེ་དུས་གཞོན་སྐྱེས་རྣམ་པས་གི་གཙོ་བོ་གསུང་ཡ་འདི་ད་ཅིག་ད་ལྟའི་གི་གཞོན་སྐྱེས་ཚོ་བོད་མི་སྒྲིག་འཛུགས་དང་གྲོས་ཚོགས་ནས་དུ་རྒྱང་ཐག་རིང་རུ་འགྲོ་གི་ཡོད་པའི་སྒང་ལ་ཡ་སེམས་འཚབ་སྟོན་མཁན་བྱུང་སོང་། སོང་ཙང་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ལ་ཡ་བདམས་ཐོན་བྱུང་པ་ཡིན་ན། ད་ལྟའི་གཞོན་སྐྱེས་ཚོ་གི་ཡིད་ཆེས་བསྐྱར་གསོ་རེད་དང་ཞིང་མཉམ་ཁྲིད་གནང་ཡ་ལ་ཡ་ག་རེ་གནང་འཆར་ཡོད་པས་ཟེར་ནས་བཀའ་འདྲི་ཞུ་ཡ་ཡིན། ལྷ་རོང་ལགས་ནས་དབུ་འཛུགས་ཤིག་གནང་པ་ཡིན་ན། སྐར་མ་1ཅིག་ཡོད། ལགས་འོང་། མི་མང་གི་འགོ་ཁྲིད་དང་ཨ་ནི་མི་མང་གཉིས་བར་ལ་འབྲེལ་བ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ན། འཚམས་གཟིགས་འདི་འདྲ་ཕེབས་པའི་སྐབས་ལ་ཡིན་པ་མ་གཏོགས་ཅིག་གི་དུས་རྒྱུན་དུ་ནས་ང་ཚོ་ཅིག་བརྒྱུད་ལམ་ཅིག་བཟོ་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་དཔེར་ན་ཆ་བཞག་པ་ཡིན་པ་ན་མཐོ་སློབ་ཁག་ལ་སློབ་ཕྲུག་ཚོགས་པ་མང་པོ་ཞེ་པོ་ཅིག་དཔེར་ན་ང་ཚོ་རྒྱ་གར་ལ་བསྡད་ཡོང་དུས་ཙམ་པ་ལ། སྤུ་གུ་ཚོ་ཡིན་པ་ཡིན་པ་ནས། བཀུར་འོས་སྤྱི་འཐུས་རྙིང་པ་ཚོ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་མའི་སོར་དུ་ཡར་སྤུ་གུ་150སོན་ན་སྤུ་གུ་10་20མ་འཛོམས་ཀྱི་མ་རེད། དེ་ག་རེ་བྱས་ནས་སྟོན་གྱི་ཡོད་རེད་ཟེར་བ་ཡིན་པ་ན། གཅིག་ནི་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་རྒྱུས་ལོན་ཡོད་མ་རེད། གཉིས་ནི་དུས་རྒྱུན་དུ་ནས་འབྲེལ་བ་མེད་པའི་རྟགས་རེད། དེ་སོང་ཙང་སློབ་ཕྲུག་ཚོགས་པ་ཁག་དང་ལྷག་པར་དུ་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ལས་གཞི་ཁག་ལ་གདན་འདྲེན་ཞུ་ཡ་དང་། ལས་གཞི་དེ་གའི་དེ་ལ་ཨ་ནི་གཅིག་གི་བསྔགས་བརྗོད་ཞུ་ཡ་དང་ཨ་ནི་གཅིག་གང་ཟེར་བ་རེད། དུས་རྒྱུན་ནས་མཐུན་རྐྱེན་བྱ་ཡ་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲའི་ཐོག་ནས་ང་རང་ཚོ་བོད་པའི་དམངས་གཙོ་གི་སྒྲོམ་གཞི་དེ་ཁོ་རང་ཨ་ནི་གཞོན་སྐྱེས་ཚོ་ཇི་ཙམ་གྱིས་ང་ཚོ་འགྲེལ་བཤད་དང་ཨ་ནི་འབྲེལ་བ་ཉེ་བ་ཐུབ་ཡིན་པ་ཡིན་ན། དེ་ཙམ་གྱིས་ཨ་ནི་གཞོན་སྐྱེས་ཚོ་དམིགས་བསལ་གྱིས་ཨ་ནི་སྒྲིག་འཛུགས་ལ་ཆེ་མཐོང་བྱས་དང་སྒྲིག་འཛུགས་ལ་ཨ་ནི་སོ་སོའི་ངོས་ནས་བསམ་ཚུལ་སྤུངས་ཡ་དེ་ཏན་ཏན་ཤུགས་ཆེ་རུ་འགྲོ་གི་རེད་དྲན་གྱི་འདུག་ལགས། ལྷ་མོ་ཚེ་རིང་ལགས། ད་དེ་སྔ་ངེད་ཀྱིས་འདི་ཞུས་ཡིན། གཞོན་སྐྱེས་དེ་གའི་མཉམ་འཁྲིད་བྱེད་དགོས་འདུག་མི་རབས་རྒན་པ་དང་གཞོན་པ་བར་མཐུད་རྒྱག་མཁན། ད་ང་ཚོ་གི་མི་རབས་དེ་ཡིན་པ་བྱས་ན་མི་རབས་རྒན་པ་དང་གཞོན་པ་བར་མཐུད་རྒྱག་མཁན་ཟམ་པ་ལྟ་བུ་ཆགས་བསྡད་ཡོད་རེད་ཟེར་ལབ་ཞུ་གི་ཡོད་ར། གྲོས་ཚོགས་འཐུས་མི་ཅིག་ཆགས་པ་བྱས་ན། ད་གྲོས་ཚོགས་འཐུས་མི་མང་པོ་ཅིག་ཞུ་གཏུག་ལས་འགུལ་དང་མི་སྣ་མཇལ་འཕྲད་ཁག་མང་པོ་ཅིག་ཕེབས་བསྡད་ཡོད་རེད། ཕེབས་པའི་སྐབས་ལ་ས་འཐུས་ས་ཁག་ག་པར་འཁེལ་ཡོད་ན་འདིའི་གི་སློབ་ཕྲུག་དང་ཨ་ནི་འདི་གའི་གཞོན་སྐྱེས་འདི་གའི་ག་ཚོད་མཉམ་དུ་ཁྲིད་ཐུབ་ཀྱི་ཡོད་ན་མཉམ་དུ་ཁྲིད་བྱས་གྲོས་ཚོགས་ནང་ལ་བཅར་དགོས་ཡོད་ན་རེད། གྲོས་ཚོགས་འཐུས་མི་ཐུག་དགོས་ཡོད་ན་རེད། ག་པར་མཉམ་དུ་ཁྲིད་བྱས་ཨ་ནི་གལ་སྲིད་གྲོས་ཚོགས་འཐུས་མི་ནང་ལོགས་དབྱིན་ཇི་སྐད་ཤེས་ཀྱི་མེད་ན་ཁོང་ཚོ་ལ་དབྱིན་ཇི་སྐད་རྒྱབ་བཅུག་བྱས་ཨ་ནི་མཉམ་དུ་ཁྲིད་བྱས་འདི་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་གཞོན་སྐྱེས་འདི་གའི་འདི་འདྲས་འདི་འདྲས་གསོ་སྐྱོང་བྱས་ཏེ་ངེད་ཀྱིས་དཔེ་གལ་ཆེན་པོ་མཐོང་། འདི་དང་གྲོས་ཚོགས་འཐུས་མི་ལ་ཨོན་ལའིན་ཕོ་རམ་ཞིག་དགོས་ཀྱི་འདུག་ཞུ་གི་ཡོད། གྲོས་ཚོགས་འཐུས་མི་45་དེ་ཨོན་ལའིན་ཕོ་རམ་ལ་ལོ་གཅིག་ལ་དེ་བགོ་བཤའ་བརྒྱབ་ར། ཨ་ནི་སོ་སོས་ལན་བརྒྱབ་དགོས་ས་དེ་དཔྱ་ཁྲལ་ལག་དེབ་ཨེན་ཊི་རི་བྱེད་ན་ཨ་ནི་ནང་ལོགས་འཛུལ་ཐུབ་ཡས་རྒྱུ། དུས་ཚོད་རྫོགས་སོང་། ལགས་ཟླ་བ་ཚེ་རིང་ལགས། ལགས་སོ། གཞོན་ནུ་དང་ཚོགས་པ་དངོས་གནས་བྱས་ན་འབྲེལ་བ་དུ་སུ་བྱེད་ཡ་དེ་ང་ཚོ་རྒྱལ་སྤྱིའི་ནང་ལ་བལྟས་པ་ཡིན་ན་རྒྱལ་སྤྱིའི་ནང་མང་པོ་ཅིག་གི་ཁར་དཔེར་ན་ང་ཚོ་བོད་པའི་ནི་གཞོན་ནུ་ཚོགས་པ་ཡོད་ར། འོན་ཀྱང་གཞོན་ནུ་ཚོགས་པ་སོ་སོ་ལངས་ཕྱོགས་གཅིག་པོ་བྱས་དེ་སོ་སོ་ལངས་ཕྱོགས་མི་དེ་ཚོ་ལ་འབྲེལ་བ་ཡོད་པ་བྱས་སོ་སོ་ལངས་ཕྱོགས་མིན་པ་དེ་ཚོ་ལ་འབྲེལ་བ་མེད་པ་དེ་འདྲ་ཆགས་འདུག་དངོས་གནས་བྱས་ན་བོད་གཞུང་ངོས་ནས་དཔེར་ན་ནི་ཅིག་གཞུང་འབྲེལ་མེད་པའི་ཚོགས་པ་འབྲེལ་བ་སྡེ་ཚན་ཞིག་བཙུགས་ནས་ཁོ་ལངས་ཕྱོགས་ག་རེ་ཡིན་ན་ཚོགས་པ། ལངས་ཕྱོགས་དེ་ལ་བསྟུན་ནས་ཚོགས་པ་འདྲ་མི་འདྲ་ཡོད་པ་ཡིན་ན་གཞུང་འབྲེལ་མེད་པའི་ཚོགས་པ་དེ་འདྲ་ཡོད་པ་ཡིན་ན་འབྲེལ་བ་དེ་མུ་མཐུད་དུ་འགྲོ་ཐུབ་ཀྱི་རེད་མ་གཏོགས་བོད་གཞུང་གི་གཞུང་ཞབས་ཅིག་དང་འདྲ་ས་ལས་ཁུངས་དེ་ཡང་དེ་ཁོ་འདྲ་ཆགས་པོ་ཞིག་བཟོ་ཡ་རེད་མ་གཏོགས་དངོས་གནས་ཀྱི་འབྲེལ་བ་དེ་ཆགས་ཐུབ་མ། དེ་གཞུང་འབྲེལ་མེད་པའི་ཚོགས་པ་གི་དེ་སྒང་ལ་ནུས་པ་མང་པོ་ཞིག་ཐོན་ཡ། གཞུང་འབྲེལ་མེད་པའི་ཚོགས་པ་དེ་ཡང་ཁོ་སོ་སོ་ལངས་ཕྱོགས་གཅིག་གཅིག་པོ་མིན་པ་འདྲ་མི་འདྲ་ཐོག་ནས་མི་ཚང་མ་དེ་ནང་ལ་འདུ་ཐུབ་ཡ། དེ་ཡང་བོད་གཞུང་དང་ཐད་ཀར་འབྲེལ་བ་ཡོད་པ་དེ་འདྲའི་སྒྲོམ་གཞི་ཅིག་བཟོ་ཐུབ་ཡ་ཡིན་ན་དེ་ནི་དཔེ་ཡག་པོ་ཆགས་ཀྱི་རེད་བསམ་ནས། ཨོ་རྒྱན་སྐྱབས་ལགས་གང་བསྡུས་བསྡུས་ཅིག་གསུང་རོགས་གནང་། ད་གཞོན་སྐྱེས་ད་ང་ཚོའི་བོད་མིའི་སྒྲིག་འཛུགས་བར་ལ་ད་ལྟ་རྒྱང་ཐག་ཉེ་བོ་ཆགས་དགོས་ཡ་ཅིག་ཡོད་རེད། ད་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་མི་རབས་གསར་པ་རེད་བ། ད་སྤྱིར་བཏང་དེ་སྔོན་ལ་གསུངས་སོང་། ད་ང་ཚོའི་སྤྱི་འཐུས་ཡིན་པ་ཡིན་ན་རེད། ད་སྲིད་སྐྱོང་འདྲ་བོ་ཅིག་ན་དེང་སང་ད་རྦད་དེ་ག་པར་འགྲོ་ན་གཞོན་སྐྱེས་ལ་ཐུག་ཡ་གི་ད་འབད་བརྩོན་གནང་གི་འདུག་བ། ད་ང་ཚོ་འདྲ་བོ་ཅིག་ཡིན་ན་ད་ག་རང་བྱེད་དགོས་གལ་ཆེན་པོ་རེད། ད་དེ་ལས་ལྷག་ཅིག་ག་རེ་རེད་ལབ་ན་ད་ང་ཚོ་གི་མི་ལ་དེ་འཛམ་གླིང་འདིའི་ནང་ལོགས་ལ་མི་བི་ལིན་བརྒྱད་ནང་ལོགས་ལ་མི་གཉིས་ཡོད་ཚད་ཚང་མ་གནས་སྟངས་གནས་ཚུལ་ཡོད་ཚད་ཚང་མ་གང་ལ་གཅིག་པ་གཅིག་རྐྱང་གི་མོས་མཐུན་ཡོད་རྒྱུ་དེ་འདྲ་མི་གཉིས་རྙེད་ཀྱི་མ་རེད། དེ་འདྲ་སོང་ཙང་ལྟ་བ་མ་འདྲ་མ་འདྲ་དང་ལངས་ཕྱོགས་མ་འདྲ་མ་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་དེའི་གྲངས་དེ་ལ་བཟོད་སྒོམ་བྱེད་དགོས་ཡ་དང་ང་ཚོའི་སྤྱི་ཚོགས་དེ་བཟོད་སྒོམ་ཅན་གྱི་སྤྱི་ཚོགས་ཅིག་ཡོང་དགོས་ཡ་དང་། ད་ག་ནང་བཞིན་ད་ང་ཚོའི་གཞོན་སྐྱེས་མང་པོ་ཅིག་ཡིན་དུས་ཙམ་པ་ད་ཁ་ཐོར་ནང་ལ་ལྷག་པར་དུ་ཕྱི་རྒྱལ་དུ་བ་ལ་དུས་ཙམ་པ་ད་བོད་ཡིག་སྦྱང་ཡ་ད་དེ་འདྲས་ཀྱི་བོད་ཡིག་ད་དེ་འདྲས་ཀྱི་ལ་ཡག་པོ་ཞེ་དྲག་མེད་དུས་ཙམ་པ་དེའི་གྲངས་དེ་ལ་བཟོད་སྒོམ་གནང་ནས་ཁོང་ཚོ་ཚུར་ཡོང་ནས་ཡོང་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཚུར་ཡོང་པ་ཡིན་ན་ཁོ་འཚེར་སྣང་དང་གནོང་དེ་འདྲས་ཁྱི་མོ་ཡ་གི་དེ་འདྲས་གནས་སྟངས་དང་ཁོར་ཡུག་དེ་འདྲས་ཅིག་བསྐྲུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་རང་འདྲ་བོ་ཅིག་འདི་ན་གལ་སྲིད་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་ས་གནས་ག་པར་སླེབས་པ་ཡིན་ན་གཞོན་སྐྱེས་ལ་ཐུག་ཡ་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། བསྟན་འཛིན་ཆོས་གྲགས་ལགས། ལགས་འོང་། ད་འདི་ང་ཚོ་ད་ལྟ་གཞོན་སྐྱེས་དམིགས་བསལ་གྱི་ཡར་རྒྱས་འདི་བྱས་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་ད་སྤྱིར་བཏང་གི་གཞོན་སྐྱེས་ཆ་ཚང་ལ་སློབ་སྦྱོང་ཡག་པོ་སྤྲད་གོ་སྐབས་གཅིག་བྱས། འདི་ག་ལ་ང་ཚོའི་ངོས་ནས་ཁོ་ཚོ་ལ་གཞོན་སྐྱེས་ལ་མཐུན་རྐྱེན་དེ་སྦྱར་དགོས་སྐོར་ད། མཐུན་རྐྱེན་སྦྱར་བ་མ་ཟད་ད་ཕྱི་རྒྱལ་ཁག་ལ་བཏང་བ་ཡིན་པ་ཡིན་ན་ཡང་ད་ཚུར་ང་ཚོ་ཚུར་ལ་རང་འཇགས་ད་ཚུར་ང་ཚོ་ཐོག་ལ་ཚུར་ཕན་ཐོགས་ཡས་ང་རང་ཚོའི་བོད་དོན་སྒང་ལ་ཅིག་ཤུགས་རྒྱབ་ཐུབ་མཁན་དེ་འདྲའི་ཅིག་སྒང་ལ་སོ་སོ་ས་ཆ་སྒང་ལ་བསྡད་ཅིག་མར་བྱེད་ཡས་བྱེད་པ་དེ་འདྲའི་སྒང་ལ་ཅིག་བྱེད་ཐུབ་ཡས་ཀྱི་ང་ཚོ་གི་གོ་སྐབས་ཅིག་དང་མཐུན་རྐྱེན་ཅིག་སྦྱར་དགོས་གོ། ད་འདི་ང་ཚོས་ག་རེ་བྱེད་དགོས་རེད། མ་འོངས་པ་ཆ་བཞག་པ་ཡིན་ན་ང་ཚོའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། འདི་ཚོ་སྒང་ལ་དམིགས་བསལ་གྱི་ཤུགས་རྒྱབ། འདི་ཚོ་ལ་རྒྱབ་སྐྱོར་བྱས་བྱས་དམིགས་བསལ་གྱི་ད་ག་རང་ཚོ་ང་ཚོའི་གཞོན་སྐྱེས་སྒང་ལ་ཤུགས་རྒྱབ་མཁན་ཅིག་ཡོད་རེད་བ། གཞོན་སྐྱེས་ཀྱི་ཤེས་ཡོན་སྒང་ལ། གཞོན་སྐྱེས་ཀྱི་འདི་ཚོ་སྒང་ལ་ང་ཚོ་གི་འདི་སྒང་ལ་ཅིག་ཤུགས་རྒྱབ་ཐུབ་ན་རང་བཞིན་མེད་པ་ང་ཚོ་གི་ཅིག་མ་འོངས་པ་ལ་ཕན་ཐོགས་ཀྱི་རེད་མ་གཏོགས་ཅིག་གི་གནོད་རྩ་བ་རང་ཡོད་མ་རེད་བསམ་གྱི། གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་འདི་ཡོད་རེད་བ། ཅིག་ལམ་ཕྱོགས་དང་འདི་ཚོ་ཆ་ཚང་ཅིག་གཞོན་སྐྱེས་ལ་དམིགས་བསལ་གྱི་སློབ་སྦྱོང་སྤྲད་བྱས་འདི་སྒང་ལ་བཟང་སྤྱོད་དང་ནང་ཆོས་ཡེ་འདི་སྒང་ལ་སློབ་སྦྱོང་སྤྲད་བྱས་འདི་སྒང་ལ་བྱེད་ཐུབ་པ་ཡིན་ན་རང་བཞིན་མེད་པ་ང་ཚོ་བོད་དོན་གྱི་བདེན་མཐའ་གསལ་ལ་བརྒྱ་ཆ་100་ནས་100་ངས་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ད་ལྟ་གོང་ལ་ཡ་ནི་རྣམ་པ་ཚོ་ཚང་མས་ཀྱིས་ད་སྤྱི་ཡོངས་ཀྱི་དགོངས་ཚུལ་འདི་ད་གཞོན་སྐྱེས་ཚོས་ཀྱི་ཡིད་ཆེས་བསྐྱར་གསོ་རེད་དང་མཉམ་འཁྲིད་གནང་དགོས་ཡ་འདི་གལ་ཆེན་པོ་ཡིན་པའི་སྒང་ལ་གསུངས་སོང་ར། སོང་ཙང་ད་ངེད་ཀྱི་དྲི་བ་གཅིག་བྱས། ཕལ་ཆེར་ལྷ་མོ་ལགས་ཀྱིས་གསུངས་བཞག་ན་འགྲིག་གི་འདུག་ད་ང་ཚོས་ཀྱི་ཨིན་སྐད་ཐོག་ནས་ད་ལྟ་accountability mechanism ཞུ་གི་རེད་བ། སོང་ཙང་གཞོན་སྐྱེས་ཚོ་ལ་ཡ་གཅིག་འགན་འཁུར་ལན་འདེབས་ཀྱི་བརྒྱུད་རིམ་ཡོང་ཡ་ཡ་ཐབས་ལམ་ཡག་ཤོས་འདྲ་བོ་ཅིག་ཁྱེད་ཀྱིས་ག་རེ་གཟིགས་ཀྱི་ཡོད་ན། རྩ་བའི་གི་ད་སྤྱི་ཚོགས་ཀྱི་དྲ་རྒྱ་དང་གང་ཅིའི་ཐོག་ནས་ད་ཅིག་ལྟ་ཡ་ཡོད་པ་ཅིག་རེད། ཡིན་པ་ཅིག་ན་གྲོས་ཚོགས་འཐུས་མི་45ཡོད་རེད། 45དེ་ངའི་བསམ་པ་ལ་ཨོན་ལན་ཕོ་རམ་ཅིག་བཟོས། གཞོན་སྐྱེས་དེ་གའི་དྲི་བ་བཏང་ས་ན་ག་དུས་ན་བཏང་ས་ཡོད་པ་ཅིག་དེ་སྤྱི་འཐུས་45དེ་རོ། ལོ་གཅིག་ལ་མི་གསུམ་ལ་བགོ་བཤའ་རྒྱག་གི་ན་བཞི་ལ་བགོ་བཤའ་ཡིན་ན་གྲོས་ཚོགས་དུས་ཡུན་གཉིས་དེ་ཚུགས་པ་ཙམ་མིན་པ། དུས་རྒྱུན་ནས་ཕྱག་ལས་ག་རེ་ད་སོ་སོ་ལངས་ཀྱི་ལ་ནི་ཡར་ཡོང་དུས་དུས་ཚོད་ཞིག་བཏང་དགོས་བྱེད་ཀྱི་རེད་བ། གྲོས་ཚོགས་དེ་ལོ་ལ་དུས་ཡུན་ཐེངས་མ་གཉིས་དེ་ཚུགས་དེ་ནས་ག་ཡེ་མེད་པ་འགྲོ་ཞུ་ན་ཏག་ཏག་བསྡད་ཀྱི་མེད་པ་ཅིག་ལ་ངེད་ཀྱིས་དེ་འདྲ་དྲན་བསྡད་ཡོད། ནམ་རྒྱུན་ནས་ཨོན་ལན་ཕོ་རམ་བཟོས་པ་དེའི་སྒང་ལ་བཟོས་ན་རོ། དཔྱ་ཁྲལ་ལག་དེབ་དེ་ཨང་གྲངས་དེ་ཡར་བཅུག་ན་ཡར་འཛུལ་ཐུབ་པ་མེད་ཤི། ལགས་སོ། དུས་ཚོད་རྫོགས་སོང་། ལགས་སོ། མང་ཚོགས་ངོས་ནས་འདི་དང་འབྲེལ་ནས། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ད་རྒན་གཞོན་བར་གསུམ་ནང་ལོགས་ལ་སྤྱི་འཐུས་ལབ་པ་གི་ལྟ་བ་དང་འཆར་སྣང་དེ་དཔེ་མ་སྲིད་མིག་ལ་ད་ཡག་པོ་མེད་པ་རྣམ་པ་འདྲ་བོ་ཞིག་རྟག་པ་ཅིག་གནད་དོན་སྒང་ལ་དཀའ་ལས་མ་བརྒྱབ་པ་བྱས། ཨ་ནི་ཁོ་རང་ཚོ་ནང་ཚོ་ལ་འཁྲུག་བསྡད་པ་དང་དེ་ཚོ་གི་གནས་སྟངས་ཅིག་ད་ལྟ་ཁ་ཡོད་ལག་ཡོད་ཅིག་ཆགས་བསྡད་ཡོད་དུས་མ་ལ། ཨ་ནི་ཁྱེད་རང་ཚོ་ད་མ་འོངས་པ་ད་ད་ལྟ་སྐབས་སུ་བབ་པ་ལ་ད་ལྟ་ང་ཚོའི་འོས་བསྡུ་ཆེན་མོ་ནང་ལོགས་ལ་ཆ་ཤས་ལེན་མཁན་པའི་ཉུང་ཉུང་ཡོད་རེད། ག་ཅི་ལབ་ན་སྤྱི་འཐུས་ཀྱི་འཆར་སྣང་དེ་ཁོ་རང་ལ་ཡང་སོ་སོ་དམིགས་ཡུལ་ད་གར་མིག་དཔེ་དང་གཟབ་གཟབ་བྱས་ལ་དཔེ་གཟབ་གཟབ་བྱེད་ཀྱི་ཡོད་དུས་མ་ལ། ཁྱེད་རང་ཚོས་ད་ཕྱི་མ་མ་འོངས་པ་ལ་ད་སྤྱི་འཐུས་ལ་བདམས་པ་རུ་ཆ་སོང་ན་མ་འོངས་པ་ལ་ཆ་ཤས་ལེན་ཆེད་དུ་ད་སྤྱི་འཐུས་ཀྱི་ཨི་མེཇ་ལབ་ར་ད་འདི་ཚོ་ཡག་བཟོས་ཆེད་དུ་ཁྱེད་རང་ཚོ་ག་རེ་ག་རེ་བྱེད་ཀྱི་འཆར་གཞི་ཡོད་ལས། ལགས་སོ་ལགས་སོ། ད་དེ་དྲི་བ་དེ་དེ་སྙིང་རྗེ་འགྲོ་ཟེར་བ། ད་སྙིང་རྗེ་ལབ་དགོས་རེད། ག་འདྲ་ལབ་དགོས། དངོས་གནས་ཁྱེད་རང་བསམ་བློ་ཡག་པོ་བཏང་སྐད་ཆ་དེ་བཤད་པ། ད་ངེད་ཀྱིས་རྩིས་རྒྱག་ན་རེད་བ། ངས་ད་གིན་གོང་དུ་ཞུས་པ་ད་ཆ་དེ་ངེད་ཀྱི་ལབ་ཡ་དེ་ད་རེད། ང་ཚོ་སྤྱི་འཐུས་ལ་བླུག་དུས་ང་རང་ཚོ་གི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། མི་དེ་དེ་འདྲ་ཞིག་འདུག་ང་ཚོ་ག་འདྲ་བྱེད་ཀྱིན་པས་ཟེར་བ། དེ་བྱས་གཉིས་པ་དེ་ངས་ག་ལབ་ཀྱི་ཡོད་རེད། སྤྱི་འཐུས་ལ་ང་ཚོའི་གི་མི་མང་གི་འོས་ཤོག་བླུགས་ནས་ཐོབ་ཐང་སྤྲད་པ་ནང་བཞིན་ཁོ་ཚོས་སྤོབས་པ་ག་རེ་སླེབས་ཀྱི་ཡོད་རེད། ད་ང་ལ་ལོ་5ཡོད་ཟེར་ངས་ག་རེ་ལབ་ན་འགྲིག་གི་རེད་ཟེར་བ། ད་འདི་རྗེས་ལ་ཁོ་རང་ཚོ་གི་ནང་ལོགས་འཁྲུག་ཐལ། ང་ཚོས་ད་ད་ལྟ་སྤྱི་འཐུས་ནང་ལ་ཁྱེད་རང་གིས་ལབ་པ་ནང་བཞིན་རེད། ཆེ་མཐོང་མི་འདུག་ཟེར་གྱི་ཡོད་རེད་བ། དེ་ད་དེ་ནང་ལོགས་རྙོག་དྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ངེད་ཀྱི་མི་མང་ལ་ང་ཚོ་གི་ཡར་བསྐོ་ཡས་ཀྱི་ཐོབ་ཐང་ཡོད་པ་ནང་བཞིན་ང་ཚོའི་ཁྲིམས་ནང་ལོགས་ལ་བསྒྱུར་བཅོས་བཏང་བྱས་ག་རེ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་མར་ཕབ་ཡས་ཀྱི་ཐོབ་ཐང་འདྲ་བོ་བྱས་དེ་འདྲས་བྱས་ཏེ་སྤྲད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་ག་འདྲས་ཁེ་ཕན་ཡོང་གི་རེད་ཡོང་གི་མ་རེད་འདི་ཡོད་རེད་བ། དུས་ཚོད་རྫོགས་སོང་ཆོས་གྲགས་ལགས། ལགས་སོ། དྲི་བ། ད་ལྟ་ངའི་དྲི་བ་དེ་ད་ལྟ་དྲི་བ་ཀུན་ཡང་བདེ་སྐྱིད་ལགས་ཀྱིས་ད་ལྟ་གཞོན་སྐྱེས་འདི་ཚོ་ད་ང་རང་ཚོ་གི་སྒྲིག་འཛུགས་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། དེ་ལ་ཐག་ཉེ་བོ་བཟོ་ཡ་དེའི་ཐོག་ལ་རྣམ་པ་ཚོ་གི་ལན་དེ་ང་དྲང་པོ་ཞུས་པ་ཡིན་ན་འདོད་པ་ཅིག་ཁེངས་མ་སོང་ཞུ་ཡ། ད་དེ་ང་ཚོ་དངོས་ཡོད་གནས་ཚུལ་ལ་གཞི་བཞག་པ་ཡིན་ན་རྣམ་པ་ཚོ་ད་འདི་ནང་ལ་ཡ་སྤུ་གུ་ཡོད་མཁན་ཡིན་གྱི་རེད་ར། སོ་སོ་གི་གཞོན་སྐྱེས་དེ་ཚོ་སོ་སོ་གི་སྤུ་གུ་ལ་མར་དྲི་བ་ཞིག་བསྐུར་བ་ཡིན་ན་སོ་སོ་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡ་གོ་རྟོགས་ག་ཚོད་ཡོད་མེད་དང་། ང་རང་ཚོ་གི་བླ་ཆེན་ཁག་གི་ཐོག་ཡིན་ནའི་རེད། ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཡིན་ནའི་རེད། གོ་རྟོགས་ག་ཚོད་ཡོད་མེད་མར་སྐད་ཆ་དྲིས་པ་ཡིན་ན་དཔེ་མི་སྲིད་ཀྱི་ཞན་པོ་རེད་ཤག་ད་ང་རང་འདྲ་ཡིན་ན་གཞི་རིམ་སློབ་གྲྭ་མ་སུ་རི་བོད་ཁྱིམ་སློབ་གྲྭ་འགྲིམས། ཨ་ནི་དེ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་སློབ་སྦྱོང་བྱས་ཡོད་ར། ད་དེ་ནས་ང་རང་གི་བརྒྱུད་རིམ་ལ་མར་བལྟས་ནས་གཞོན་སྐྱེས་སྙིང་རྗེ་ད་ག་ལབ་རེད། ཞེན་ཁོག་ཡོད་མཁན་བྱས་ཡིན་ནའི་ལས་སོ་སོ་གཞུང་ཡིན་ནའི་རེད། ད་བླ་ཆེན་ཁག་ཡིན་ནའི་འཐབ་རྩོད་ཡིན་ནའི་འདིའི་ཐོག་ལ་ཡ་གོ་རྟོགས་དཔེ་མི་སྲིད་ཀྱི་སྐྱོ་བོ་རེད་ཤག་ད་དཔེ་མི་སྲིད་སྐྱོ་བོ་རེད་ཤག་ར། ཡིན་ད་འདིའི་ཐོག་ནས་ཆ་བཞག་པ་ཡིན་ན་ད་ང་རང་ཚོ་གི་གཞི་རིམ་སློབ་གྲྭ་ད་རྒྱལ་ཁབ་གཞན་པ་ཅིག་ཆ་བཞག་པ་ཡིན་ན་དཔེ་མི་ ཚེ་རྣམ་ལགས་དྲི་བ་དེ་ཁ་ཐུག་ཅིག་གསུང་རོགས་གནང་ད་ལགས། ལགས་སོ། ད་དཔེ་ཆ་བཞག་ན་རྒྱ་ནག་འདྲ་ཆ་བཞག་ན་སོ་སོ་གི་གཞི་རིམ་སློབ་གྲྭ་སློབ་ཕྲུག་ཆུང་ཆུང་གི་ཐོག་ནས་ཡིན་ནའི་ཆུང་ཆུང་གི་ཐོག་ནས་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་འཐབ་རྩོད་དང་མི་རིགས་ལ་ད་ག་ལབ་རེད། ད་ཞེན་ཁོག་འདི་འདྲའི་གི་སློབ་གསོ་ཅིག་ཡོད་པའི་སྐབས་སུ་ང་རང་ཚོ་གི་ད་བོད་པའི་སློབ་གྲྭ་ཁག་ནང་ལ་ཡ་ད་སློབ་གྲྭ་40ཡོད་ཟེར་ཡོད་རེད། འདི་ནང་ལ་ཡ་སློབ་ཚན་སློབ་སྟངས་ཡིན་ནའི་རེད། མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་འགྱུར་བ་ག་འདྲ་ཞིག་གཏང་དགོས་རེད། འདིའི་ཐོག་ལ་ཡ་རྣམ་པ་ཚོ་ཅིག་ག་རེ་ཞུ་ཡ་ཡིན་ན་སུས་ལན་རྒྱག་ན་འགྲིག་ས་རེད། ལགས་ལྷ་རོང་ལགས། ཁ་ཤས་ད་ཚེ་རྣམ་རྒྱལ་ལགས་ཀྱིས་གསུངས་པ་དངོས་གནས་རེད། སྒྲིག་འཛུགས་དང་གཞོན་སྐྱེས་གཉིས་བར་ལ་འབྲེལ་བ་བཟོ་བའི་སྐབས་ལ་ཨ་ནི་གཞོན་སྐྱེས་ཚོས་ཀྱི་བོད་སྤྱི་པའི་དོན་དག་ལ་བསམ་བློ་འཁྱེར་སྟངས་དང་དེ་གའི་དེ་མཚམས་མཚམས་སྒྲིག་འཛུགས་ལས་ལྷག་ཅིག་ནང་གི་ལས་ཀ་ཤུགས་ཆེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཕ་མའི་སློབ་གསོ་རྒྱག་སྟངས་དེའི་ཐོག་ནས། དེ་ནས་ང་ཚོ་ད་ཅིག་སྤྱི་པའི་འཐུས་མི་ཅིག་ཡིན་པ་ཆགས་སོང་ན། ད་བཀའ་ཤག་རོ་ཡིན་པ་ཡིན་ན་འདི་སྔོན་བཀའ་ཤག་རོ་ཡིན་པ་ན་ལྔ་དང་50གི་གཞོན་སྐྱེས་ཀྱི་ཚོགས་ཆེན་ཚོགས་པ་རེད། ད་ལྟ་ཡིན་པ་ཡིན་ན་དང་བླངས་བོད་དོན་ཞུ་གཏུག་རུ་ཁག་ནས་དཔེ་མི་སྲིད་ཡག་པོ་རེད། གཞོན་སྐྱེས་ཚོ་ཅིག་འཛམ་གླིང་རྒྱལ་ས་ས་ཆ་ག་བ་ག་ས་ནས་ཚུར་འཛོམས་བྱས་བོད་དོན་ཐོག་ལ་སེམས་ཤུགས་སྤར་བ་ལས་ཀ་མཉམ་དུ་བྱེད་སྐབས་གཅིག་གཅིག་ངོ་ཤེས་དང་སྒྲིག་འཛུགས་འདིའི་ཐོག་ལ་ཨ་ནི་ཅིག་རྒྱུས་ལོན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཁྲིམས་བཟོ་བ་ད་ལྟ་ཡིན་པའི་ཆ་ནས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཨ་ནི་མཐོ་སློབ་ཐོན་པ་དང་ཨ་ནི་ཨིན་ཊརན་ཤིབ་ཕུལ་ཡ་དང་ལྷག་པར་དུ་དམངས་གཙོ་གི་གླེང་སྟེགས་དེ་ཐོག་ལ་ཨ་ནི་ཅིག་འདུ་འཛོམས་དེ་འདྲ་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ། ལགས་སོ། ཐུགས་རྗེ་གནང་། ཨ་ནི་མང་ཚོགས་དྲི་བ་ཡང་བསྐྱར་མཐའ་མ་གཅིག་ཡིན། ལགས་ཕུར་བུ་ལགས། ཚོགས་བཅར་བ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་དྲི་བ་དེ་ཨུ་རྒྱན་སྐྱབས་ལགས་ཡིན་ཞུ་ཡ་ཡིན། ད་ལྟ་ང་ཚོ་མང་གཙོ་དང་དམིགས་བསལ་གྱི་གཞོན་སྐྱེས་དང་ད་ལྟ་སྤྱི་འཐུས་བར་གྱི་འབྲེལ་ལམ་སྒང་ལ་བཀའ་མོལ་གནང་དུས་སྐབས་སུ་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན། Educated unemployment ལབ་ཀྱི་ར། ད་ལྟ་གཞོན་སྐྱེས་ནང་འདི་ཧང་སང་གི་མང་པོ་ཞེ་དྲག་འདུག་ང་རང་འགྲོ། Educated unemployment ལའང་ཨིན་སྐད་ཐོག་ནས་term educated unemployment འདི་ཧང་སང་མང་པོ་མཐོང་གི་འདུག་ང་རང་འགྲོ་བྱས་ན་སོ་སོའི་གི་མཐོ་རིམ་སློབ་གྲྭ་མཉམ་དུ་སྐྱོད་སྐྱོད་ཀྱི་སློབ་མ་མང་པོ་ཅིག་ཤེས་ཡོན་གྱི་གནས་ཚད་ཧང་སང་ཡག་པོ་ཡོད་ནས་ཀྱང་བོད་པའི་གི་ད་ལྟ་དམིགས་བསལ་གྱི་ད་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ནའི་རེད། བོད་གཞུང་ལ་ཞབས་ཕྱི་ཞུ་བ་སླེབས་དུས་ས་མིག་མེད་པ་འགྲོ་ཅིག་ད་ལྟ་གཞུང་གིས་གནང་མི་འདུག་ངས་ཞུ་གི་མེད། ད་ལྟ་བར་དུ་ཧང་སང་གི་ས་མིག་མང་པོ་ཅིག་ལ་གོ་སྐབས་གནང་གི་ཡོད་རེད། ཡིན་ནའི་མུ་མཐུད་ནས་འདི་གང་མང་མང་ཅིག་བྱུང་ན་ད་སྐབས་དེ་དུས་གཞོན་སྐྱེས་ཀྱི་ད་བཅངས་པའི་གི་ད་དམིགས་བསལ་གྱི་སྤྱི་འཐུས་ཁག་ལ་རེ་བ་དེ་ཚོ་དངོས་གནས་ཀྱི་འགྲུབ་པ་དང་ཨ་ནི་དེ་དམ་ཟབ་དེ་ཧང་སང་ཡག་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་གལ་སྲིད་ཁྱེད་རང་སྤྱི་འཐུས་ལ་འདེམས་ཐོན་བྱུང་བ་ཡིན་ན་གཞོན་སྐྱེས་ནང་ལོགས་ཡོད་པའི་ཤེས་ཡོན་གྱི་ཤེས་ཚད་བརྗོད་ར་འདི་ལ་དཔག་པའི་ཨ་ནི་ཕྱག་ལས་ད་ལྟ་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ནང་ལ་གང་གནང་ཐུབ་ས་རེད་ཞུ། དཔེ་བྱས་ན་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཡིན་ན་གལ་སྲིད་ཡང་ལྷན་ཁང་གཞན་པ་ཅིག་ལ་བཏང་བ་ཡིན་ན་སོ་སོ་ཤེས་ཡོན་གྱི་གནས་ཚད་དེ་དངོས་གནས་ཀྱི་ལག་བསྟར་བྱ་དུས་དེ་ལག་བསྟར་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་འདྲའི་རོགས་ཀྱི་སྒང་ལ་ཁྱེད་རང་ངོས་ནས་འཆར་གཞི་ག་རེ་ཡོད་དེ་ཅིག་ཞུ་ཡ། ཐུགས་རྗེ་གནང་། ད་དང་པོ་གཞོན་སྐྱེས་སློབ་སྦྱོང་ཞུ་བྱས་ཚར་རྒྱུ་དེ་འདྲ་ཡིན་པས་ན་ལས་ཀ་མ་བྱེད་ལས་ཀ་ལས་མེད་དེ་འདྲ་མང་པོ་ལྷག་བསྡད་ཤག་ལབ་ཀྱི་ཡོད་རེད་བ། ད་ངས་དེ་སྤྱིར་བཏང་རིག་གཞུང་ཁོ་རང་སྒང་ནས་གནས་རབས་ནས་འགྱུར་བ་ཅིག་གཏང་དགོས་ཧ་ཅང་གལ་ཆེན་པོ་བསམ་གྱི་འདུག་རེད་བ། ད་ང་ཚོ་སློབ་གྲྭ་ནས་སློབ་གསོ་སློབ་གྲྭ་གི་སློབ་གསོ་ནས་འགོ་བཙུགས་ནས་རེད་བ། མི་ལབ་ཡ་དེ་མི་གཞན་པ་ལ་རེ་བ་བརྒྱབ་ནས་བསྡད་ཡ་མེད་བ། ད་ད་ག་ཟ་ཉལ་གཏོང་བྱས་ནས་བསྡད་པ་ཡིན་ན་དེ་ཧ་ཅང་གི་དམའ་བོ་ཅིག་བརྩི་ཡ་དང་ད་ག་ནང་བཞིན་སོ་སོ་གི་དཀའ་ལས་དེ་སོ་སོ་གི་བརྒྱབ་ནས་སོ་སོ་གི་འཚོ་བ་དེ་སོ་སོ་སྐྱེལ་ནས་རང་མགོ་ཐོན་ནས་འགྲོ་དགོས་ཡ་གི་རིག་གཞུང་གི་བསམ་བློ་དེ་ཡོད་བ། ཁོ་ཆུང་དུས་ནས་བསླབ་པ་ནང་བླུག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ར། སློབ་སྦྱོང་དེ་འདྲའི་མང་པོ་བྱས་ནས་སོ་སོ་ད་ག་རང་བསྡད་བསྡད་པ་ཡིན་ན་སོ་སོའི་ནོར་འཁྲུལ་ར་དངོས་གནས་བྱས་ན་ར་སློབ་གསོ་ནས་འགོ་བཙུགས་དགོས་རེད་བསམ་གི་འདུག་ད་ལབ་ཡ་མང་པོ་འདུག་ད་ད་ག་རང་ཡིན་ད། ལགས་སོ། ད་དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདི་མཇུག་སྒྲིལ་མ་ཞུས་གོང་ལ་ཡ། དུས་ཐུང་གི་ལན་འདེབས་Rapid Fire ཞུ་ར། འདིའི་གི་གོ་སྐབས་ཅིག་ཕུལ་ཡ་ཡིན། སོང་ཙང་འདི་ལ་ཡ་རྣམ་པ་ཚོའི་ངོས་ནས་འགྲེལ་བཤད་གང་ཡང་མེད་པ་བྱས་ཚིག་གཅིག་གཉིས་ནང་ལོགས་ལ་ཡ་བསྡུས་པ་གནང་རོགས་གནང་ཞུ་ཡ་ཡིན། ངེད་ཀྱི་ཨུ་རྒྱན་སྐྱབས་ལགས་ནས་འགོ་འཛུགས་ཞུས་པ་ཡིན་ན་ར། དྲི་བ་འདི་ཚང་མ་ལ་ཡ་གཅིག་མཚུངས་ཡིན། ལན་གང་མགྱོགས་མགྱོགས་སྐྱོན་ཡ་ཡིན། ཁྱེད་ཀྱིས་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ལན་འདེབས་གནང་ཕྱོགས་ལ་ཡ། 1ནས་10བར་གྱི་ཨང་ཀི་ཞིག་སྤྲད་དགོས་བྱུང་ན་ག་ཚོད་སྤྲད་ས་རེད་པས། 6སྤྲད་ས་རེད། 7། ངས་འགྲོ་སྟངས་ཨང་ཀི་8། ནང་དོན་ཨང་ཀི་4། 5 ས་5། ཨང་ཀི་4། དྲི་བ་གཉིས་པ་དེ་ལ་ཡ། ད་ལྟའི་ང་རང་ཚོའི་འཛིན་སྐྱོང་གི་ངོས་ནས་ཡར་རྒྱས་གཏང་དགོས་ཡས་ཀྱི་གནད་དོན་གཙོ་བོ་གཅིག་ཅིག་ག་རེ་གཟིགས་ཡོད་ན། རྒྱ་མི་རིགས་དང་ང་ཚོ་ཤུགས་ཆེ་འབྲེལ་བ་ཐག་ཉེར་བཏང་དགོས་གསུངས་འདུག་ཨོ། རྒྱལ་སྤྱིའི་ནང་ལ་བོད་དོན་སྐོར་གླེང་སློང་དེ་ཤུགས་ཆེ་རུ་བཏང་ཡ། ད་ལྟ་འཛིན་སྐྱོང་བཀའ་ཤག་གིས་གནང་བཞིན་པ་དེ་འགྲིག་བསྡད་ཀྱི་འདུག་བསམ་གྱི་འདུག་ཡིན་ནའི་ཡར་རྒྱས་ལ་མཐའ་ཡོད་མ་རེད་ཞུ་ཡ་ཡིན། གཞོན་སྐྱེས་ལ་དམིགས་བསལ་གྱི་སློབ་སྦྱོང་སྤྲད་ཚར་བའི་རྗེས་ལ་གཞོན་སྐྱེས་ཁོ་རང་ཚོ་ལ་ལས་ཀ་ཐོག་ནས་ག་རེ་ཆ་རྐྱེན་སྦྱར་དགོས་ཀྱི་འདུག་འདི་དང་ཨ་ནི་ང་ཚོའི་དམིགས་བསལ་གྱི་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་བཏང་བྱས་ཨ་ནི་ང་ཚོ་གི་སྤྱི་འཐུས་ཆ་ཚང་མཉམ་རུབ་བྱས་བྱས་གཅིག་སྒྲིལ་ཐོག་ནས་ཨ་ནི་ཤུགས་རྒྱབ་ཡ་ཡིན། ད་ལྟ་བྱས་བསྡད་པའི་དེ་ནང་ལ་ངས་ཞེ་དྲག་ཞེ་དྲག་རྙེད་ཀྱི་མི་འདུག་ར། ད་ཡིན་ན་བྱེད་རྒྱུ་གསར་བ་དེ་ནང་ལ་ངས་ད་གིན་ལབ་པ་ནང་བཞིན་བོད་དོན་འཐབ་རྩོད་བྱེད་སྟངས་དེ་བོད་ནང་ལོགས་མཉམ་དུ་འབྲེལ་མཐུད་བྱས་ནས་ཐད་ཀར་བོད་ཀྱི་ནས་མཉམ་དུ་འབྲེལ་མཐུད་བྱེད་རོགས། ཨ་ནི་རྒྱ་ནག་གཞུང་དེ་ལ་ཁ་ཐུག་ཁོ་རང་བོད་ལ་གནོན་ཤུགས་ཡོང་བཅུག་ཨ་ནི་ང་ཚོ་ཚོ་སྐད་ཆ་བཤད་ག་ཡོང་དགོས་ཡ་ཅིག་ཡོད་ར། དེའི་སྒང་ལ་འགྲོ་དགོས་འདུག་བསམ་གྱི་འདུག་གསུམ་པ་འདི། བོད་མི་སྒྲིག་འཛུགས་རང་ཁ་རང་གསོ་ཡོང་བ་ལ་ཡ་ཚོང་དོན་ཚོང་གི་ལས་དོན་ནང་ལོགས་ལ་ཞུགས་དགོས་ཀྱི་འདུག་པས། སྐྱོན་དགོས་ཀྱི་འདུག་འདི་གིས་ད་ལྟ་ང་ཚོའི་གི་གཞོན་སྐྱེས་ལ་ལས་ཀ་ཡིན་ན་ཡང་རག་འགྲོ་གི་རེད་བསམ་པའི་གི་ང་རང་གི་རེ་བ་ཤུགས་ཆེན་པོ་ཡོད། ཞུགས་དགོས་ཀྱི་འདུག་ཡིན་ན། ཁྲིམས་སྒྲིག་དང་མཐུན་པའི་ཐོག་ནས་ཚོང་ལས་སྒྲུབ་དགོས་ཀྱི་ཡོད་ན་ཚོང་སྐྱོན་དགོས་ཀྱི་འདུག་བསམ། རང་ཁ་རང་གསོ་ཟེར་ཡ་དེ་རྒྱལ་སྤྱིའི་རོགས་པ་དང་དེ་ཚོ་འཚོལ་ཡ་ལ་དེ་ནང་བཙལ་ཡོད་ན་དེ་གང་འགྲོ་དགོས་ཀྱི་འདུག་རྒྱལ་སྤྱིའི་རང་ཁ་མ་བཙལ་བ་བྱས་ནས་རང་ཁ་རང་གསོ་གསོ་དགོས་ཟེར་ན་གསོ་ཐུབ་ཡ་ཡོད་མ་རེད། གསོ་བ་ཡིན་ན་ང་ཚོ་བོད་དོན་ལས་འགུལ་དེ་དམིགས་ཡུལ་འགྲུབ་ཐུབ་མ་རེད་ཟེར་གྱི་འདུག་ཞུ་དགོས་ཀྱི་མི་འདུག་དེ་སྔ་དེ་འདས་པའི་གི་གནས་སྟངས་མང་པོ་ཞིག་ལ་བཏང་དུས་གཞུང་གིས་འདི་གས་ཚོང་གི་ལས་དོན་བྱེད་ན་ཁེ་བཟང་བྱུང་མེད་པ་དང་ཁེ་བཟང་ཨ་ན་རྒྱས་ལབ་ཡ་དེ་འདྲ་ཡོད་རེད། ལགས་སོ། དྲི་བ་མཐའ་མ་དེ་ལ་ཡ། རྣམ་པ་ཚོའི་ངོས་ནས་ང་ཚོའི་གི་བཅའ་ཁྲིམས་ནང་ལ་ཡ་དུས་ཀྱི་འགྱུར་འགྲོས་ལ་གཞིགས་པའི་གི་དགོས་གལ་མེད་པའི་གི་ཁྲིམས་ཤིག་མེད་པ་བཟོ་ཡས་ཀྱི་གོ་སྐབས་ཅིག་བྱུང་ན་འདི་ག་རེ་ཡིན་ན། དེའི་ཐོག་ལ་ད་ལྟ་ངས་དམིགས་བསལ་བསམ་བློ་ག་ཡང་བཏང་མེད། ད་ག་རང་ང་ཅི་ཡང་ཞུ་ཡ་མེད། དོན་ཚན་63པ་གི་ནང་གསེས་བཞི་པ་འདྲ་ཅིག་ཡིན་ན། ད་ང་ཚོ་གི་ཁྲིམས་དཔོན་སླེབས་ཡ་ཅིག་ཡོད་རེད་བ། སླེབས་ཡ་གི་ཆ་རྐྱེན་དེ་ལས་སླ་རུ་བཟོ་ཡ་ཡིན་ན་ཡིན། དོན་ཚན་11ནང་ལོགས་ལ་འོས་གཞི་དང་འོས་བསྡུའི་ནང་ལོགས་ལ་འདྲ་མཉམ་ཟེར་ཚིག་ཅིག་ངེད་ཀྱི་ཞུ་ཡ་དེ་དབྱིན་ཇི་ཐོག་ནས་ཞུས་པ་ཡིན་ན་one man one vote ཟེར་ད་ག་རང་ཡིན། ལགས་སོ། ད་དུས་ཚོད་རྐྱེན་པས་ཨ་ནི་ངས་བཀའ་འདྲི་ཞུ་ཡས་ དེ་ཙམ་ཅིག་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གསར་པ་ཚོ་རེད། ད་ནང་བཞིན་དེ་ཕེབས་པའི་གི་ཚོགས་ཞུགས་མི་མང་ཡོངས་ལ་ཡ་དམིགས་བསལ་དུས་ཚོད་བཏོན་བྱས་དེ་ཕེབས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་རིང་གི་ལས་རིམ་འདི་ད་སྤྱི་ཡོངས་ནས་མཇུག་སྒྲིལ་མ་ཞུ་གོང་ལ་ཡ་ངས་རྣམ་པ་ཚོ་ལ་ད་ལྟ་གསལ་བཤད་ཞུ་ཡ་ལ། རྩ་བའི་ང་ཚོའི་རླུང་འཕྲིན་ཁང་ནས་གཟའ་འཁོར་སྔོན་མ་ནས་བཟུང་བྱས་ད་ལྟ་ས་ཆ་ཆ་བགོས་རེད། ད་ག་ནང་བཞིན་འོས་གྲངས་རྩེ་བཏོག་ལ་གཞིགས་པའི་གི་སྤྱི་འཐུས་ཀྱི་འོས་མི་གསར་པ་བཞེངས་མཁན་ཚོ་ལ་ཡ་ང་ཚོས་ཁོང་ཚོ་ལྷན་དུ་བགྲོ་གླེང་གི་ལས་རིམ་རིམ་པ་ཁག་ཅིག་ཏུ་གོ་སྒྲིག་ཞུས་ཡོད་རེད། ཡིན་པ་ཡིན་ནའི་འདིའི་ཁྲོད་ལ་ཡ་ད་ལྟ་ལྷོ་བྱང་ཨ་རིའི་གི་དངོས་གཞི་གི་སྤྱི་འཐུས་འོས་མི་གསར་པ་ཚོ་ལ་ཡ་ང་ཚོས་འབྲེལ་བ་ག་ཚོད་ཞུས་པ་ཡིན་ནའི་ཁག་ཅིག་གིས་འདི་ནང་མཉམ་ཞུགས་གནང་མ་སོང་། ད་ག་ནང་བཞིན་ཁག་ཅིག་དུས་ཚོད་དང་མ་འགྲིག་པའི་རྐྱེན་གྱིས་ང་ཚོས་ལྷོ་བྱང་ཨ་རིའི་གི་ད་ལྟ་བགྲོ་གླེང་ལས་རིམ་འདི་ཞུ་ཐུབ་མ་སོང་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་གནང་། བཀའ་དྲིན་ཆེ།